སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ། བདག་ནི་སྐྱབས་སུ་མཆིའོ། མཐའ་ཡས་ཆོས་དབྱིངས་རྒྱལ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ང་དང་ང་ལ་མེད། མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ་བདག་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་ལས། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡི། ངན་སྤྱོད་འཆབ་པར་བྱེད་པ་དེས་ནི། གང་ཞིག་མེ་རུ་བྱས་ནས་སྡིག་པའི་ལས། བགྱིས་པ་དེ་ནི་ཕྱི་རབས་བླུན་པ་ལ་གསུངས་ནས། དཔེར་ན། མི་ཚང་ཕྱུག་པོ་གཅིག་ལ་ཡ། གསེར་ལས་བརྡུངས་པའི་སྣོད། རྡོ་རྗེ་ཕ་ལམ་ལ་སོགས་རིན་པོ་ཆེ་སྣ་ཚོགས་ཀྱི་ཕྲ་རྒྱན་ཡོད་པའི་སྣོད་རྩ་ཆེན་པོ་གཅིག་གད་སྙིགས་བཤུ་ཡག་གི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན། ད་མི་ཚོ་དེ་སྤྱང་པོ་མ་ཡིན་པའམ། བློ་གྲོས་མེད་པ་ཅིག་ལ་བརྩི་གི་རེད་བ། ད་དེ་དེ་ཙམ་གྱི་བློ་གྲོས་མེད་པ་གས་བརྩི་དགོས་ཡ་ཡོད་མ་རེད། དེ་ལས་ཀྱང་གི་བླུན་པ་ཆེ་བ། བླུན་ཚབས་ཆེ་བ་དང་། དེ་ལས་ཀྱང་གི་དེ་ནི་དབང་པོ་རྟུལ་བ་དེ་སུ་རེད་ཟེར་ལབ་པ་ཡིན་ན། དལ་འབྱོར་ཚང་བའི་མི་ཡི་སྐྱེ་བ་ལེན་ནས། མི་ཡི་སྐྱེ་བ་དེ་གཏན་གྱི་འདུན་མ་སྒྲུབ་པའི་ཆེད་དུ་བེད་སྤྱོད་མ་བཏང་བ་བྱས་ནས། སྡིག་པའི་ལས་ལ། སྡིག་པ་མི་དགེ་བའི་ལས་ལ། ཕྱི་མ་ངན་སོང་དུ་ལྷུང་བྱེད་ཀྱི་ལས་ལ་ཡ་བཀོད་བསྡད་པ་དེ། གང་ཞིག་མེ་རུ་བྱས་ནས་སྡིག་པའི་ལས། བགྱིས་པ་དེ་ནི་ཕྱི་རབས་བླུན་པ་ལ། འོ་འདུག་གསུངས་པ་རེད། དེ་འདྲ་སོང་བ་ཡིན་ཙང་ད་ང་ཚོས་ད་རེས་སྟེས་དབང་སྟབས་ལེགས་ཀྱི་དབང་གིས། དལ་འབྱོར་ཚང་བའི་མི་ལུས་ཤིག་ཐོབ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡོད་ས་ལ་སྐྱེས། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་ཡི་གེ་འབྲི་ཀློག་ལ་སོགས་པ། བླང་དོར་གྱི་གནས་འབྱེད་པའི་རྣམ་དཔྱོད་ཕྲན་བུ་ཡོད་པའི་སྐབས་འདི། དོན་དག་ཁྱོན་ནས་མེད་པའི་ཚེ་འདི་སྣང་གི་བྱ་བ་དང་། ལྷག་པར་དུ་མི་དགེ་བའི་བྱ་བ་ལ་ཡ། ལུས་རྟེན་ཁྱད་པར་ཅན། རིན་ཐང་ཆེན་པོ་འདི་བཀོལ་ཟད་ལ་ཕྱིན་པ་ཡིན་ན། ད་དེ་ལས་བླུན་ཚབས་ཆེ་བ་ཅིག་དང་དེ་ལས་རྨོངས་པ་ཅིག་གཞན་མེད་པ་ཅིག་ཆགས་པ་དེ་དངོས་ཡོད་གནས་སྟངས་རེད་བ། བགྱིས་པ་དེ་ནི་ཕྱི་རབས་བླུན་པ་ལ། དེ་འདྲ་ཡིན་ཙང་གང་ཐུབ་ཐུབ་ཀྱིས་ཚེ་ཡི་ལྷག་མ་ད་ཇི་ཙམ་ཡོད་པ་དེའི་རིང་ལ་ཡ། གང་ལྟར་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་སྤྱི་དང་ལྷག་པར་དུ་ཐེག་པ་ཆེན་པོའི་ལམ་ལ་ཡ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས། བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་དང་། ཟླ་གཅིག་ཟླ་གཉིས་མ་ཤི་ན་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་བྱེད་དགོས་གསུངས་པ་ནང་བཞིན། ཚེ་ལྷག་མ་གང་ཡོད་པ་དེ་གང་ལྟར། མ་མཐའ་ལ་ཡང་སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བ་དང་། བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ནས་ལམ་ལ་མུ་མཐུད་ནས་སློབ་སྦྱོང་བྱེད་ཐུབ་ཡག་གི་ཐབས་ཚུལ་ཅིག་བཙལ་དགོས་གལ་ཆེན་པོ་རེད། ད་དེ་བྱེད་པ་ལ་ཡང་། གཞུང་ལ་ཐོས་པ་བྱས་ནས། སངས་རྒྱས་ཀྱི་གསུང་རབ་ལ་ཐོས་པ་བྱས་ནས། ལམ་གྱི་རིམ་པ་དེ་ཚོ་ག་འདྲས་བྱས་ནས་ཉམས་སུ་བླང་དགོས་པ་དང་། ག་འདྲས་བྱས་ནས་འགོ་བཙུགས་དགོས་པ་བཅས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ཐོས་པ་བྱ་བའི་གཞུང་དེ་ཡང་། གཞུང་མཚན་ལྡན། སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པ། རྒྱ་གར་གྱི་པཎ་ཆེན་རྣམས་ཀྱིས་འགྲེལ་བཤད་གནང་བ། གྲུབ་ཐོབ་རྣམས་ཀྱིས་ཐུགས་ཉམས་སུ་བཞེས་ནས་ཉམས་རྟོགས་འཁྲུངས་པ། དེ་ནས་རྒྱལ་བ་རྡོ་རྗེ་འཆང་ནས་ཡང་ན་སྟོན་པ་ཤཱཀྱ་ཐུབ་པ་ནས་རང་གི་དྲིན་ཅན་རྩ་བའི་བླ་མའི་བར་དུ་ཞལ་ནས་ཞལ་དང་སྙན་ནས་སྙན་དུ་བརྒྱུད་པའི་བརྒྱུད་པ་བར་མ་ཆད་པ་ཡོད་པ། དེ་འདྲ་བའི་ཆོས་རྣམ་དག་ཅིག་ལ་ཡང་ཐོས་བསམ་སློབ་གཉེར་བྱེད་དགོས་པ་དེ་གལ་ཆེན་པོ་རེད། དེའི་ཆེད་དུ་ད་མདོར་ན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ་གི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་རིམ་པ་རྣམས་ལེགས་པར་གསལ་བཏབ་ནས་གསན་དགོས་པ་ཞིག་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་དེ་རྒྱུད་ཐམས་ཅད་ཀྱི་རྒྱལ་པོ། མདོ་ཐམས་ཅད་ཟ་མ་ཏོག། འཕགས་པ་འཇམ་དཔལ་གྱི་དོན་དམ་པའི་མཚན་ཡང་དག་པར་བརྗོད་པ་ཞེས་པའི་རྣལ་འབྱོར་བླ་ན་མེད་པའི་རྒྱུད། དེ་ཡང་དཔལ་དུས་ཀྱི་འཁོར་ལོའི་བཤད་ཚུལ་དང་མཐུན་པ། དེ་འདྲ་བའི་རྒྱུད་ཀྱི་རྒྱལ་པོ་ལ་དཔྱད་ནས་མཇལ་བའི་སྐབས་སུ་བབ་པ་ཡིན། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། སྤྱི་ཡི་རྣམ་པར་བཤད་པ་དང་རྩ་བའི་དོན་བཤད་པ་དངོས་གཉིས་ཡོད་པའི་ནང་ནས་དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་ཚིག་དོན་བཤད་པ་ལ་ཡང་། རྩ་བའི་ཚིག་དོན། གཉིས་པ་རྩ་བའི་ཚིག་དོན་བཤད་པ་ལ་ཡང་དོན་ཚན་གསུམ་བྱས། མཚན་གྱི་དོན་བསྒྱུར་གྱི་ཆ་གཞུང་གི་དོན་གསུངས་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས། ད་གཉིས་པ་གཞུང་གི་དོན་བཤད་པ་ལ་ཡ། བརྗོད་དོན་ལ་འཇུག་པའི་ཡན་ལག་ཞུ་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ། ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་གཏན་ལ་ཕབ་པ་ཟེར་ནས་གཉིས་ཡོད་པའི་ནང་ནས། ད་དང་པོ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གཉིས་བྱས་ནས་ཞུས་པའི་ལེའུ་དང་ལན་གྱི་ལེའུ་གཉིས་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་ལན་གྱི་ལེའུ་ལ་ཡང་སྟོན་པའི་སྐུ་དང་ཆོ་འཕྲུལ་ཕུན་སུམ་ཚོགས་པ་དང་གསུང་གི་ཕུན་སུམ་ཚོགས་པ་ལ་སོགས་པ་ཡོད་པའི་ནང་ནས། དེ་བཞིན་གསུངས་ཟིན་པ་བྱས། ད་གཉིས་པ་ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་བྱས་ནས་བརྗོད་བྱའི་ལུས་རྣམ་པར་གཞག་པ། ཡན་ལག་གི་རང་བཞིན་རྒྱས་པར་བཤད་པ། ཇི་ལྟར་བཤད་པའི་མཇུག་བསྡུ་བ། དེ་ལ་བསྡུ་བ་པོའི་རྗེས་སུ་ཡི་རང་བའི་ཚུལ་བྱས་ནས་ད་ས་བཅད་བཞི་པོ་དེ་འཇམ་དཔལ་མཚན་བརྗོད་གཞུང་ཡོངས་སུ་རྫོགས་པ་དེ་ནང་ལ་འདུ་གི་ཡོད་རེད། ད་དང་པོ་བརྗོད་བྱའི་ལུས་རྣམ་པར་གཞག་པ་ལ་ཡང་ནང་གསེས་ས་བཅད་གཉིས། རིགས་དྲུག་ལ་སོགས་པའི་ལེའུ་བཤད་པ་དང་། ལུས་རྣམ་པར་གཞག་པ་དངོས་གཞི། སྒྱུ་འཕྲུལ་དྲ་བ་མངོན་པར་བྱང་ཆུབ་པའི་ལེའུ་བཤད་པ་བྱས་ནས་མདོར་བསྡུས་སུ་གཉིས་ཡོད་པ་རེད། ད་དེའི་ནང་གི་དང་པོ། རིགས་དྲུག་ལ་སོགས་པའི་ལེའུ་དེ་ད་ཁ་སང་མདོར་བསྡུས་གསུངས་ཟིན་པ་བྱས། ད་ལུས་རྣམ་པར་གཞག་པའི་དངོས་གཞི་སྒྱུ་འཕྲུལ་དྲ་བའི་མངོན་པར་བྱང་ཆུབ་པའི་ལེའུ་བཤད་པ་ཟེར་དེའི་ཁ་ཐུག་དེ་ད་ལྟ་སླེབས་བསྡད་ཡོད། སྒྱུ་འཕྲུལ་དྲ་བའི་མངོན་པར་བྱང་ཆུབ་པའི་ལེའུ་དེ་ལ་ཤོ་ལོ་ཀ་གསུམ་མ་གཏོགས་ཡོད་མ་རེད། སྔགས་ཀྱི་ཤོ་ལོ་ཀ་གཉིས་དང་། དེ་ནས་སྔགས་མ་ཡིན་པའི་རྒྱུན་སྐད་ཀྱི་ཤོ་ལོ་ཀ་གཅིག་བྱས། དེ་ནང་ལ་སྒྱུ་འཕྲུལ་དྲ་བའི་མངོན་པར་བྱང་ཆུབ་པའི་རིམ་པ་ཟེར་ཡ་དེ། ད་ལུས་རྣམ་པར་གཞག་པའི་ལེའུ་གཉིས་ཀྱི་ནང་ནས། ད་ཐ་མ་འདི་རེད། སྤྱིར་བཏང་ལུས་རྣམ་པར་གཞག་པའི་ནང་ལ། འཇམ་དཔལ་མཚན་བརྗོད་ཀྱི་བརྗོད་བྱ་དོན་ཚན་14ལ་བསྡུས་པ་དང་། དོན་ཚན་13ལ་བསྡུས་པ་དང་དོན་ཚན་12ལ་བསྡུས་པ་ད་གསུངས་ཡོད་པ་དེ་ཁ་སང་ཞུས་ཟིན་པ་ནང་བཞིན་རེད། ད་ད་ལྟ་འདིའི་ལུས་རྣམ་པར་གཞག་པ་ང་ཚོ་གསུངས་ཟིན་པ་དེ་དོན་ཚན་12ལ་ཡང་ན་14དང་ཁྱད་པར་མི་འདུག་དེ་གཉིས་གང་རུང་གཅིག་ལ་བཞག་ནས་གསུངས་ཟིན་པ་ཞིག་རེད། ད་དེའི་རྗེས་དུ་ལུས་རྣམ་པར་གཞག་པ་དངོས། སྒྱུ་འཕྲུལ་དྲ་བའི་མངོན་པར་བྱང་ཆུབ་པ་ཟེར་དེ་རེད། སྒྱུ་འཕྲུལ་དྲ་བའི་མངོན་པར་བྱང་ཆུབ་པ་ཟེར་དུས་སྐབས་ལ་ཡ་ད། འཕགས་པ་འཇམ་དཔལ་གྱིས་དོན་དམ་པའི་མཚན་ཡང་དག་པར་བརྗོད་པ་གསུངས་པའི་སྐབས་ལ་ཡ། གསུངས་པའི་རིམ་པ་དེ་ག་འདྲའི་རིགས་ཅན་གསུངས་ཡོད་རེད་ཟེར་ན། ཐོག་མ། སོ་སོ་སྐྱེ་བོའི་ལམ་ནས་སངས་རྒྱས་ཀྱི་ས་ཡི་བར་དུ། སྔོན་སློབ་ལམ་གྱི་གནས་སྐབས་སུ། བྱང་ཆུབ་སེམས་དཔའ་འཇམ་དཔལ་གྱིས་ཇི་ལྟར་ལམ་ཉམས་སུ་བཞེས་ནས། མངོན་པར་རྫོགས་པར་བྱང་ཆུབ་པའི་རིམ་པ་དང་། མངོན་པར་རྫོགས་པར་བྱང་ཆུབ་པའི་རྗེས་ལ་ཡང་། སྐུ་བཞི་སྐུ་ལྔ་སྐུ་དྲུག་ལ་སོགས་པ་ཡེ་ཤེས་དྲུག་གི་བདག་ཉིད་ཅན་གྱི་ངོ་བོ་ལ་ཇི་ལྟར་བཞུགས་པ། ད་དེ་རྗེས་དེ་ནི་གྲུབ་པ་རྡོ་རྗེ་འཆང་དང་ཨ་ནི་རིགས་ལྔའི་སྒོ་ནས་དམིགས་བསལ་གྱི་ད་ཡོན་ཏན་དེ་རྗེས་བརྗོད་བྱས། ད་འཇམ་དཔལ་གྱི་མཚན་བརྗོད་པའི་ཚུལ་ད་དེ་འདྲ་རབ་ཅིག་རེད། ད་ད་ལྟ་སྐབས་འདིར་མངོན་པར་བྱང་ཆུབ་པའི་རིམ་པ་ཟེར་ཡ་དེ་གསུངས་པ་ཡིན་ཙང་། ཐོག་མ་དེ་ཤོ་ལོ་ཀ་གཉིས་པོ་ཤོ་ལོ་ཀ་གསུམ་པོ་དེ་ཡི་སྔགས་དང་བཅས་ཏེ་ཤོ་ལོ་ཀ་གཉིས་སྔགས་བྱས་ནས་སྔགས་དང་བཅས་ཏེ་ག་རེ་བསྟན་དགོས་པ་རེད་ཟེར་ན། སྤྱིར་བཏང་མངོན་པར་བྱང་ཆུབ་པའི་རིམ་པ་ལ་ཡང་རྣམ་གྲངས་མང་པོ་ཅིག་ཡོད་པའི་ནང་ནས། ད་རྣམ་གྲངས་མང་པོའི་ནང་ནས་སངས་རྒྱས་ཚོས་སངས་རྒྱས་པའི་སྐབས་ལ་ཡང་རྣམ་གྲངས་གཅིག་ལ་བརྟེན་ནས་སངས་རྒྱས་པ་ཟེར་དེ་མ་རེད། སངས་རྒྱས་གོ་འཕང་ཐོབ་པའི་སྐབས་ལ་ཡང་སངས་རྒྱས་པའི་ཚུལ་གྱིས་དཔེར་ན་ཕར་ཕྱིན་ཐེག་པ་ལྟ་བུ་ཡིན་ན། སྒོམ་ལམ་དུ་ཇི་ལྟ་བུ་ཏིང་ངེ་འཛིན་རྒྱུན་མཐའི་མཉམ་བཞག་ནས་ཨ་ནི་རྒྱུན་མཐའི་རྣམ་གྲོལ་ལམ། རྒྱུན་མཐའི་བར་ཆད་མེད་ལམ་ནས་རྒྱུན་མཐའི་རྣམ་གྲོལ་ལམ་ཐོབ་པ་དང་ཆབས་ཅིག་ཏུ། མཉམ་རྗེས་དབྱེར་མེད་ཀྱི་བདེན་གཉིས་དབྱེར་མེད་དུ་གཟིགས་པའི་སངས་རྒྱས་སར་འཕོ་བའི་ཚུལ། དེ་ཡང་ འོག་མིན་སྟུག་པོ་བཀོད་པའི་ཞིང་དུ་ལོངས་སྐུའི་ངོ་བོ་ལ་སངས་རྒྱ་བ་དང་། ཨ་ནི་འཇིག་རྟེན་ཁམས་ཀུན་ཏུ་སྤྲུལ་པ་བྱེ་བ་ཕྲག་མཛད་པ་དུས་མཉམ་བྱས་ནས་དུ་སངས་རྒྱས་ཚུལ་གཅིག་རེད། ད་སྔགས་སྒོ་ནས་སངས་རྒྱས་ཚུལ་དེ་ལ་ཡང་། མངོན་བྱང་ལྔ་ཡི་སྒོ་ནས་སངས་རྒྱས་ཚུལ་དང་། རྣམ་པ་20འི་སྒོ་ནས་སངས་རྒྱས་ཚུལ་དང་། ད་སྒྱུ་འཕྲུལ་དྲ་བ་མངོན་པར་བྱང་ཆུབ་པའི་སྒོ་ནས་སངས་རྒྱས་ཚུལ་དེ་ཚང་མ་ལོ། སངས་རྒྱས་པའི་སྐབས་ལ་ཡང་སངས་རྒྱས་ཚུལ་ཐམས་ཅད་ཀྱི་ནང་ནས་སངས་རྒྱས་པ་ཅིག་རེད་མ་གཏོགས་སངས་རྒྱས་ཚུལ་གཅིག་ཙམ་གྱི་ནང་ནས་སངས་རྒྱས་པ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་སངས་རྒྱས་པའི་ཚུལ་མི་འདྲ་བ་སྤྱད་དེ་གསུང་དགོས་པའི་རྒྱུ་མཚན་རེ་རེ་བྱས་ན། སློབ་པའི་གནས་སྐབས་ནས་མི་སློབ་པའི་གནས་སྐབས་ལ་འཕོ་བའི་རིམ་པ་དེ་ད་དངོས་གནས་ཟབ་ཅིང་རྒྱ་ཆེ་བ་ཞེ་པོ་ཅིག་རེད་པ། གང་ལྟར་སེམས་ཅན་གྱི་གནས་བབ་ནས་སངས་རྒྱས་ཀྱི་གནས་བབ་ལ་འཕོ་འགྱུར་འགྲོ་ཡ་དེ་ད་འཕོ་འགྱུར་ཆེན་པོ་ཞེ་པོ་ཅིག་འགྱུར་བ་ཆེན་པོ་ཞེ་པོ་ཅིག་རེད་པ། དེ་འདྲ་བའི་འགྱུར་བ་ཆེན་པོ་དེ། ཕར་ཕྱིན་པའི་ལམ་ལྟ་བུ་ཡིན་ན་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་བརྟེན་ནས་འཕོ་བ་ཅིག་རེད། བྱས་ཙང་དེ་ལས་སླ་པོ་ཅིག་གང་ཡང་མ་རེད་པ། ཕ་རོལ་ཕྱིན་པ་དྲུག་ཡང་མིན་ན་ཕ་རོལ་ཕྱིན་པ་10་ལ་སོགས་པ་ཡོངས་སུ་རྫོགས་ནས་འཕོ་བ་ཅིག་རེད། སྔགས་ཀྱི་ལམ་ཆ་བཞག་པ་ཡིན་ན་ད་ག་ནང་བཞིན། བསྐྱེད་པའི་རིམ་པ་དང་། བསྐྱེད་པའི་རིམ་པའི་དེ་གཅིག་གི་ཆོ་གའི་ཆིངས་ག་འདྲ་ཕྱིན་པ་ཡིན་ནའི་དེ་བཞིན་ཐམས་ཅད་དང་། དེ་ནས་རྫོགས་པའི་རིམ་པ་དུས་འཁོར་ཆ་བཞག་པ་ཡིན་ན་སྦྱོར་བ་ཡན་ལག་དྲུག་ལ་སོགས་པ་དེ་འདྲའི་སྒོ་ནས་རིམ་གྱིས་བགྲོད་བྱས། ད་སེམས་ཅན་གྱི་ས་ནས་སངས་རྒྱས་ཀྱི་ས་ལ་འཕོ་བའི་རིམ་པ་དེ་གསུང་གི་ཡོད་རེད། བྱས་ཙང་དེ་སྒྱུ་འཕྲུལ་དྲ་བས་མངོན་པར་བྱང་ཆུབ་པའི་རིམ་པ་ཟེར། སྒྱུ་འཕྲུལ་དྲ་བས་མངོན་པར་བྱང་ཆུབ་པའི་རིམ་པ་ཟེར་ཡ་དེ། མངོན་པར་བྱང་ཆུབ་པའི་ཚུལ་ཟེར་ཡ་དེ། མངོན་པར་བྱང་ཆུབ་པའི་ཚུལ་གྱི་ནང་ནས་ད་ག་རེ་ཟེར་དགོས་རེད། སྤྲོས་པ་རྒྱས་ཤོས་རབ་ཟེར་དགོས་རེད་པས། གཅིག་གི་ད་ང་ཚོས་ཞེ་ས་མ་ཞུས་པ་ཡིན་ན། གྲ་རྒྱས་ཤོས་དང་རྫིག་ཤོས་རབ་དེ་རེད། ད་དེ་ལ་འགྲེལ་བཤད་མཁན་པོས་ཐམས་ཅད་པ་དགེ་འདུན་རྒྱ་མཚོས་དེའི་འགྲེལ་པ་གནང་བའི་སྐབས་ལ་ཡང་། སྒྱུ་འཕྲུལ་མངོན་པར་བྱང་ཆུབ་པའི་ལེའུ་དེ་གསུངས་པའི་སྐབས་ལ་ཡང་། ས་བཅད་གཉིས་བྱས་ནས་དྲི་མེད་འོད་ཀྱི་ལུགས་དང་འགྲེལ་བྱེད་གཞན་གྱི་ལུགས་བྱས། ད་དྲི་མེད་འོད་ཀྱི་ལུགས་དེ་མདོར་བསྡུས་ཤིག་མར་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ད་འགྲེལ་བྱེད་གཞན་གྱི་ལུགས་དེ་ཁྱེད་རང་ཚོ་ལྗགས་ཀློག་གནང་ན་མ་ཤེས་པ་གང་ཡང་ཡོད་མ་རེད། ད་འགྲེལ་བྱེད་དྲི་མེད་འོད་ཀྱི་ལུགས་དེ་ལ་ཡང་གསུངས་པ་པོ་གང་གིས་དངོས་པོ་གང་གསུངས་པ། དེ་ཉིད་ཀྱི་ངོ་བོ་དང་སྔགས་ཀྱི་དོན་བཤད་པ། ད་གསུངས་པ་པོ་གང་གིས། ཚིག་གི་བདག་པོ་ཚིགས་སུ་བཅད་གསང་སྔགས་རྒྱལ་པོ་དྲུག་ལྡན་ཞིང་ཟེར་ཡ་དེ་གསུངས་པ་པོ་གང་གིས། གང་གསུངས་པ་དེ་རེད། ད་གཉིས་སུ་མེད་པར་མྱོང་བ་དང་མི་བསྐྱོད་འདི་གསུངས་པ་ཟེར་ཡ་དེ། གང་གསུངས་པའི་དོན་དེ་རེད། ད་གང་གསུངས་པའི་དོན་དེ་ག་རེ་རེད་ཟེར་ན། ཨ་ཨི་ལ་སོགས་པའི་སྔགས་ཚིག་གི་ཤོ་ལོ་ཀ་གཉིས་ཀྱིས་བསྟན་པའི་དོན། ད་དེ་ཡང་གསང་སྔགས་རྒྱལ་པོ་དྲུག་ལྡན་ཞིང་དེ་འདྲའི་དྲུག་ཚན་མང་པོ་ཡོད་རེད། ད་དྲུག་ཚན་དེ་བྱས་ཏེ། མདོར་བསྡུས་སུ་ཞུས་པ་ཡིན་ན། སྤྱིར་བཏང་བྱང་ཆུབ་པའི་རིམ་པ་དེ་ལ་ཡང་ཡོངས་གྲགས་ཀྱི་སྔགས་བླ་མེད་ལུགས་སྤྱི་དང་ལྷག་པར་དུ་དུས་འཁོར་ལུགས་ལ་ཡང་མངོན་པར་བྱང་ཆུབ་པའི་རིམ་པ་དེ་རྣམ་པ་བཞི་རེད། ངས་ད་ལྟ་དེ་འགྲེལ་པའི་ཤོག་གྲངས་195་ནས་ཞུ་གི་ཡོད། སྤྱིར་བྱང་ཆུབ་པའི་རིམ་པ་ལ་ཡང་རྣམ་པ་བཞི་བྱས། སྐད་ཅིག་མ་གཅིག་གིས་མངོན་པར་བྱང་ཆུབ་པ། རྣམ་པ་ལྔས་མངོན་པར་བྱང་ཆུབ་པ། རྣམ་པ་20ས་མངོན་པར་བྱང་ཆུབ་པ། སྒྱུ་འཕྲུལ་དྲ་བས་མངོན་པར་བྱང་ཆུབ་པའི་རིམ་པ་ཟེར་ནས་ད་མངོན་པར་བྱང་ཆུབ་པའི་རིམ་པའི་བཤད་སྟངས་དེ་འདྲ་ཞིག་རེད། ད་དང་པོ་དེ། དུས་འཁོར་རང་གི་གཞི་བཟུང་བྱས་ནས་གསུང་དགོས་པ་རེད་ད། མཆོག་ཏུ་མི་འགྱུར་བའི་བདེ་བ་27600་རྫོགས་པ་དེ་སྐད་ཅིག་མ་གཅིག་ལ། ཐ་མའི་རྫོགས་པའི་སྐབས་དེ་སྐད་ཅིག་མ་གཅིག་ལ་རྫོགས་འགྲོ་གི་ཡོད་རེད། སྐད་ཅིག་མ་གཅིག་ལ་རྫོགས་པ་དང་། དྲུག་བརྒྱའི་སྐད་ཅིག་མ་དེ་རྫོགས་པ་དང་། དེ་ནས་རླུང་འཕོ་བའི་བག་ཆགས་ཕྲ་མོ་མ་ལུས་པ། ད་ང་ཚོས་ནི་ཤེས་སྒྲིབ་ཕྲ་མོ་མ་ལུས་པ་སྤངས་པའི་སྐད་ཅིག་མ་གཅིག་གིས་ཆོས་ཐམས་ཅད་མངོན་སུམ་གྱིས་མངོན་པར་བྱང་ཆུབ་པ་དེ་སྐད་ཅིག་མ་གཅིག་གིས་མངོན་པར་བྱང་ཆུབ་པ་ཟེར་ཏེ་ཐ་སྙད་དེ་སྦྱར་གྱི་ཡོད་རེད། ཁམས་ལྔ་ཕུང་པོ་ལྔ་སྒྲིབ་བྲལ་དུ་གྱུར། དཀྱིལ་འཁོར་ལྔ་ཡི་ལས་རླུང་མཐའ་དག་འགགས། ཡེ་ཤེས་ལྔ་མངོན་དུ་གྱུར། ད་ཁམས་ལྔ་ཕུང་པོ་ལྔ་ཟེར་དུས་ག་རེ་ད་བྱེད་པ་མི་འདུག་འདུག་ཟེར། མངོན་པར་བྱང་ཆུབ་པ་ནི་རྣམ་པ་ལྔས་མངོན་པར་བྱང་ཆུབ་པ། རྣམ་པ་ལྔས་མངོན་པར་བྱང་ཆུབ་པ་ཟེར་ཡ་དེ་རྒྱལ་བ་རིགས་ལྔའི་སྐུ་རེ་རེ་བཞིན་དུ་སྐུ་བརྙེས་པའི་སྐབས་ལ་ད་རྣམ་པ་ལྔས་མངོན་པར་བྱང་ཆུབ་པ་དེ་ཐ་སྙད་དེ་བྱེད་དགོས་པ་རེད། དབང་པོ་ལྔ་དང་ཡུལ་ལྔ། ལས་དབང་ལྔ་དང་ལས་དབང་གི་བྱ་བ་ལྔ་དེ་20་པོ་སྒྲིབ་བྲལ་དུ་གྱུར་ནས་དེ་རྗེས་ཀྱི་ སྟེང་གི་ཤེས་སྒྲིབ་ཕྲ་མོ་སྤངས་ནས་མངོན་པར་བྱང་ཆུབ་པ་ལ་དགག་བྱའི་དགག་བྱ་རེད་པ་རེད། སྤང་བྱའི་ཕྲ་བའི་སྤང་བྱའི་དབྱེ་བའི་ཐོག་ནས་ལྡོག་པའི་ཆ་ནས་ཕྱེ་ཡོང་དུས་ག་ལ་རྣམ་པ་20་མངོན་པར་བྱང་ཆུབ་པ་ཟེར་ཚུལ་བ་རེད། ད་དགའ་བ་16་གི་སྒྲིབ་བྲལ་དུ་གྱུར་པ་ལས་སྒྱུ་མ་ལྟ་བུའི་སྤྲོས་པའི་དྲ་བ་མཐའ་ཡས་པ་སྟོན་པའི་ཚུལ་གྱིས་མངོན་པར་བྱང་ཆུབ་པ་ལ་ཡང་སྒྱུ་འཕྲུལ་དྲ་བའི་མངོན་པར་བྱང་ཆུབ་པ་ཟེར་དེ་གསུང་དགོས་པ་རེད། ད་སྒྱུ་འཕྲུལ་དྲ་བའི་མངོན་པར་བྱང་ཆུབ་པ་ཟེར་ཡ་དེ། འཇོག་པའི་སྒོ་གཙོ་བོ་དེ་མཆོག་ཏུ་མི་འགྱུར་བའི་བདེ་བ་ལ་བརྟེན་ནས་ཨ་ནི་བིང་ཆོས་མཐའ་དག་ཟད་པ་དང་། ཤེས་བྱའི་སྒྲིབ་པ་ཕྲ་མོ། འཕོ་བའི་བག་ཆགས་ཕྲ་མོ་ད་རླུང་འཕོ་བ་ཟེར་དེ་རེད། དེ་འཕོ་བའི་བག་ཆགས་ཕྲ་མོ་དུས་འཁོར་གྱི་སྐད་ཆ་རེད། ཨོ་དེའི་སྐབས་ལ་ཡ་དེ་ནི་མངོན་པར་བྱང་ཆུབ་པ་ཟེར་དེ་རེད། སྒྱུ་འཕྲུལ་དྲ་བས་མངོན་རྫོགས་པའི་བྱང་ཆུབ་ཅེས་ནི་བདག་ཏུ་མཛོད། ཐོག་མར་ཞུ་བའི་སྐབས་ལ་ཡང་སྒྱུ་འཕྲུལ་དྲ་བས་མངོན་པར་རྫོགས་པར་བྱང་ཆུབ་པའི་ཚུལ་དེ་ད་རྒྱས་ཤོས་ཡིན་ཙང་དེ་ཡི་སྒོ་ནས་མངོན་པར་བྱང་ཆུབ་པའི་ཚུལ་དེ་གསུང་རོགས་གནང་ཟེར་དེ་རེད་ཅི་རེད། ད་དེའི་ལན་དུ་ག་རེ་གསུངས་པ་རེད་ཟེར་ན། ཚིག་གི་བདག་པོ་ཟེར་དེ་སངས་རྒྱས་ལ་གོ་བ་རེད། ཚིག་གི་བདག་པོས་ཚིགས་སུ་བཅད། ཚིགས་སུ་བཅད་ཞེས་པ་དེ། ཚིག་ལྷུག་དང་ཚིགས་བཅད་ཀྱི་སྐད་ཆ་དེ་ག་ཡིན་མ་རེད། ཚིག་གི་ངོ་བོ་ལ་ཡང་མ་གསུངས་པ་དེ་ལ་ཚིག་གི་བདག་པོས་ཚིགས་སུ་བཅད། གསང་སྔགས་རྒྱལ་པོ་དྲུག་ལྡན་ཞིང་། ད་གསང་སྔགས་རྒྱལ་པོ་དྲུག་དེ་ལ་ཡང་བཤད་པའི་སྐབས་ལ་འདི་དུས་འཁོར་གྱི་ལུགས་ཀྱི་བཤད་པ་ཡིན་ཙང་། ཕྱི་དང་ནང་དང་གཞན་དུས་ཀྱི་འཁོར་ལོར་སྦྱར་ནས་བཤད་དགོས་ཡ་ཅིག་རེད། ད་ཕྱི་དུས་ཀྱི་འཁོར་ལོར་སྦྱར་ཡོང་དུས་སྒང་ལ། ནམ་མཁའ་རླུང་ས་ཆུ། ནམ་མཁའ་རླུང་མེ་ཆུ་ས་ཡེ་ཤེས་ཀྱི་རང་བཞིན་ཅན་གྱི་འཇིག་རྟེན་གྱི་ཁམས་ད་མཐུན་དགོས་པ་རེད། དེ་འདྲ་བའི་འཇིག་རྟེན་གྱི་ཁམས་དྲུག་དེ་ཡི་འཇིག་རྟེན་གྱི་ཁམས་དྲུག་དེ་མ་དག་པའི་དྲི་མ་སྦྱངས་ནས། འཇམ་དཔལ་ཡེ་ཤེས་སེམས་དཔའི་སྐུའི་ངོ་བོར་གྱུར་པ་དེ་ལ་ཡང་། ད་དྲུག་ཚན་དང་པོ་དེ་ནང་གི་དྲུག་ཚན་དང་པོ་བྱས་པ་ཡིན་ན་དེ་འདྲའི་རེད་ཅི་རེད། ཕྱི་ལ་སྦྱར་བ་ཡིན་ན། ཕྱི་ལ་སྦྱར་བ་ཡིན་ན། ཕྱིའི་འཇིག་རྟེན་གྱི་ཁམས་ཀྱི་ནམ་མཁའ་དང་རླུང་དང་མེ་དང་ཆུ་དང་ས་དང་ཡེ་ཤེས་ཀྱི་རང་བཞིན་ཅན་གྱི་འཇིག་རྟེན་གྱི་ཁམས་དྲུག་པོ་དེ་སྦྱངས་པ་དེ་ལ་ཡང་དེ་བྱས་མངོན་པར་བྱང་ཆུབ་པ་བྱས། ད་ནང་གི་དུས་ཀྱི་འཁོར་ལོ་དེ་ལ་ཡང་མིའི་ལུས་ཁོ་ན་རེད། མི་ལས་གཞན་པའི་སྲོག་ཆགས་དེ་ཚོ་ཡང་ཕྱི་ཡི་དུས་ཀྱི་འཁོར་ལོ་ནང་ཕྱིན་ཚར་བ་རེད། ཁམས་དྲུག་ལྡན་གྱི་མི་ལུས་ཁོ་ན། དེ་ཁམས་དྲུག་ཕུང་པོ་དྲུག་ཡུལ་དྲུག་ལས་དབང་དྲུག་ལས་དབང་གི་བྱ་བ་དྲུག་དེ་བཅས་ཚང་མ་ལ། ཤེས་བྱའི་སྒྲིབ་པ་ཕྲ་མོའི་བག་ཆགས་བཅས་པ་སྤངས་ནས་མངོན་པར་བྱང་ཆུབ་པ་དེ་ལ་ཡང་། ནང་དུས་ཀྱི་འཁོར་ལོའི་མངོན་པར་བྱང་ཆུབ་ཏུ་བྱེད། ད་གཞན་ལ་སྦྱར་བའི་སྐབས་ལ་ཡང་། ལམ་གྱི་སྤང་བྱ་ལ་ཡང་། དུག་ལྔ་བྱེད། རྒྱུན་ལྡན་གྱི་དུག་ལྔ་བྱེད། དེ་གང་ལ་ཤེས་བྱའི་སྒྲིབ་པ་བྱེད། དེ་སྒྲིབ་པ་དྲུག་དེ་སྤོང་བར་བྱེད་པའི་གཉེན་པོ་ལ་ཡང་། བསྐྱེད་རྫོགས་གཉིས་ཡིན་ཏེ་བསྐྱེད་རྫོགས་སྐབས་ལ་རིགས་དྲུག་གི་དཀྱིལ་འཁོར་དྲུག་དེ་ནས་ལྷ་དྲུག་གསང་སྔགས་དྲུག་རྫོགས་རིམ་ལ་གནད་དུ་བསྡུ་བའི་སྐབས་ལ་ཡང་གཞི་རླུང་དྲུག་རྩ་འཁོར་དྲུག་ད་རླུང་དྲུག་ཁ་སང་ཞུས་ཟིན་པ་ཡིན། རྩ་འཁོར་དྲུག་འཁོར་ལོ་དྲུག་ཁམས་དྲུག་དེ་ལ་གནད་དུ་བསྡུ་བའི་རྒྱལ་བའི་ཡན་ལག་དྲུག་ད་འབྲས་བུ་རྒྱལ་བ་རིགས་དྲུག་འབྲས་བུ་རྒྱལ་བ་རིགས་དྲུག་ཟེར་དུས་སྐབས་ལ། རྒྱལ་བ་རིགས་ལྔ་གི་ཐོག་ལ་རིགས་དྲུག་པ་རྡོ་རྗེ་འཆང་གི་རིགས། འོ་དེ་གནས་པའི་གསང་སྔགས་རྒྱལ་པོ་དྲུག་ལྡན་ཞིང་ཟེར་ཡག་གི་དྲུག་ཚན་དེ་བྱས་ཏེ་འོ་དེ་འདྲས་ཟིན་པ་རེད། གསང་སྔགས་རྒྱལ་པོ་དྲུག་ལྡན་ཞིང་། གཉིས་སུ་མེད་པར་འབྱུང་བ་དང་། ད་སྐབས་འདིར་གཉིས་སུ་མེད་པར་འབྱུང་བ་ཞེས་པ་དེ། གཉིས་སུ་མེད་པ་ཞེས་པ་དེ། བདེ་སྟོང་གཉིས་སུ་མེད་པ་དང་། བདེན་གཉིས་གཉིས་སུ་མེད་པ་དང་། ཆོས་སྐུ་དང་གཟུགས་སྐུ་སྐུ་གཉིས་གཉིས་སུ་མེད་པ་དང་། དེ་འདྲའི་གི་ད། ཐབས་དང་ཤེས་རབ་གཉིས་སུ་མེད་པ། དེ་གཉིས་སུ་མེད་པའི་ཚུལ་ད། མང་པོ་ཅིག་ཡོད་པའི་གང་ག་ཕལ་ཆེར་འདི་ནང་ན་འདུས་ཆོག་གི་རེད་བསམ་གྱི་འདུག་གཉིས་སུ་མེད་པར་འབྱུང་བ་དང་། མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་དེ། ད་ལྟ་ངས་གོང་དུ་ཞུས་པའི་གཉིས་མེད་ཀྱི་ལམ་ཐམས་ཅད་འབྱུང་བའི་གཞིའམ། ད་ཆོས་འབྱུང་ལྟ་བུ་དེ། ཆོས་འབྱུང་ཟེར་དུས་སྐབས་ལ། དཔེར་ན་གསང་སྔགས་ཁ་ཤས་མགོ་ལ་ཡ། བཅོམ་ལྡན་འདས་རྡོ་རྗེ་བཙུན་མོའི་བྷང་ག་ན་བཞུགས་སོ་ཟེར་ཡ་སོ། ཆོས་ཀྱི་འབྱུང་གནས་བྷང་ག་ལྟ་བུ་དེ། སྣོད་བཅུད་ཀྱི་ཆོས་ཐམས་ཅད་འབྱུང་བ་དང་། སྲིད་ཞི་གཉིས་ཀྱི་འབྱུང་ཁུངས་ཡིན་ཙང་། ད་ལྟ་འདི་ལ་ཡ་གཉིས་སུ་མེད་པ་འབྱུང་བ་དང་ཟེར་བ་དེ་གཞི་ལམ་འབྲས་གསུམ་ཀ་ལ་སྦྱར་ནས་གསུང་ཚུལ་ཡོད་རེད། གཞིའི་གནས་སྐབས་ཀྱི་སྦྱང་གཞི་ཡོངས་སུ་རྫོགས་པ་གང་ལས་འབྱུང་བའི་གཞི། ལམ་གྱི་གནས་སྐབས་སུ་སྦྱོང་བྱེད་ཀྱི་ལམ་གྱི་ད་རིམ་པ་ཐམས་ཅད་འབྱུང་བའི་གཞི། འབྲས་བུའི་གནས་སྐབས་སུ་འབྲས་བུ་སྐུ་གསུམ་སྐུ་བཞི་ལ་སོགས་པ་གང་བཞག་པ་ཡིན་ནའི། དེ་བྱས། ད་ཐམས་ཅད་འབྱུང་བའི་གནས་ཡིན་ན་ཡང་། མི་སྐྱེ་ཆོས་ཅན་འདི་གསུངས་པ་ཟེར་ཡ་དེ་རང་བཞིན་གྱིས་སྐྱེ་བ་མེད་པ་རེད། གང་སྐྱེ་བ་ཐམས་ཅད་དེ། མི་སྐྱེ་བའི་ཆོས་ཅན། མི་སྐྱེ་བའི་ཆོས་ཅན་ཟེར་དུས་སྐབས་ལ། རང་བཞིན་གྱིས་སྐྱེ་བ་མེད་པ། རྟོག་པས་བཏགས་པའམ་བརྟེན་ནས་བཏགས་པ་ཙམ་མ་གཏོགས། རང་གི་ངོ་བོས་གྲུབ་པའམ་རང་གི་ངོ་བོའི་སྒོ་ནས་སྐྱེ་བ་མེད་པ་ཡིན་ཙང་། འགག་པ་མེད་པ་སྐྱེ་མེད་པ་ཟེར་བྱས་ནས། འཆི་བ་མེད་པ་ལྟ་མེད་པ། རྟེན་འབྱུང་གི་རྣམ་གཞག་གསུངས་པའི་སྐབས་ལ་ཡང་སྐྱེ་བ་མེད་པ་དེ། གང་ཡིན་ཟེར་ན། རྒྱུ་དང་འབྲས་བུ་ལ་བརྟེན་ནས་སྐྱེ་བ་དང་འགག་པ་ཡོད་པ་དེ། གྲུབ་མཐའ་འོག་མ་ཚོས་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ལ་བཀོད་ཀྱི་ཡོད་རེད་པ། རང་བཞིན་གྱིས་མ་གྲུབ་པ་ཡིན་ན། ཨ་ནི་སྐྱེ་འགག་གནས་གསུམ་གྱི་ཐ་སྙད་ཀྱི་ཆོས་བྱས་ཏེ་ཉམས་འགྲོ་གི་རེད་བསམ་དྲན་ནས། རང་ངོ་བོས་གྲུབ་པ་དང་། རང་བཞིན་གྱིས་གྲུབ་པ་དང་། མཚན་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པ། དཔེར་ན་དབུ་མ་རང་རྒྱུད་པའི་བར་དུ། ཐལ་འགྱུར་བ་རྐྱང་པ་མ་གཏོགས་རང་རྒྱུད་པའི་བར་དུ་ཚང་མས་བདེན་པར་གྲུབ་པ་དང་དོན་དམ་པར་གྲུབ་པ་ཚོ་བཀག་པ་ཡིན་ན་ཡང་། རང་ངོས་ནས་གྲུབ་པ་དང་རང་གི་མཚན་གྱིས་གྲུབ་པ་དེ་བཀག་མི་ཐུབ་པའི་དོན་དག་དེ་རེད་པ། བྱས་ཙང་མི་སྐྱེ་བའི་ཆོས་གསུང་ཡ་དེ། མི་སྐྱེ་བ་ཉིད་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བའི་སྐྱེ་བ་དེ་སྒྲུབ་ཐུབ་པ། སྣང་བའི་ཡོད་མཐའ་སེལ་ཡ་དང་སྟོང་པའི་མེད་མཐའ་སེལ་ཡ་གི་རྣམ་གཞག་བྱེད་པ་རེད་པ། དེ་གསུངས་པ་མི་ཆོས་ཅན། དེ་ག་རེ་གསུངས་པ་རེད་ཟེར་ན། སྔགས་འདི་གསུངས་པ་རེད། དེ་སྔགས་འདི་ག་རེ་ཡོད་རེད་ཟེར་ན། རྒྱ་གར་གྱི་ལེགས་སྦྱར་གྱི་སྐད་ཀྱི་གཞི་རྩར་གྱུར་པའི་ཡིག་འབྲུ་ལ་ཡང་དབྱངས་16་དང་གསལ་བྱེད་34་ཟེར་ནས་50་ཡོད་རེད། ད་དབྱངས་16་གི་ནང་ནས་མ་ནིང་གི་དབྱངས་བཞི། རི་རེ་ལི་ལེ། དེ་བཞི་པོ་དེ་ཕར་ཕུད་པའི་དབྱངས་12་དེ་འདི་སྔགས་ཀྱི་གཞི་རྩ་ལ་བཞག་ཡོད་རེད། ཨ་ཨཱ། ཨི་ཨཱི། ཨུ་ཨོ། ཨེ་ཨེ། ཨོ་ཨོ། ཨམ་ཨཱ། དང་པོའི་ཨ་དང་ཐ་མའི་ཨ་གཉིས་པོ་དེ་ལ། དང་པོའི་ཨ་དེ་རྣམ་བཅད་མེད་པ་ཡིན་ཙང་། ཀླད་ཀོར་གཉིས་མེད་པ་ཡིན་ཙང་། ཨ་ཟེར་ནས་དེ་ལྷུག་པོ་ཅིག་རེད། ཐ་མའི་ཨ་དེ་རྣམ་བཅད་ཡོད་པ་ཡིན་ཙང་ཨཱ་ཟེར་ནས་དེ་རྒྱུ་མདོང་མདོང་དེ་རེད། ད་དེ་བྱས་ཏེ་སྔགས་ཀྱི་གཞི་རྩ་ལ་ག་རེ་ཟེར། ད་སྔགས་འདིའི་དོན་གྱི་གཞི་རྩ་ར་བ་དེ་ལ་ཡང་དྲངས་པ་རེད། ད་དེ་ནས་ཚིག་མ་འགྲེལ་བཤད་རྒྱག་ཡ་ཡོད་པ་དེ། སྟི་ཏྭ་ཧྲྀ་དཡེ། སྟི་ཏྭ་ཞེས་པ་དེ་གནས་པའམ་ཡོད་པ། འདུག་པ། དེ་ཚོ་གང་ག་ལ་གོ་ཡ་རེད། ཧྲྀ་དཡ་ཞེས་པ་སྙིང་། སྙིང་དང་སྙིང་པོ་གཉིས་ཆ་ལ་གོ་ཆོག་གི་རེད། ཛྙཱ་ན་མུར་ཏི་ཞེས་པ་ཡེ་ཤེས་ཀྱི་སྐུ། ཛྙཱ་ན་ཞེས་པ་ཡེ་ཤེས་དང་མུར་ཏི་ཞེས་པ་སྐུ། ཨ་ཧམ་ཞེས་པ་ངའོ་ཞེས་པ་བཅས། བུདྡྷ་བུདྡྷ་རྣམས་སངས་རྒྱས། ཏྲི་དེ་བ་ཏི་རྣམས་དུས་གསུམ། དུས་གསུམ་དུ་གཤེགས་པའི་སངས་རྒྱས། ཏྲི་དེ་བ་ཏི་རྣམས། ཨོཾ་བཛྲ་ཏྲིཿཁྱིདྡྷོཿཆེ་ད། ད་ཨོཾ་དེ་སྔགས་ཀྱི་མགོ་ཁྲིད་ལ་བཞག་ནས། བཛྲ་ཏྲི་ཤཱུལ་ཞེས་པ་རྡོ་རྗེ་རྣོན་པོ། དུག་ཆེ་ད་ཞེས་པ་སྡུག་བསྔལ་གཅོད་པ། པྲཛྙཱ་ཛྙཱ་ན་མུར་ཏ་ཡེ། ཤེས་རབ་ཆེན་པོའི་སྐུ། ཛྙཱ་ན་ཀཱ་ཡ། ཡེ་ཤེས་ཀྱི་སྐུ། ཝཱག་ཨིཤྭ་ར་ངག་གི་དབང་ཕྱུག་ཨ་ར་པ་ཙ་དེ་ཡི་གེའི་ཚོགས་འདུས་པ་ཅིག་མ་གཏོགས། འཇམ་པའི་དབྱངས་ཀྱི་མཚན་ངོ་ལ་ཡོད་རེད། དེ་ནི་སྦྱིན་པ་གལ་ཡོང་རེད། ནཱ་ཡ་ཏེ་ན་མ་ཕྱག་འཚལ་ལོ། ད་དོན་དག་དེ་ཚིག་དེ་དེ་བྱས་དེ་རེད། ད་དེ་ཚོས་ཕྱི་ནང་གཞན་གསུམ་གྱི་དུས་ཀྱི་འཁོར་ལོ་མཚོན་པའི་ཚུལ་དེ་ད་འདི་ནང་ན་གསལ་པོ་བྱས་འདུག་ཨང་། ཕྱི་རོལ་ཆོས་རྣམས་ག་འདྲས་མཚོན་གྱི་ཡོད་ཟེར་ན། ཨ་གིས་འཇིག་རྟེན་ཁམས་ཐོག་མར་ཆགས་པའི་སྐབས་ཀྱི་ནམ་མཁའི་སྟོང་པའི་དབྱིངས་དེ་མཚོན། ཨི་ཨི་གཉིས་པོ་དེས་རླུང་གི་རྡུལ་ཕྲ་མོ་འདུས་པ་ལས་རླུང་གི་དཀྱིལ་འཁོར་ཆགས་པ་མཚོན། ཨུ་ཨུས་ཆུ་རྡུལ་ཕྲ་མོ་ཆགས་པ་མཚོན། ཨེ་ཨེ་གིས་མེ་ཡི་རྡུལ་དེ་མཚོན་པར་བྱེད། ཨུ་ཨུ་གིས་ཆུ་ཡི་དཀྱིལ་འཁོར་གྱི་སྟེང་དུ་ས་ཡི་རྡུལ་ཕྲ་མོ་འདུས་པ་ལས་ས་ཡི་དཀྱིལ་འཁོར་ཆགས་པར་བྱེད། ཨམ་ཨ་གིས་དེའི་དབུས་སུ་གཞི་ཡི་ཁམས་རི་རབ་དང་གནས་གཞན་རྣམས་ཆགས་པར་བྱེད། དེ་ཕྱི་ཡི་སྣོད་ཆགས་པའི་དེ་ཚུལ་རབ་དེ་རེད། ཚིག་འདི་བྱས་མཚོན་གྱི་ཡོད་ཅེས་པར། མདོར་ན་དབྱངས་ཡིག་གཉིས་ཚན་དྲུག་པོ་དེས་དཔག་ཚད་འབུམ་ཕྲག་བཞི་པའི་འཇིག་རྟེན་གྱི་ཁམས་དེ་ཉིད་མཚོན་པ་ཡིན་ནོ། ད་ཕྱིའི་འཇིག་རྟེན་གྱི་ཁམས་དེ་ཉིད་དེ་ཕྱི་ཡི་དུས་ཀྱི་འཁོར་ལོ་མཚོན་སྟངས་འདུག་སེ་ཡིན་པ་རེད། ད་དབྱངས་དྲུག་ཚན་གཉིས་ཡོད་པ་ཡིན་ཙང་དབྱངས་དྲུག་ཚན་གཉིས་སུའི་སྐབས་ལ་12ཡོད་དུས་སྐབས་དྲུག་ཚན་གཉིས་ཆགས་ཀྱི་རེད་པ། དེ་འདྲ་བའི་12པོ་དེ་ཡིས་གཞན་པ་ག་རེ་མཚོན་དགོས་པ་རེད་ཟེར་ན་ས་ཡི་དུམ་བུ་12། དུས་འཁོར་ནས་བཤད་པ་དང་མངོན་པ་ནས་བཤད་པ་གང་ལོག་ལ། ད་ལྟའི་ང་ཚོའི་འཇིག་རྟེན་འདི་ས་ཡི་དུམ་བུ་12ལ། གླིང་ཕྲན་རབ་12ལ་གླིང་བཞི་དང་གླིང་ཕྲན་བཞི། གླིང་ཕྲན་བརྒྱད། འོ་འདུག་བྱས་དུས་སྐབས་ལ་ས་ཡི་དུམ་བུ་12ཆགས་དགོས་རེད་པ། ད་ནམ་མཁའ་ལ་ཡ། ལུག་གླང་ཤོ་ཀ་ཊ་ཟེར་ནས་ང་ཚོས་རྩིས་པ་ཚོས་བཤད་བསྡད་ཡག་གི་ཁྱིམ་12ཟེར་ཡག་དེ་རེད། ཁྱིམ་12ཀྱི་རྒྱུ་སྐར་སོགས་མཚོན་པ། ད་དེ་ཚོ་ཕྱི་རོལ་གྱི་སྦྱང་གཞི་ཡིན་ཙང་དེ་ཡིན་པ་རེད། དབྱངས་12ཀྱིས་ཕྱི་རོལ་སྦྱང་གཞི་གི་ཐོག་མ། ནམ་མཁའ་ནས་བྱས་ནས་ས་རྡུལ་གྱི་བར་གྱི་ཁྱབ་པའི་ཚུལ་དང་། དེ་ནས་གླིང་12དང་འོ་བཅས་མཚོན་པ་ཡིན་པ་རེད། ད་སྔགས་ལྷག་མ་དེ་ཚོས་ནང་གི་རྣམ་གཞག་མཚོན་པ་རེད། སྟི་ཏོ་ཟེར་ཡ་དེ་ག་རེ་རེད་ཟེར་ན། གནས་པའམ་ཡོད་པ་རེད་ཟེར་བ་དེ་ག་པར་ཡོད་པ་རེད་ཟེར་ན། སྣོད་ཀྱི་འཇིག་རྟེན་དེ་ན་ཟེར་ཡ་བཟོ་འདྲ་ཅིག་རེད། ཧེ་དེ་ནི་སྙིང་པོ་བཅུད་ཀྱི་སེམས་ཅན། སྟི་ཏོ་ཞེས་པ་སྣོད་ཀྱི་འཇིག་རྟེན། ཧེ་དེ་ཞེས་པ་བཅུད་ཀྱི་སེམས་ཅན། ཛྙཱ་ན་མུ་ཏི་ཞེས་པ་གདོད་མ་ནས་གཉིས་སུ་མེད་པའི་ཡེ་ཤེས་ས་བོན་འོད་གསལ་བའི་སེམས་དང་ལྡན་པ། ར་ཧམ་ནི་བདག་དང་ང་། ད་དེ་ཛྙཱ་ན་མུ་ཏི་ར་ཧམ་ཞེས་ལབ་དུས་སྐབས་ལ་གཉིས་སུ་མེད་པའི་ཡེ་ཤེས་ས་བོན་འོད་གསལ། གཉིས་སུ་མེད་པའི་ཡེ་ཤེས་ས་བོན་འོད་གསལ་ཟེར་ཡ་དེ་ད་སྔགས་དང་ཕ་རོལ་ཕྱིན་པ་གང་གི་སྐབས་སུ་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་ཁས་ལེན་དགོས་རེད་པ། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་མེད་པ་ཡིན་ན། སངས་རྒྱས་ཡག་དང་ཐར་པ་ཐོབ་ཡག་གི་རེ་བ་དེ་མེད་པར་འགྲོ་བ་རེད། གང་ཟེར་ན་ཁམས་བདེ་བར་གཤེགས་པའི་སྙིང་པོ་ཞེས་པ་དེ་ཤིན་ཏུ་ཕྲ་བའི་སེམས་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་བའི་ཤིན་ཏུ་ཕྲ་བའི་སེམས་དེ་རང་བཞིན་རྣམ་དག་རེད། སེམས་ཀྱི་རང་བཞིན་ལ་དྲི་མས་མ་གོས་པ་རེད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་ཐམས་ཅད་གློ་བུར་བའོ། དྲི་མ་ཐམས་ཅད་གློ་བུར་བ་ཡིན་པའི་རྒྱུ་མཚན་གྱིས་གློ་བུར་བའི་དྲི་མ་དེ་དག་ཡ་ཡོད་རེད། གཏན་ཆགས་པའམ་རང་བཞིན་གྱི་དྲི་མ་ཡིན་པ་ཡིན་ན་སེམས་ཀྱི་རང་བཞིན་ལ་གྲུབ་པ་ཡིན་ན་དག་ཡ་གང་ཡང་ཡོད་མ་རེད། དཔེར་ན། རས་ར་བ་ཅིག་རང་བཞིན་གྱི་ཁ་དོག་ནག་པོ་ཡིན་ན་བཀྲུས་ནས་དཀར་པོ་ཆགས་ཀྱི་ཡོད་མ་རེད། ཁ་དོག་དཀར་པོའི་རས་ཅིག་ལ་ཡང་ནག་ནོག་གི་དྲི་མ་འགོས་པ་ཡིན་ན་དེ་བཀྲུས་ནས་དག་ཡ་ཡོད་རེད། བྱས་ཙང་དེ་འདྲ་བའི་ཁམས་བདེ་བར་གཤེགས་པའི་སྙིང་པོ་དང་མ་བྲལ་བར་གནས་པ་དེ་ལ་ཡང་། སྟི་ཏོ། ཛྙཱ་ན་མུར་ཏ། ར་ཧཾ་ཟེར་ཡ་དེ། ཛྙཱ་ན་མུརྟི་ར་ཧཾ་ཟེར་ཡ་དེ་དེའི་གསུང་རབ་བྱས། བུདྡྷ་བུདྡྷ་ནམ་ཟེར་སངས་རྒྱས་སྙིང་པོ་ཅན། དེ་ཡང་སངས་རྒྱས་སྙིང་པོ་ཟེར་ཡ་དེ་ད་དོན་དག་ད་ག་རང་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རེད། བདེ་བར་གཤེགས་པའི་སྙིང་པོ་དང་ལྡན་པ། ཏྲི་དྷ་ཝརྟི་ནི། ཏྲི་དྷ་ཝརྟི་ནི་ཞེས་པ་དུས་གསུམ། དུས་གསུམ་གྱི་བདེ་བར་གཤེགས་པའི་སྙིང་པོ་དང་མ་བྲལ་བར་གནས་པ། ད་དེ་གསལ་པོ་འདུག་ཨང་། བཛྲ་ཏི་ཤྲཱི་ལ་སོགས་སྔགས་དྲུག་གིས་རིགས་དྲུག་གི་སེམས་ཅན་མཚོན་པ་ཡིན། ད་བཛྲ་ཏི་ཤྲཱི་ཟེར་ཡ་མན་ཆད་ཀྱི་སྔགས་དྲུག་པོ་དེ་གིས་རིགས་དྲུག་གི་སེམས་ཅན་རྣམས་མཚོན་པ་ཡིན། མདོར་ན་ཐོག་མ་མེད་པ་ནས་གཉིས་སུ་མེད་པའི་ཡེ་ཤེས་ས་བོན་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་དང་བདེ་བར་གཤེགས་པའི་སྙིང་པོ་ཅན་གྱི་རིགས་དྲུག་གི་སེམས་ཅན་རྣམས་མཚོན་ཏེ་ནང་བཅུད་ཀྱི་རྣམ་གཞག་གོ། ད་དེ་གིས་ཐེག་ཆེན་ཐུན་མོང་བའི་ལམ་འབྲས་ཡང་མཚོན་གྱི་ཡོད་གསུངས་པ་རེད། ཐེག་ཆེན་ཐུན་མོང་བའི་ལམ་འབྲས་ག་འདྲས་སུ་མཚོན་གྱི་ཡོད་ཅེ་ན། དབྱངས་དང་པོ་ཨ་ཨཱ་གཉིས་པོ་དེ་གིས་མོས་སྤྱོད་ཀྱི་ས། ཚོགས་ལམ་དང་སྦྱོར་ལམ་གཉིས་བྱས། ད་དེའི་ལྷག་མ་10་པོ་དེ་གིས་རབ་ཏུ་དགའ་བ་ལ་སོགས་པ་ནས་ས་10་བྱས། བུདྡྷ་བུདྡྷ་ནི་ཞེས་པའི་འབྲས་བུ་སངས་རྒྱས་ཀྱི་ས་བྱས། ད་ལྷག་མ་རྣམས་ཀྱིས་དེ་ཉིད་ཀྱི་སྐུ་དང་ཡེ་ཤེས་མཚོན་པ་ཡིན། ད་དེ་གསལ་པོ་འདུག་བ། ཕྱི་ལ་སྦྱར་བའི་སྐབས་ལ་སྣོད་ཀྱི་འཇིག་རྟེན་བྱས། ནང་ལ་སྦྱར་བའི་སྐབས་ལ་བཅུད་ཀྱི་སེམས་ཅན་གྱི་གནས་སྟངས་དེ་བྱས། ད་གཞན་ལ་སྦྱར་བའི་སྐབས་ལ་ཡང་། སྤང་བྱ་གློ་བུར་གྱི་དྲི་མ་དྲུག་ཨ་ཨཱ་གིས་ནམ་མཁའ་གི་ཁམས་དང་ཞེ་སྡང་། ཨི་ཨཱི་གིས་རླུང་གི་ཁམས་དང་ཕྲག་དོག་ཨུ་ཨཱུ་གིས་ཆུ་ཡི་ཁམས་དང་འདོད་ཆགས། ཨེ་ཨེ་གིས་ལུས་རླུང་ཡིན་ཡང་བསམ་པ་མེའི་ཁམས། བསམ་པ་མེའི་ཁམས་ང་རྒྱལ། ཨུ་ཨཱུ་ནི་ལུས་ཆུ་ཡིན་ཡང་བསམ་པ་ས་ཡི་ཁམས་གཏི་མུག་ཨ་ཨ་ནི་ཡེ་ཤེས་ཀྱི་ཁམས་ཉོན་མོངས་པ་ཆ་མཉམ་པ་མཚོན་པ་ཡིན། ད་དེ་བྱས་ཏེ་གཞན་དུས་འཁོར་ལ་སྦྱར་བ་ཡིན་འདུག་སེ་ཡིན་པ་རེད། ད་དེ་གཉིས་པོ་དཀྱིལ་འཁོར་དྲུག་དེ། ཨ་ཨཱི་མེ་ལོང་ལྟ་བུ། ཨི་ཨཱི་རྒྱལ་བ་གྲུབ་པའི་ཡེ་ཤེས། ཨུ་ཨཱུ་སོར་རྟོག་གི་ཡེ་ཤེས། ཨེ་ཨེ་མཉམ་པ་ཉིད་ཀྱི་ཡེ་ཤེས། ཨུ་ཨཱུ་གི་ཆོས་དབྱིངས་ཀྱི་ཡེ་ཤེས། རྣམ་པར་སྣང་བའི་ལྷ་དཀྱིལ་འཁོར། ཨམ་ཨཱ་གི་ཡེ་ཤེས་ལྔ་ཡི་ངོ་བོ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་རྒྱལ་བ་རྡོ་རྗེ་འཆང་། སིདྡྷོ་ཧྲྀདའི་ཟེར་ཡ་དེ་ལྷ་དེ་རྣམས་ཀྱི་ཐུགས་ཀ་ལ་ཡ། ཛྙཱ་ན་མུརྟི་ནི་ཡེ་ཤེས་སེམས་དཔའ། ལྷ་དེ་ཚོའི་ཐུགས་ཀ་ལ་ཡེ་ཤེས་སེམས་དཔའ་བཀོད། ར་ཧཾ་ཞེས་པ་ངའོ་ཞེས་པའི་དོན་ང་རྒྱལ་གསུང་ཡ། བུདྡྷ་བུདྡྷ་རྣམས་ནི་སངས་རྒྱས་དང་། ཏྲི་དྷ་ཝརྟི་རྣམས་ནི་དུས་གསུམ་གྱི་སངས་རྒྱས་ཞེས་པའི་དོན་ཡིན་ལ། བཛྲ་ཏི་ཤྲཱི་ནི་སྣང་བ་མཐའ་ཡས་ཀྱི་ཐུགས་ཀར་རྡོ་རྗེ་རྣོན་པོ། དུཀྐ་ཆེ་ད་ནི་མི་བསྐྱོད་པའི་ཐུགས་ཀར་སྡུག་བསྔལ་ཀུན་གཅོད། ད་ཡེ་ཤེས་སེམས་དཔའ་བཀོད་ཚུལ་དེ་བྱས་དེ་རེད། པྲཛྙཱ་ཛྙཱ་ནི་རྣམ་པར་སྣང་མཛད་ཀྱི་ཐུགས་ཀར་ཡེ་ཤེས་རབ་ཡེ་ཤེས་དང་། ཛྙཱ་ན་ཀ་ཡ་ནི་དོན་གྲུབ་ཀྱི་ཐུགས་ཀར་ཡེ་ཤེས་སྐུ་ཅན། ཝཱཀྱ་ཤྭ་ར་ནི་རིན་འབྱུང་གི་ཐུགས་ཀར་ངག་གི་དབང་ཕྱུག་ཨ་ར་པ་ཙ་ན་ནི་རྗེ་བཙུན་པའི་ཐུགས་ཀར་ཡེ་ཤེས་སྡུད་པ་བསྒོམས་ཏེ་སྔགས་འདི་རྣམས་ཀྱི་བརྡ་ཡིན་པས། ཕྱི་ནང་གཞན་གསུམ་གྱི་དོན་ཁྱད་པར་ཅན་མཚོན་ལ། དེར་མ་ཟད་ལྷ་བསྐྱེད་པའི་ས་བོན་དུ་གྱུར་པའི་སྒོ་ནས་ལྷ་བསྐྱེད་པ་དང་། སྲོག་བསྐུལ་བ་ཡིན་པས་སྙིང་པོ་བཟླ་བ་དང་བསྒོམ་བྱ་ཡིན་པས་ལྷ་རྣམས་ཀྱི་སྙིང་གར་བསྒོམ་པར་བྱ་སྟེ། ད་དེ་ཙམ་དུ་མ་ཟད་པའི་བསྐྱེད་རིམ་གྱི་སྐབས་སུ། ད་ལྟ་གོང་དུ་གསང་སྔགས་རྒྱལ་པོ་དྲུག་ལྡན་ཞིང་ཟེར་དྲུག་གི་དེ་ནང་ལ་ད་མང་པོ་ཞེ་པོ་ཅིག་ཚུད་དེ་ཡོད་རེད། དྲུག་ཚན་མང་པོ་ཞེ་པོ་ཅིག་དུས་འཁོར་ནས་བཤད་པས། ད་འདིའི་སྐབས་སུ་བསྐྱེད་རྫོགས་ཀྱི་ལམ་ཐམས་ཅད་སྟོན་པ་ཡིན་ཟེར་ལབ་ན་འགྲིག་གི་ཡོད་རེད། ད་རིགས་དྲུག་གི་དཀྱིལ་འཁོར་དྲུག་ད་དེ་ཡན་ཆད་ཀྱི་ད་ལྟ་ཞུས་པ་བྱས་ཏེ་ཡིད་ཀྱི་རྣལ་འབྱོར་གྱི་རིམ་པ་དེ་རེད། རྣལ་འབྱོར་བཞི་ཡི་རིམ་པ་ལ་ཕྱེ་ནས་སྦྱར་བ་ཡིན་ན་ཡིད་ཀྱི་རྣལ་འབྱོར་བྱེད། ད་སྔགས་ཀྱི་རྣལ་འབྱོར་དེའི་འོག་ལ་ག་རེ་ཡོད་རེད་ཅེ་ན། རྩ་འཁོར་དྲུག་ལ་རྩ་འདབ་64། རྩ་འཁོར་གྱི་ལྟེ་བ་ལ། ལྟེ་བ་ལས་དང་པོ་རྩ་འདབ་བཞི་ལས་གཅིག་འོ་འདུག་ཟིན་ད་རྩ་འཁོར་དྲུག་ཕྱེ་ཚུལ་དེ་བྱས་ནས། གང་ལྟར། ཉིན་ཞག་ཕྲུགས་གཅིག་གི་ནང་ལ་རླུང་གི་འཕོ་བ་12་དང་རླུང་གི་འཕོ་བ་12་དེ་གྲངས་27600་ལ་བསྒྱུར་ཡ་དང་དབྱུ་གུ་60་ཐམ་པའི་ངོ་བོ་ལ་བསྒྱུར་ཡ་དང་། དེ་ནས་རྩ་བའི་རྩ་གསུམ་དེ་སྟེང་འོག་གཉིས་སུ་ཕྱེ་བའི་རྩ་དྲུག་ངོ་བོ་ལ་བསྒྱུར་ཡ། འོ་དེ་ཚོ་ད་ཁ་སང་རོབ་ཙམ་ཕྱིན་སོང་། དེ་ནང་བཞིན་བྱས་ནས་ཡང་འདིའི་མཚོན་བསྡད་དགོས་པ་རེད། དེའི་བཤད་པ་དེ་བྱས་ཏེ་སྔགས་ཀྱི་རྣལ་འབྱོར་གྱི་རིམ་པའི་སྐོར་བྱས་ཏེ་རེད། ད་ཆོས་ཀྱི་རྣལ་འབྱོར་གྱི་སྐོར་ལ་ག་རེ་ཟེར་ན་འཁོར་ལོ་དྲུག་དེ་རེད། ཨ་ཨཱ་སྤྱི་བོ་ནམ་མཁའི་འཁོར་ལོ། ཨུ་ཨཱུ་ནི་དཔྲལ་བ་ཆུའི་འཁོར་ལོ། ཨེ་ཨེི་ནི་མགྲིན་པ་མེའི་འཁོར་ལོ། རྩ་འདབ་ག་རེ་ཟེར་རྩ་འཁོར་དྲུག་གི་རྣམ་གཞག་བྱེད་དགོས་རེད། ཨི་ཨཱི་ནི་སྙིང་ག་རླུང་གི་འཁོར་ལོ། ཨུ་ཨཱུ་ནི་ལྟེ་བར་ས་ཡི་འཁོར་ལོ། ཨཱ་ནི་ གསང་གནས་ཡེ་ཤེས་འཁོར་ལོ། རྩ་ཆེན་དྲུག་ནས། རྩ་ཆེན་དྲུག་ནི་ཨ་ཨ་དེ་དབུ་མ། ཨེ་ཨེ་དེ་གཡས་ཀྱི་རུ་མ། ཨེ་ཨེ་དེ་གཡོན་གྱི་རྩ་རྐྱང་མ་དེ་སྟེང་གི་རྩ་ཆེན་གསུམ། འོག་གི་རྩ་ཆེན་གསུམ་པོ་དེ་ཨོ་ཨོ་དང་ཨོ་ཨོ་དང་ཨ་ཨ་གི་འགྲོ་ཡ་བྱེད། ཁམས་དྲུག་ནི་ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་ཡེ་ཤེས་ས་ལས་རྩ་772་འབབ་པའི་འཁོར་ལོ་དྲུག་གི་ལྟེ་བར་དབུ་མའི་འཛིན་པ་ལས་བྱུང་སངས་རྒྱས་དེ་བདེ་བ་ཆེན་པོའི་ཡེ་ཤེས་དྲུག། ད་དེ་བཞིན་དུ་རྣལ་འབྱོར། དེ་ཉིད་རྣལ་འབྱོར་དང་། དེ་བཞིན་ཉིད་ཀྱི་རྣལ་འབྱོར་དང་། དེའི་རྗེས་ལ་ཡང་དེ་བཞིན་གྱི་རྣལ་འབྱོར་རྒྱུ་བ་ཡན་ལག་དྲུག། རྒྱུ་བ་ཡན་ལག་རྫོགས་རིམ་གྱི་རྒྱུ་བ་ཡན་ལག་དྲུག་དེ་གསུང་གི་རེད། ཨམ་ཨ་གི་སོར་སྡུད་བྱེད། ཨ་ཨ་དེ་བསམ་གཏན་བྱེད། ཨེ་ཨེ་སྲོག་རྩོལ་བྱེད། ཨེ་ཨེ་འཛིན་པ་བྱེད། ཨོ་ཨོ་རྗེས་དྲན་བྱེད། ཨོ་ཏིང་ངེ་འཛིན་གྱི་ཡན་ལག་དྲུག་པོ་དེ་མཚོན། དེ་ལས་འབྲས་བུ་འབྱུང་བ་དེ་ནམ་མཁའ་ཆོས་ཀྱི་འབྱུང་གནས་སུ། ནམ་མཁའི་ཆོས་ཀྱི་འབྱུང་གནས་སུ་ཐུགས་རྗེས་རབ་ཏུ་བཞག་ནས་བསྙེན་པ་དུས་ཀྱི་ཐུན་མོང་སོར་སྡུད་པ་ལ་སོགས་བསྒོམ་པར་བྱའོ་ཞེས་བཤད་པས། མདོ་སྡེ་ཡ་ནས་ནམ་མཁར་སེམས་རྩེ་གཅིག་ཏུ་འཇུག་པའི་སོར་སྡུད་ཀྱི་ཡན་ལག་ལ་སོགས་པ་དྲུག་ལ་བསླབ་པའི་ས་12་སྒྲུབ་པའི་བརྡར་དབྱངས་12་བཤད་དོ། ད་རྡོ་རྗེ་འཛིན་པའི་ལུགས་ལ་ས་12་བཤད་པའི་ཚུལ་དང་13་བཤད་པའི་ཚུལ། ད་འདིའི་སྐབས་ལ་ས་12་བཤད་པའི་ཚུལ་དེ་རེད། དེ་ཡིན་ཙང་དབྱངས་12་དེ་མཚོན་པ་ཡིན། དབྱངས་ཡན་ལག་དྲུག་ཉམས་སུ་བླངས་པ་ལས་བྱུང་བའི་རྟགས་སམ་མཚན་མ་ཡང་རྣམ་པ་གསུམ་སྟེ། ད་དེ་དག་ཉམས་སུ་བླངས་པ་ལ་བརྟེན་ནས་བྱུང་བའི་དུ་བ་ལ་སོགས་པའི་རྟགས་བཅུ་མཐོང་ཡ་དང་། རྗེས་དྲན་གྱི་སྐུ་མཚན་ཉིད་པ་སྒྲུབ་པའི་བར་དང་། 80800་རྫོགས་པ་དེ་ཉིད་ཀྱི་གྲངས་ལས་རླུང་འགགས་ནས་ས་དང་པོ་ཐོབ་པ་དང་། མངོན་པར་ཤེས་པ་ལྔ་མངའ་མ་ཐོབ་པའི་དོན་བྱས་ནས། སྟོང་ཕྲག་གཅིག་རིམ་གྱིས་འགགས་པའི་ས་གཉིས་གཉིས་ཐོབ་སྟེ། ལས་རླུང་མ་ལུས་པ་འགགས་ཤིང་མི་འགྱུར་བའི་བདེ་བ་24600་སྐད་ཅིག་མ་རྫོགས་པ་ལ་རྫོགས་པ་ལས་རྡོ་རྗེ་འཆང་བའི་གོ་འཕང་ཐོབ་པ་ནི་ཕྱག་རྒྱ་ཆེན་པོ་མཆོག་དངོས་གྲུབ་ཞེས་བྱའོ་ཟེར་ནས། ད་དེ་སྔགས་ཀྱི་དོན་རགས་པ་ཙམ་ཞིག་ཞུས་པ་ཡིན་ན། ད་དེ་འདྲས་ཕྱིན་པ་རེད། ད་དེ་ཡན་ཆད་ཀྱི་སྒྱུ་འཕྲུལ་དྲ་བས་མངོན་པར་བྱང་ཆུབ་པའི་ལེའུ། སྒྱུ་འཕྲུལ་དྲ་བས་མངོན་པར་བྱང་ཆུབ་པའི་ཚུལ་དེ་འདྲས་ཅིག་ཡིན་ཟེར་ན། ད་དེ་མངོན་པར་བྱང་ཆུབ་པའི་ལེའུ་དེ་འདུག་རྫོགས་པ་བྱས། ད་དེའི་རྗེས་ལ་ཡང་རིགས་དྲུག་པ། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གྱི་བསྟོད་པའི་ལེའུ་ཟེར་ཡ་དེ་རེད། རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གྱི་བསྟོད་པའི་ལེའུ་དེ་ཕྱོགས་གཅིག་ནས་འཇམ་དཔལ་ཡེ་ཤེས་སེམས་དཔའ་རིགས་དྲུག་པ་རྡོ་རྗེ་འཆང་ངོ་བོ་ལ་བལྟས་ནས་བསྟོད་པ་ཕུལ་ཡ་གཅིག་དང་། དེ་དང་ཆབས་ཅིག་ཏུ་འོག་ནས་འབྱུང་བར་འགྱུར་བའི་རིགས་ལྔའི་བསྟོད་པ་ལ་སོགས་པ་ཚོ་ཚང་མའི་ལུས་རྣམ་གཞག་སམ་མདོར་བསྟན་ལྟ་བུ་གཅིག་གི་ཆགས་ཀྱི་ཡོད་རེད། ལུས་རྣམ་གཞག་སམ་མདོར་བསྟན་ལྟ་བུ་ཆགས་ཀྱི་ཡོད་རེད། ད་དེ་ནས་མར་ལེའུ་དེའི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་གི་ལེའུ་དེ་ནས་མར་ཞུས་པའི་དབང་དུ་བཏང་ན། ཐོག་མར་ལུང་འདི་ཡང་གསན་པ་རྫོགས། རྡོ་རྗེ་དབྱིངས་ཀྱི་འཁོར་ལོའི་གཙོ། རྡོ་རྗེ་སེམས་དཔའ་བདེ་བ་ཆེ། དང་པོ་སངས་རྒྱས་དཔེ་མེད་པ། ཁྱབ་བདག་དེ་ལ་ཕྱག་འཚལ་ནས། དེ་ཡི་གོ་འཕང་བླ་ན་མེད། རྣམ་པར་གནོན་པ་ལ། རིམ་པ་བཞིན་ཕྱོགས་ཀུན་མཁས་པའི་མགོ་བོ་ལ། ངལ་གསོ་འོས་པ་འདི་སྤྲུལ་ལོ། འདི་ཤོག་གྲངས་219། འགྲེལ་པའི་དེ་ལྟ་ན་རེད། གཉིས་པ་ཡན་ལག་ལྟར་བཞི་པ་ཞེས་པ་ནི་རིགས་དྲུག་པ་རྡོ་རྗེ་འཆང་། རིགས་དྲུག་པ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གྱི། རིགས་དྲུག་པ་རྡོ་རྗེ་དཀྱིལ་འཁོར། དཀྱིལ་འཁོར་གྱི་བསྟོད་པའི་ལེའུ་བཤད་པ་ཡེ་ཤེས་ལྔའི་ལེའུ་ལྔ་བཤད་པའོ། དང་པོ། རིགས་དྲུག་པ་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་གྱི་བསྟོད་པའི་ལེའུ་བཤད་པ་ལ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་མདོར་བསྟན་པ་ནི། དེ་ཡང་ལེའུ་འདི་ཡི་དོན་དྲི་མ་མེད་པས་ཇི་ལྟ་བ་བཞིན་དུ་བརྗོད་ན། གོང་གི་བཤད་མ་ཐག་པའི་ལེའུ་ལས་ཡིག་དང་སྔགས་དང་། ཆོས་དང་དེ་བཞིན་གྱི་རྣལ་འབྱོར་ཏེ་རྣལ་འབྱོར་བཞི། དབྱངས་ཡིག་གིས་མཚོན་ནས་མདོར་བསྟན་པ་དེ་ཉིད་ལེའུ་འདིས་རྒྱས་པར་བྱས་པ་ཡིན་ཏེ། དེ་འདྲའི་གོང་དུ་དབྱངས་ཡིག་ལ་ཡིད་ཀྱི་རྣལ་འབྱོར་དང་སྔགས་ཀྱི་རྣལ་འབྱོར་དང་ཆོས་ཀྱི་རྣལ་འབྱོར་དང་དེ་བཞིན་ཉིད་ཀྱི་རྣལ་འབྱོར་མདོར་བསྟན་པ་ལས་འདིར་ཇི་ལྟར་འབྱུང་བ་སྙམ་པའི་རྣམ་པར་རྟོག་པ་དང་ལྡན་པའི། འདིར་ཇི་ལྟར་འབྱུང་བ་སྙམ་པའི་རྣམ་པར་རྟོག་པ་དང་ལྡན་པའི་སྒོ་རྣམས་ལ་འདི་ལྟར་བཤད་པའོ་ཞེས་གསུངས་པ་ལྟར་རོ། དེས་ན་འདིའི་མདོར་བསྟན་པ་ལ། དེས་ན་འདིའི་མདོར་བསྟན་པ་ལ་གཉིས། ཐབས་དེའི་དོན་བཤད་པ་དང་། ཡིད་དབང་གི་ཡི་གེ་གཉིས་ཀྱི་སྒྲུབ་ཚུལ་དང་མཚོན་དོན་བཤད་པའོ། དང་པོ་ཐབས་དེའི་དོན་བཤད་པ་ནི། རྣལ་འབྱོར་བཞིའི་རང་བཞིན་གོང་དུ་མདོར་བསྟན་པ་དེ་རྒྱས་པར་བཤད་པ་ནི་འདི་ལྟར། དེ་ཡང་སངས་རྒྱས་ཞེས་པའི། དེ་ཡང་སངས་རྒྱས་ཞེས་པའི་སྒྲ་ནི་སྤངས་རྟོགས་གཉིས་དང་ལྡན་པ་ལ་འཇུག་ཅིང་དེ་ཙམ་ཞིག་ཉན་རང་ལ་ཡང་ཡོད་པས་དེ་དག་ནི་ཁྱད་པར་དུ་བྱ་བའི་ཚུལ་ཅན་ཞེས་བརྗོད་པ་ན། རིགས་ངན་དེ་བཞིན་གཤེགས་པ་ལས་ཀྱང་རིགས་དྲུག་པ་རྡོ་རྗེ་འཆང་ཉིད་གཙོ་བོར་བསྟན་པའི་ཕྱིར་རྫོགས་པའི་སངས་རྒྱས་ཞེས་པས་སྦྱར་བར་བྱ་སྟེ། དེ་འདྲའི་རྡོ་རྗེ་འཆང་ཆེན་པོ་ནི་ཨ་ལས་བྱུང་སྟེ་མི་འགྱུར་བའི་བདེ་ཆེན་དང་སྟོང་པ་ཉིད་རོ་གཅིག་པ་མཐར་ཐུག་པའི་བདག་ཉིད་དེ། ཨེ་མཚོན་པའི་རྣམ་སྨིན་གྱི་སྟོང་པ་ཉིད་ཀྱི་ཆོས་ཀྱི་འབྱུང་གནས་ལས་འབྱུང་བ་ཡིན་ཏེ། ཡེ་ཤེས་ལུས་འགྲེལ་ཆེན་ལས་མཆོག་ཏུ་མི་འགྱུར་བ་ཡང་ཨ་ཡིག་སྟེ། ཨ་ཡིག་ལས་བྱུང་བ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཤེས་རབ་དང་ཐབས་ཀྱི་བདག་ཉིད་ཡིན། རྡོ་རྗེ་སེམས་དཔའ་མ་ནིང་གི་གོ་འཕང་ལྷན་ཅིག་སྐྱེས་པའི་སྐུ་ཞེས་བརྗོད་དེ། ཤེས་པ་དང་ཤེས་བྱའི་བདག་ཉིད་རྒྱུ་དང་འབྲས་བུ་དབྱེར་མེད་པའི་ཕྱིར་རོ་ཞེས་གསུངས་ནས། དེ་ཡི་ཤེས་བྱེད་དུ་མཚན་གྱི་གཞུང་འདི་དྲངས་ཤིང་གཞུང་འདི་ཉིད་ཀྱི་འགྲེལ་པ་དྲི་མེད་འོད་ལས། དེ་གང་ན་ཨ་ལས་བྱུང་ཞེས་པས་ཨེ་ཡི་རྣམ་པ་ཆོས་འབྱུང་ངོ་ཞེས་གསུངས་ལ། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཅེས་པའི་དོན་ཡང་ཨ་དེ་སྟོང་ཆེན་ཡི་གེ་ལྔ་འདུས་པ་ལས་བྱུང་བའི་མ་ཡིག་གིས་ནི་མི་འགྱུར་བའི་བདེ་ཆེན་མཚོན་པའི་ཡིག་འབྲུ་ཀུན་གྱི་མཆོག་ཡིན་ལ། ཐབས་དང་ཤེས་རབ་ཀྱི་བདག་ཉིད་མཚོན་པའི་དོན་ཆེན་པོ་དང་ལྡན་པའི་དབྱེ་བ་ནི་ཡི་གེ་དམ་པ་སྟེ། ཨ་ཁྱ་ར་ཡི་སྒྲ་ལས་དྲངས་པའི་མི་འགྱུར་བའི་དོན་ཡིན་ཏེ། དེ་ཉིད་ལས་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཅེས་པ་ཝཾ་ཡིག་གོ། དོན་ཆེན་ཡི་གེ་དམ་པ་ཡིན་ཞེས་པ་ཨ་ཁྱར་ཏེ་མི་འགྱུར་བའོ་ཞེས་གསུངས་པ་ལྟར་རོ། འདིར་རྫོགས་སངས་ཨ་ལས་བྱུང་ཨ་ནི་ཡིག་འབྲུ་ཀུན་གྱི་ཞེས་གསུངས་པ་དང་། སྟོང་ཆེན་ཡི་གེ་ལྔ་དང་ཐིག་ལེ། སྟོང་ཆེན་ཡི་གེ་ལྔ་དང་ཐིག་ལེ་སྟོང་པ་ཡི་གེ་དྲུག་དང་། དེ་དག་ལས་བྱུང་བའི་དབྱེ་བ་རྣམས་ཀྱི་དོན་གཅིག་པ་ཉིད་དུ་ཤེས་པར་བྱ་བ་ཡང་ཡིན་ཏེ། འགྲེལ་ཆེན་དུ་གཞུང་འདི་ཉིད་དྲངས་མ་ཐག་པའི་མཇུག་ཏུ། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ་དྲུག་ཅེས་པའང་ཤིན་ཏུ་དྲངས་ཤིང་། ལེའུ་དང་པོའི་འགྲེལ་ཆེན་དུ་ཡང་ཡེ་ཤེས་པ་འདུས་པའི་སྐབས་སུ་ཡང་འདིར་སངས་རྒྱས་བཅོམ་ལྡན་འདས་ཞེས་སོགས་དྲངས་ནས་བཤད་པའི་ཕྱིར་རོ། གཉིས་པ་དབྱེ་དབང་གི་དབྱིངས་ཀྱི་སྒྲུབ་ཚུལ་དང་། དེ་སྒྲུབ་ཚུལ་དང་མཚོན་དོན་ཞིབ་ལ། དབྱེ་དབང་གི་སྒྲ་སྒྲུབ་པ་དང་གཟུགས་སྒྲུབ་པ་གཉིས། གཟུགས་སྒྲུབ་པ་རྣམ་པ་གཉིས་ལས། ཕྱི་མ་སྐབས་འདིར་བཤད་པའི་མདོ་དང་། ཕྱི་མ་སྐབས་འདིར་བཤད་པའི་མདོ་ཞེས་བརྗོད་ན། དེ་ཡང་ཁམས་སོ་དྲུག་སྡེ་ཚན་ལྔར་འདུས་པ་རྣམས་འབྲས་བྲལ་དུ་གྱུར་པའི་ཡེ་ཤེས་ཀྱི་ཁམས་སྟོང་པ་ཉིད་དེ། རྒྱལ་བ་རྣམས་ཀྱིས་ཞུམ་པའམ་གཞལ་དུ་མེད་པ་སྟེ། དེས་མཚོན་པའི་ཨ་སོགས་དབྱངས་ལྔ་ཡི་མཚན་མ་སྟོང་ཆེན་ཡི་གེ་ལྔ་དང་། ཨ་སོགས་དབྱངས་ལྔ་ཡི་མཚན་མ་སྟོང་ཆེན་ཡི་གེ་ལྔ་དང་། སྡེ་ཚན་དྲུག་ཏུ་བྱས་པ་རྣམས། ཡི་གེ་ལྔ་དང་སྡེ་ཚན་དྲུག་ཏུ་བྱས་པ་རྣམས། འབྲས་བྲལ་དུ་གྱུར་པའི་ཀ་ཏི་སོགས་སྡེ་ཚན་དྲུག་མཚོན་པའི་མཚན་མ་དྲུག་ནི་ཐིག་ལེ་ཡི་གེ་དྲུག་ཡིན་ལ། ཐིག་ལེ་ཡི་གེ་དྲུག་ཡིན་ན་དེ་འདྲ་བའི་མཚན་མ་ལྔ་དང་དྲུག་ནི་ཆོས་དེ་དག་མཚོན་བྱེད་དུ་བཅོམ་ལྡན་འདས་ཀྱིས་བརྡ་མཛད་པ་མ་གཏོགས། བུམ་པའི་ལྟོ་ལྡིར་བ་གོ་བར་བྱེད་པ་ལྟར་ཇི་ལྟར་དངོས་སུ་བརྗོད་ནས་ཐུན་མོང་མ་ཡིན་པ་གོ་བྱེད་དུ་མེད་པས་བརྗོད་དུ་མེད་པ་ཞེས་བྱའོ། ཁམས་སོ་དྲུག་སྡེ་ཚན་ལྔ་ལྔར་བསྡུས་པའི་ཚེ་ན་ནམ་མཁའ་དང་ཡེ་ཤེས་ཀྱི་སྡེ་ཚན་གཅིག་ཏུ་བྱས་ནས། དེ་དག་འབྲས་བྲལ་དུ་གྱུར་པ་ལས་སྟོང་པ་དང་པོ་དང་། གཞན་དྲུག་སྡེ་ཚན་འབྲས་བྲལ་དུ་གྱུར་པ་ལས་སྟོང་པ་རེ་རེ་སྟོན་པ་ཡིན་ནོ། སྟོང་པ་ཆེན་པོ་ཡི་གེ་ལྔ་འདུས་པ་ལས་ཝཾ་ཡིག་གིས་སོ་དྲུག་མཚོན་ནས་འབྲི་བར་གྱུར་པའི་ཕྱོགས་བཞིའི་མཚན་མ་དབུས། འབྲི་བར་འགྱུར་བའི་ཕྱོགས་བཞིའི་མཚན་མའི་དབུས་སུ་ཨ་ཡི་མིང་ཅན་གྲི་གུག་དང་། ཨ་ཡི་མིང་ཅན་གྲི་གུག་རྣམ་པ་ལྟ་བུ་དང་། སྟེང་དུ་འདུ་བྱེད་ཀྱི་རླུང་གི་ཁམས། དམྱུག་པའི་རྣམ་པ་ལྟ་བུ་དང་། གཡས་སུ་ཚོར་བ་མེ་ཡི་ཁམས། ཚིག་དྲག་གི་རྣམ་པ་ལྟ་བུ་དང་། མདུན་དུ་འདུ་ཤེས་ཆུ་ཡི་ཁམས། ཐིག་ལེའི་རྣམ་པ་ལྟ་བུ་དང་། འོག་ཏུ་གཟུགས་ས་ཡི་ཁམས། ཐུང་ཤུལ་གྱི་རྣམ་པ་ལྟ་བུ་བྲིས་ཏེ། དབུས་ཀྱི་གྲི་གུག་གི་རྣམ་པ་ལུས། དབྱུག་པའི་རྣམ་པའི་རྐང་པ། ཐོད་གུག་གི་རྣམ་པ། ཐོད་གུག་གི་རྣམ་པ་མགོ་གཡས་ཀྱི་ཐིག་ལེ་གཉིས། ནར་མོ་བརྐྱངས་ཏེ་མདའ་རྩེ། གཡས་ཀྱི་ཐིག་ལེ་གཉིས་ནར་མོ་བརྐྱངས་ཏེ་མདའ་རྩེ། གཡོན་གྱི་ཐིག་ལེ་མདའ་རྩེ་ཡི་སྟེང་དུ་བཞག་པའི་རྒྱ་ཡིག་གི་ཝཾ་གྱི་གཟུགས་སུ་གྲུབ་པ་རྣམས་ཀྱིས་མཚོན་པ་མི་འགྱུར་བའི་བདེ་ཆེན་མཚོན་བྱེད་དུ་ཐིག་ལེ་དྲུག་ཐིག་ལེ་ཡི་གེ་དྲུག་འདུས་པ་ལས་གཡས་སོ་སོ། ཐིག་ལེ་ཡི་གེ་དྲུག་ཐིག་ལེ་ཡི་གེ་དྲུག་འདུས་པ་ལས་གཡས་སོ་སོ་བཅུ་གསུམ་ལས་སྔར་གྱི་ཝཾ་ཡིག་གྲུབ་པའི་མཚན་མ་ལྔ་ཡི་སྟེང་དུ་རྣམ་པར་ཤེས་པ་ལ་སོགས་པ་མཚོན་པར་བྱེད་པའི་ཀ་སྡེ་ནམ་མཁའི་ཁམས། ཤར་དུ་འདུ་བྱེད་ལ་སོགས་པ་མཚོན་པར་བྱེད་པའི་ཅ་སྡེ་རླུང་གི་ཁམས། ལྷོ་རུ་ཚོར་བ་ལ་སོགས་པ་མཚོན་པར་བྱེད་པའི་ཏྲ་སྡེ་མེ་ཡི་ཁམས། བྱང་དུ་འདུ་ཤེས་ལ་སོགས་པ་མཚོན་པར་བྱེད་པའི་ས་སྡེ་ཆུ་ཡི་ཁམས། སྟེང་དུ་གཟུགས་ལ་སོགས་པ་མཚོན་པར་བྱེད་པའི་ཏ་སྡེ་ས་ཡི་ཁམས། འོག་ཏུ་ཡེ་ཤེས་ཁམས་ལ་སོགས་པ་མཚོན་པར་བྱེད་པའི་ས་སྡེ་ཡེ་ཤེས་ཀྱི་ཁམས་ཏེ། དེ་རྣམས་འདུས་པ་ལས་བརྗོད་དུ་མེད་པའི་ཡི་གེ། དེ་རྣམས་འདུས་པ་ལས་བརྗོད་དུ་མེད་པའི་ཐིག་ལེ་དྲུག་ཝཾ་ཡིག་གི་མཚན་མ་རྣམས་ཀྱིས་གཅིག་ཏུ་བཀོད་པ་དེ་དག་ཀྱང་བརྐྱངས་ནས་བྲིས་པ་ན་ཆོས་འབྱུང་གི་རྣམ་པའི་རྒྱ་ཡིག་གི་ཨི་གྲུ་གསུམ་དུ་འགྱུར་ལ། དེ་ནི་ཆོས་དབྱིངས་རྣམ་མེད་ཀྱི་སྟོང་པ་ཉིད་དང་། རྣམ་པ་ཐམས་ཅད་སྟོང་པའི་སྟོང་། དེ་ནི་ཆོས་དབྱིངས་རྣམ་མེད་ཀྱི་སྟོང་པ་ཉིད་དང་། རྣམ་པ་ཐམས་ཅད་པའི་སྟོང་ཉིད་གཉིས་ཀ་མཚོན་ནོ། དེ་དག་གཟུགས་སྒྲུབ་དང་སྒྲ་སྒྲུབ་ཚུལ་རྒྱས་པ་ནི་དུས་ཀྱི་འཁོར་ལོའི་རྒྱུད་འགྲེལ་ལས་ཤེས་པར་བྱ། དེ་དག་གཟུགས་སྒྲུབ་པ་དང་སྒྲ་སྒྲུབ་ཚུལ་རྒྱས་པ་ནི་རྒྱུད་འགྲེལ་ལས་ཤེས་པར་བྱ་བ། ད་ནི་ཡི་གེ་དེ་ཉིད་མཚོན་དོན་བརྗོད་པར་བྱ་སྟེ། ད་ནི་ཡི་གེ་དེ་ཉིད་མཚོན་དོན་བརྗོད་པར་བྱ་སྟེ། ཨི་ཡིག་གི་ཕྱི་རོལ་སྟེང་དུ་ན། ཨི་ཡིག་གི་ཕྱི་རོལ་སྟེང་ནས། ཕྱི་རོལ་དུ་སྟེང་ནམ་མཁའ་དང་ཝཾ་ཡིག་གིས་ནི་བརྟེན་པ་ཉི་ཟླ་སྒྲ་གཅན་གསུམ་མཚོན་ལ། ནང་ལ་སྦྱར་ན་ཨི་ཡིག་གི་མ་ཡིག་པདྨ། ཝཾ་ཡིག་གི་ཕ་ཡིག་ཁུ་ཁྲག་གི་ཐིག་ལེ་དང་དེ་གཉིས་ཉིང་མཚམས་སྦྱོར་བ་རྣམས་མཚོན་ཞིང་། གཞན་སྤྱི་རིམ་ལ་སྦྱར་ན་ཨི་ཡིག་གིས་ནི་གཞལ་ཡས་ཁང་། གདན་བཅས་དང་མ་ཧེ་ཀི་ནི། རྟེན་དང་བརྟེན་པའི་ལྷ་ཚོགས་ལ། རྫོགས་རིམ་རྟེན་བརྟེན་པའི་ལྷ་ཚོགས་ཚུན་ལ། རྟེན་ལྷ་ཚོགས་ཚུན་ལ་རྫོགས་རིམ་ལ་ཨེ་བརྟེན་ཕྱག་རྒྱ་ཆེན་པོ་དང་དབང་གིས་བརྟན་པ་མི་འགྱུར་བའི་སྟོབས་ཆེན་པོ་མཚོན་པ་དང་། དེར་མ་ཟད་ཨེ་ཡོད་སྟོང་ཉིད་དྲག་མོ་དང་དབང་ཆེན་ཡོད་མི་འགྱུར་བའི་ཡེ་ཤེས་མཚོན་པ་ཡིན་ནོ། གཞན་ཡང་དགའ་བྱེད། གཞན་ཡང་དག་བྱ་གནས་སྐབས་རིགས་བཞི་ཐིག་ལེ། དག་བྱེད་གནས་འགྱུར་བཞི། དག་པ་མངོན་བྱང་བཞི། དག་འབྲས་ཕྱིན་པ་བཞི། དག་པའི་མཚན་ཉིད་རྣམ་ཐར་བཞི། དག་པའི་ངོ་བོ་འདུ་བྱེད་བཞི་རྣམས་ཀྱང་མཚོན་ནོ། དེ་དག་ཇི་ལྟར་བརྒྱུད་པའི་ཚུལ་ཡང་གཞི་དུས་ཀྱི། ཞེས་པའི་གནས་སྐབས་སུ་སྐྱེས་པའི་ཐིག་ལེ་ལྟེ་བ་ན་ཡོད་པ་དེ་ཉིད་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་འཛག་པའི་བག་ཆགས་ཀྱི་དྲི་མ་མཐའ་དག་སྦྱངས་ཤིང་། རིགས་འགྲེའི་ལམ་གྱིས་ཡར་ལྡན་དུ་བྱས་ཏེ་འབྲས་བུའི་གནས་སྐབས་སུ་སྟོང་ཉིད་རྟོགས་པའི་ཕྱིན་པ་མི་འགྱུར་བའི་བདེ་ཆེན་དང་དངོས་པོ་དང་གཅིག་ཏུ་གྱུར་པའི་སྐུ་བཅུ་བཅུ་ནི་རྣམ་པར་དག་པའི་རྣལ་འབྱོར་ལྷན་ཅིག་སྐྱེས་པའི་སྐུ་དང་ཡེ་ཤེས་རྡོ་རྗེ་དང་སྐད་ཅིག་མ་གཅིག་གིས་མངོན་པར་བྱང་ཆུབ་པ་ཡིན་ལ། དེ་བཞིན་དུ་གཉིད་འཐུག་པའི་གནས་སྐབས་སུ་སྐྱེས་པ་བྱས་པའི་ཐིག་ལེ་སྙིང་གར་ཡོད་པ་དེ་ཉིད། སྙིང་གར་ཡོད་པ་དེ་ཉིད་སེམས་མེད་དུ་རྟོགས་པའི་ཡེ་ཤེས་ཀྱིས་མོས་པ་དང་མི་ཤེས་པ་སྐྱེས་པའི་སྒྲིབ་པའི་ཆ་ལེགས་པར་བྱུང་ན་མི་རྟོག་པའི་རིགས་ལམ་དུ་ཁྱེར་ཏེ་འབྲས་བུའི་གནས་སྐབས་སུ་སེམས་མེད་རྟོགས་པའི་ཕྱིན་པའི་ཆ་དང་ངེས་དོན་གྱི་ཆ་མ་ཡིན་པ་རོ་གཅིག་ཏུ་གྱུར་པ། དེ་ནི་ཆོས་ཀྱི་གནས་འགྱུར་ཆོས་ཀྱི་སྐུ་སོགས་རྣམས་ཆོས་ཀྱི་གནས་འགྱུར་ཆོས་ཀྱི་སྐུ། ཐུགས་རྡོ་རྗེ་རྣམ་པ་ལྔས་མངོན་པར་བྱང་ཆུབ་པ་དང་རྨི་ལམ་གྱི་གནས་སྐབས་བརྩིས་པའི་ཐིག་ལེ་མགྲིན་པར་གནས་པ་དེ་ཉིད་མུན་མེད་རྟོགས་པའི་ཡེ་ཤེས་རྨི་ལམ་དང་བརྒྱུད་པ་ལས་འཕྲོས་པ་སྐྱེས་པའི་ཆ་རྣམས་སྦྱངས་ཏེ་བརྒྱུད་པའི་རིགས་འདྲ་ཞུགས་པའི་སྒྲར་བྱས་ཏེ་མཐར་ཐུག་པ་འབྲས་བུའི་སྐབས་སུ་མུན་མེད་རྟོགས་པའི་ཕྱིན་པ་ངེས་དོན་གྱི་དགའ་བ་ཚད་མེད་དང་རོ་གཅིག་པའི་བདག་ཉིད་ནོར་དང་བཅས་པའི་གསུང་དེ་ཉིད་མངོན་དུ་བྱས་པ་ལས་སྔགས་ཀྱི་རྣལ་འབྱོར་ལོངས་སྤྱོད་རྫོགས་པའི་སྐུ། སྐུ་གསུང་རྡོ་རྗེ་ལོངས་སྤྱོད་རྫོགས་པའི་སྐུ། གསུང་རྡོ་རྗེ་རྣམ་པ་20་མངོན་པར་བྱང་ཆུབ་པ་ཞེས་བྱ་ཞིང་། གསུང་རྡོ་རྗེ་རྣམ་པ་20་མངོན་པར་བྱང་ཆུབ་པ་ཞེས་བྱ་ཞིང་སད་པའི་གནས་སྐབས་སུ་སྐྱེས་པའི་ཐིག་ལེ་དཔྲལ་བར་གནས་པ་དེ་ཉིད་མངོན་པར་འདུས་མ་བྱས་པ་རྟོགས་པའི་ཡེ་ཤེས། མངོན་པར་འདུས་མ་བྱས་པ་རྟོགས་པའི་ཡེ་ཤེས་ཀྱིས་མ་དག་པའི་སྤྲོས་པ། ཡེ་ཤེས་མ་དག་པའི་སྤྲོས་པ་སྣ་ཚོགས་སྐྱེས་པའི་ཆ་མ་ལུས་པ་སྦྱངས་ཏེ་སྣང་བ་སྣ་ཚོགས་སྤྲོས་པའི་རིགས་འདྲ་ཡར་ལྡན་དུ་ཁྱེར་ཏེ་འབྲས་བུའི་གནས་སྐབས་སུ་མངོན་པར་འདུས་མ་བྱས་པ་རྟོགས་པའི་ཕྱིན་པ་ངེས་དོན་གྱི་བཏང་སྙོམས་ཚད་མེད་དང་རོ་གཅིག་པ་དོན་ཆུང་དང་མཚན་དཔེས་སྤྲས་པའི་སྤྲུལ་པ་སྣ་ཚོགས་སྟོན་པ་ནི་ཡིད་ཀྱི་རྣལ་འབྱོར་སྤྲུལ་པའི་སྐུ་རྡོ་རྗེ། སྤྲུལ་པའི་སྐུ་རྡོ་རྗེ་སྒྱུ་འཕྲུལ་དྲ་བ་མངོན་པར་བྱང་ཆུབ་པ་ཞེས་བྱའོ། གཉིས་པ་རྒྱས་པར་བཤད་པ་ལ་གསུང་ཡིད་ཀྱི་རྣལ་འབྱོར་བཤད་པ། སྔགས་ཀྱི་རྣལ་འབྱོར་བཤད་པ་དེ་ཉིད་ཀྱི་རྣལ་འབྱོར་བཤད་པའོ། དང་པོ་ཡིད་ཀྱི་རྣལ་འབྱོར་བཤད་པ་ནི། འདིར་ཡིད་ཀྱི་རྣལ་འབྱོར་རིགས་དྲུག་པ་རྡོ་རྗེ་སེམས་དཔའ་ཉིད་གཙོ་བོར་བྱས་པའི་སྒྱུ་འཕྲུལ་དྲ་བ་རིམ་པ་གསུམ་གྱི་བསྐྱེད་རིམ་སྟོན་ལ། དེ་དག་ཀྱང་དུས་ཀྱི་འཁོར་ལོ་ལས་སྙིང་པོའི་འཁོར་ལོ་ཆུ་གཏེར་ཟུང་དུ་གྱུར་ཏེ་མི་ཡི་བདག་པོ་དཀྱིལ་འཁོར་ལས་ནི་གསུམ་གྱི་ཆ། ཕུང་པོའི་ཁམས་ན་ལྷག་པའི་ལྷ་ཉིད་སླར་ཡང་འཕར་མ། གཞན་ལ་སྒྲ་ཡི་རྡོ་རྗེ་ལ་སོགས་བརྒྱད། ཕྱི་རོལ་དུ་ནི་དཀྱིལ་འཁོར་ལ་ནི་ཕྱོགས་བཅུར་བཀོད་པ། ཉི་མ་ལ་ནི་གྲུབ་པའི་ཚོགས་རྣམས་ཏེ། དེར་ནི་ར་བའི་རྩིག་པ་དག་ལ་དུས་ལ་ཆུ་གཏེར་བྱས་ནས། བྱང་ཆུབ་དུས་ལ་ཆུ་གཏེར་བྱས་ནས། བྱང་ཆུབ་སེམས་དཔའ་མཐའ་དག་རྣམས། སྒྱུ་འཕྲུལ་དྲ་བ་དབྱེ་བ་གསུངས་ཏེ། ཞལ་གསུམ་རུ་ཡི། ཞལ་གསུམ་རུ་ཡི་ཕྱག་ནི་ལྷ་ཡི་སྐུ་ཡི། ཕྱག་ནི་ལྷ་ཡི་སྐུ་ཡི་དབྱེ་བ་ལས། རྟོག་པ་ལ་སོགས་གང་ཡིན་མཐའ་དག་བླུན་པོ། རྟོག་པ་ལ་སོགས་གང་ཡིན་མཐའ་དག་བླུན་པོ་ཉིད་ཀྱི་དབང་གིས་གཡོན་གྱི་ཞལ་ནས་སྤྲོས་པའོ། ཞེས་གསུངས་པའི་དྲན་པས་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ཆེན་པོ་བསྒོམ་པ་ལ་གསུམ། དང་པོ་སྦྱོར་བ་དཀྱིལ་འཁོར་རྒྱས་སྦྱོར་ལས་རྒྱས་སྦྱོར་བ། དང་པོ་སྦྱོར་བ་ནི་གནས་ཁང་ཕྱི་རོལ་བྱས་ནས་གཉིད་སད་པ་དང་། རང་ཐུན་མཚམས་རྡོ་རྗེ་ནི་རང་ཐུན་མཚམས་རྡོ་རྗེ་དང་རྡོ་རྗེ་དྲིལ་བུ། རང་ཐུན་མཚམས་རྡོ་རྗེ་འཆང་རྡོ་རྗེ་དང་དྲིལ་བུ་འཛིན་པར་བསམ། ཁྲུས་བྱས་སྟན་བདེ་བ་ལ་འདུག་སྟེ། སྤྱི་བོར་ཧཱུྃ་མགྲིན་པར་ཧཱུྃ་བར་དུ་སྙིང་གར་ཧཱུྃ་གདེངས་ཀ་ལྟེ་བར་ཧཱུྃ་སེར་པོ་གསང་བར་ཧྱ་སྔོན་པོ། སྤྱི་བོར་ཧོཾ་ལྗང་གུ་རྣམས་བསམ་ལ་འཁོར་ལོ་རྩ་བའི་གྲངས་བཞིན་དུ། རྡོ་རྗེ་ཁ་དོག་དྲུག་ཏུ་གྱུར་ནས། བ་སྤུའི་བུ་ག་རྣམས་ནས་ཐོན་ཏེ་གནོད་པར་བྱེད་པ་རྣམས་ཕྱིར་ཏེ་པ་ཙི་མང་པོ་བྲལ་ཏེ། རྡོ་རྗེ་ར་བ་ས་གཞི་འཁོར་རྣམས་སུ་གྱུར་ནས་འདུས་པ་ལས་བ་སྤུའི་བུ་ག་རེ་རེ། འདུས་པ་ལས་བ་སྤུའི་བུ་ག་རེ་རེ་གྱུར་པར་བསམ་པ་ནི་བསྲུང་བ་དང་ལུས་དག་པར་བྱེད་པའོ། དེ་ནས་སྭ་བྷཱ་ཝ་ཞེས་སོ། དེ་ནས་སརྦ་དྷརྨ་ཞེས། དེ་ནས་སརྦ་དྷརྨ་ཞེས་སོགས་ཀྱི་སྔགས་ལན་གཅིག་གིས་ངག་དང་གསུང་དུ་བརྗོད་པའི་ཡིད་དག་པར་བྱེད་པའོ། གསུང་དུ་ཡིད་དག་པར་བྱེད་པའོ། དེ་ནས་ཚོགས་ཞིང་མཆོད་པ་ནི། རང་གི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་བླ་མ་དང་སྒྱུ་འཕྲུལ་དྲའི་ལྷ་ཚོགས་མདུན་གྱི་ནམ་མཁར་སྤྱན་དྲངས་པ་ལ་ལྷ་མོ་རྣམས་ཀྱིས་མཆོད་ཅིང་བདེ་བར་གཤེགས་པ་ཡི་རང་སྐྱབས་སུ་འགྲོ་བ་དང་། དབུལ་བ་སེམས་བསྐྱེད་ལམ་བསྟན། ལམ་ལ། ལམ་ལ་བརྟེན་ཚད་མེད་བཞི་བསྒོམས་ཏེ་བསོད་ནམས་ཀྱི་ཚོགས་བསགས། དེ་ནས་སརྦ་དྷརྨ་ནས་བཛྲ་ཙཀྵུ་ཨ་ཨ་ཡི་བར་བཟླས་ཏེ། ཞེས་བསྐྱེད་རིམ་དང་མཐུན་པར་རྣམ་ཐར་བཞི་བསྒོམ་པ་ནི་ཆོས་འཁོར་ཞེས་པའི་ནང་དོན་ཡེ་ཤེས་ཚོགས་བསགས་པའོ། གཉིས་པ་དཀྱིལ་འཁོར་བཞི་ལ་གཉིས། དབྱེ་མཚོན་པའི་རྟེན་གཞལ་ཡས་ཁང་གདན་བཅས་བསྒོམ་པ་དང་། དབང་གིས་མཚོན་པའི་རྟེན། དབང་གིས་མཚོན་པའི་དོན་བསྟན་པ་ལ་བསྒོམ་པའོ། དང་པོ་དབྱེ་མཚོན་པའི་རྟེན། དབྱེ་མཚོན་པའི་དོན་རྟེན་གཞལ་ཡས་ཁང་གདན་བཅས་བསྒོམ་པ་ནི། གཞལ་ཡས་བསྒོམ་པ་ནི། ནམ་མཁའི་ཆོས་ཀྱི་འབྱུང་གནས་ཀྱི་དབུས་སུ་རྣམ་པར་ཤེས་པ་རྣམས་ཏེ་ཚུལ་གྱིས་གནས་པ་ལས། ཡམ་རམ་ལམ་བམ་ཆད་པ་རྣམས་ཡོངས་སུ་གྱུར་པ་ལས། ཆུ་ཡི་དཀྱིལ་འཁོར་ས་ཡི་ཆུ་ཡོངས་སུ་གྱུར་པ་ལས་རླུང་མེ་ཆུ་སའི་དཀྱིལ་འཁོར་རྣམས་རིམ་གྱིས་བརྩེགས་པའི་སྟེང་འོག་ཏུ་སྣ་ཚོགས་རྡོ་རྗེ་རེ་རེ་དང་རིམ་པ་བཞིན་རླུང་གི་བ་དན། རིམ་པ་བཞིན་རླུང་གི་བ་དན། གཡུང་དྲུང་རིས་དམར་པོ་པདྨ་དཀར་པོ་སུམ་ཅུ་རྩ་ལྔ་པ་བཞི་རྣམས་ཀྱིས་མཚན་པ་དེ་ཡིན་དུ། མམ་སྣ་ཚོགས་ཀྱི་མདོག་ཅན། མདོག་ཅན་གཅིག་ཆད་པ་ཡོངས་སུ་གྱུར་པ་ལས། དེའི་སྟེང་དུ་མམ་སྣ་ཚོགས་ཀྱི་མདོག་ཅན་གཅིག་ཆད་པ་ཡོངས་སུ་གྱུར་པ་ལས། ཤར་ན་ལྷོ་དམར་སྔོ་སེར་ལྗང་ལྗང་གཡུ་ལྡན་པའི་རི་རབ་ལྷུན་པོ་དཔངས་སུ་དཔག་ཚད་100000་གཅིག་འོག་ཏུ། འོག་གི་རྒྱ་ལ་དཔག་ཚད་16000། སྟེང་གི་རྒྱ་ལ་དཔག་ཚད་50,000་པ། དཔག་ཚད་16000། སྟེང་གི་རྒྱ་ལ་དཔག་ཚད་50,000་པ་ཕྱོགས་བཞི་ཉེ་བར་མཛེས་པ། དེ་ཡི་སྟེང་དུ་ཁ་ཡིག་ཡོངས་སུ་གྱུར་པ་ལས། ཁ་ཡིག་ཡོངས་སུ་གྱུར་པ་ལས། ཁ་ཡིག་ཡོངས་སུ་གྱུར་པ་ལས། ཁ་ཡིག་ཡོངས་སུ་གྱུར་པ་ལས་སྣ་ཚོགས་པདྨ་ན། སྣ་ཚོགས་པདྨ་དཔག་ཚད་25,000་པ་དེ་དུ། དེ་དུ་ཧཱུྃ་དཀར་པོ་ཡོངས་གྱུར་པ་ལས་ཟླ་བའི་དཀྱིལ་འཁོར་དཔག་ཚད་1013་པ་དེ་དུ། ཙིཏྟ་དམར་པོ་ལས་ཉི་མའི་དཀྱིལ་འཁོར་གྱི་རྒྱ་དེ་ཉིད་དང་མཉམ་པ་དེ་དུ། དེ་ལས་དེ་དུ་དེ་དངོས་པོ་ལས་དེ་རིང་བ་སྒྲ་གཅན་གྱི་དཀྱིལ་འཁོར། སྒྲ་གཅན་གྱི་དཀྱིལ་འཁོར་དངོས་པོ་རྒྱ། སྒྲ་གཅན་དཀྱིལ་འཁོར་དངོས་པོ་རྒྱ་དང་དེ་དང་མཉམ་པ་གཅིག་བསྒོམ། དེ་ནས་ཨམ་ཧམ་ཡམ་རམ་བམ་ལམ་བཛྲ་བཛྲ་བཛྲ་ཨ་ཀཱ་ཤ་ཝཱ་ཡུ་ཏེ་ཛ་ཨུ་ད་ཀེ་པྲི་ཐུ་པྲི་ཐུ་བཛྲ་བྷ་བ་པཉྩ་དུ་པཉྩ་དུ་བཛྲ་མཎྜ་ལ་ནི་ཀུ་རུ་ཀུ་རུ་སྭཱ་ཧཱ་ཞེས་བརྗོད་པས་བརྟན་པར་བྱའོ། དེའི་ལུང་ལས་འདི། ར་གོར་ས་གཞི་འབྲོང་ལས་གཞལ་ཡས་ཁང་གྲུ་བཞི་སྒོ་བཞི། གཞལ་ཡས་ཁང་གྲུ་བཞི་སྒོ་བཞི། གཞལ་ཡས་ཁང་གྲུ་བཞི་གྲུ་བཞི་སྒོ་བཞི་པ་སྒོ་གཉིས་བརྩེགས་པ། རྟ་བབས་དང་སྣམ་བུ་དང་དྲ་བ་དང་ཕྱེད་པ་དང་དྲིལ་བུ་དང་རྔ་ཡབ་དང་རྒྱལ་མཚན་རྔ་ཡབ་དང་རྒྱལ་མཚན་དང་རབ་ཀྱིས་མཚན་པ། གཞལ་ཡས་ཁང་གི་ཕྱི་རོལ་རྡོ་རྗེ་ར་བའི་ཕྱི་རོལ་དུ་དུར་ཁྲོད་བརྒྱད་དང་བཅས་པའི་ནང་དུ་རིན་པོ་ཆེ་བརྩེགས་པ་ལྔ་ཡི་ཕྱི་རོལ་གྱི་དཀྱིལ་འཁོར་ལ། བརྩེགས་པ་ལྔ་ཡི་ཕྱི་རོལ་གྱི་དཀྱིལ་འཁོར་ལ། བརྩེགས་པ་ལྔ་ཕྱི་རོལ་གྱི་དཀྱིལ་འཁོར་ལ་བཞུགས་པ་རྣམས་ཕོ་བྲང་། དཀྱིལ་འཁོར་གྲུ་བཞི་ལ་ལེ་ཚན་དགུ་པ། ཀ་བ་16་པ་རྒྱན་དང་ལྡན་པ། བསྲུང་བྱ་ལ་གཙོ་བོའི་གདན་པདྨའི་གདན། བསྲུང་བྱ་ལ་གཙོ་བོའི་གདན་པད་ཟླ་གཉིས་ལྡན། པད་ཟླ་གཉིས། པདྨ་ཟླ་གཉིས་སྒྲ་གཅན་གྱི་སྟེང་དུ་འདིར་སེམས་ཅན་འདིར་ཐུགས་ཨ་ནི་ཅུང་ཨ་ནི་ལུགས་ཀུན་འབྱུང་ཡི་གེ་དམ་པ་སྟེ་ཞེས་པའི་ཕུང་པོ་ལྔ་དང་ཁམས་ལྔ་དང་ཕུང་པོ་ལྔ་དང་ཁམས་ལྔ་དང་ཆ་མཉམ་པའི་གྲུབ་པ། གྲུབ་པ་ཡང་རྣམ་པར་དག་པའི་བདག་ཉིད་གཙོ་བོ་ཡང་ཡུམ་ལྔ་ལས་སྐྱེས་པ་ནི་གདན་དེ་རྣམས་ཀྱི་མཚན་མཚོན་གྱི་ངོ་བོ། ཨ་ནི་16་གཉིས། ཨ་ནི་16་གཉིས་ལས་ཟླ་བའི་དཀྱིལ་འཁོར་དུ་གྱུར་པའི་མེ་ལོང་ལྟ་བུའི་ཡེ་ཤེས་དང་། དཔེ་བྱད་བརྒྱད་ཅུའི་ངོ་བོ་ཀཱ་ལི་ཕྲག་12་ལས་ཉི་མའི་དཀྱིལ་འཁོར་དུ་གྱུར་པ་ལས་མཉམ་པ་ཉིད་ཀྱི་ཡེ་ཤེས་དང་། དེ་གཉིས་ཀྱི་བར་དུ་ཧཱུྃ་ཡིག་ལས། དེ་གཉིས་བར་དུ་ཧཱུྃ་ཡིག་ངོ་བོ་གཅིག་བསམ་པ་སོ་སོར་རྟོག་པའི་ཡེ་ཤེས་དང་། ཧཱུྃ་དེ་ལས་ཧཱུྃ་དེ་ལས་ཧཱུྃ་དུ་ཧཱུྃ་དེ་ལས་ཧཱུྃ་ཧཱུྃ་དེ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ལས་འོད་ཟེར་འཕྲོས་འདུས། འོད་ཟེར་འཕྲོས་འདུས་ཧཱུྃ་ངོ་བོ་གཅིག་ཏུ་གྱུར་པ་ལས་ལྕགས་སྒྲོག་ཡེ་ཤེས་དང་། དེ་ལས་འོད་ཟེར་དེ་ལས་འོད་འཕྲོས་འདུས་གཅིག་ཏུ་གྱུར་པ་ལས་ཡབ་ཡུམ་གྱི་སྐུར་རྫོགས་པ་ནི་ཆོས་ཅན་གྱི་ཡེ་ཤེས་ལས་མངོན་དུ་མངོན་པར་བྱང་ཆུབ་པའོ། དེ་ཡང་མངོན་པར་བྱང་ཆུབ་པའོ། དེ་ཡང་པདྨ་ཉི་མ་ཟླ་བའི་པདྨ་ཉི་མ་ཟླ་བ་དུ་མའི་སྟེང་དུ་དྲག་པོ་དང་འདུས་པའི་ལྷ་རྣམས། དྲག་པོ་དང་དྲག་པོ་དང་འདུས་པའི་དྲག་པོ་དང་འདུས་པའི་ཆོས་ལ་འདུས་ལྷ་རྣམས་དང་པོ་སངས་རྒྱས་རྡོ་རྗེ་སེམས་དཔའ་སྐུ་མདོག་སྔོན་པོ་ཞལ་གསུམ་ཕྱག་དྲུག་པ། ཞལ་གཡོན་སྔོ་གཡས་དམར་གཡོན་དཀར། ཕྱག་གཡས་པ་གསུམ་ན་རྡོ་རྗེ་གྲི་གུག་དགྲ་སྟྭ། གཡོན་པ་གསུམ་ན་དྲིལ་བུ་ཐོད་པ་ཚངས་མགོ་འཛིན་པ། དབུ་ལ་རལ་པའི་ཚུལ་ཅན་སྣ་ཚོགས་རྡོ་རྗེས་བརྒྱན་པའི་སྟེང་ན་མི་བསྐྱོད་པའི་སྣ་ཚོགས་ལྡན་པའི་སྟེང་ན་མི་བསྐྱོད་པ་བཞུགས་པ། དབུ་ཡི་གཡས་གཡོན་ན་ཟླ་བ་ཕྱེད་པ་ལྗང་། དབུ་ཡི་གཡོན་ཕྱོགས་ན་ཟླ་བ་ཕྱེད་པ་ལྗང་། ཐོད་དབུ་ཡི་གཡོན་ཕྱོགས་ན་ཟླ་བ་ཕྱེད་པ་ལྗང་། ཐོད་པ་ལྔ་ཡི་དབུ་རྒྱན་དང་ཐོད་པ་ལྔ། ཐོད་པ་ལྔ་ཡི་དབུ་རྒྱན། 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 ཐོད་པ་རྣོན་པོས་སེ་རལ་ཁ་བརྒྱན་པ། ཐོད་པ་རྣོན་པོས་སེ་རལ་ཁ་བརྒྱན་པ་དག་གིས་བབས་པའི་ཤིན་ཏུ་གཡས་བརྐྱང་གིས་བཞུགས་པ། རང་འདྲའི་ རང་དང་འདྲ་བའི་ཡོང་བཅུག་ཡོང་མ་བཅུག་མ། གཡོན་བརྐྱང་གིས་བཞུགས་པའི་སྤྱོད་པ་ཡབ་ཀྱི་ཐུགས་ཀར་ཨ་ར་པ་ཙ་ན་ཞེས་བྱ་བ་ཡིག་བཞི་འདུས་པའི་ངོ་བོ། སྐུ་མདོག་ཅུང་ཟད་སྔོ་བོ་དང་ཞུ་བའི་ན་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་པའི་ཐུགས་ཀར་འཁོར་ལོ་དཀར་པོ་རྩིབས་བཅུ་ལ་ཨ་ར་པ་ཙ་ན་ཡ་ཏི་ན་མ་གནས་པའི་ཐུགས་ལ་ཨ་སྔོན་པོ་ཡབ་ཀྱི་སྐུ་ལ་འཁོར་ལོ་དྲུག་པའི་ལྟེ་བར་ཧཱུྃ་ཧོ་ཁྱ་ལྗང་གུ་དཀར་དམར་ལྗང་གུ་དཀར་པོ་དམར་པོ་ནག་པོ་སེར་པོ་སྔོན་པོ་རྣམས་རིམ་པར་གནས་པ་ཐུགས་ཀའི་ཧཱུྃ་ཡིག་ཐུགས་ཀའི་ཨ་ལས་འོད་འཕྲོས་སངས་རྒྱས་བསྡུས་ནས་ཡབ་ཀྱི་ཞལ་དུ་ཞུགས་པ་རྩ་དབུ་མ་ནས་ཡུམ་གྱི་པདྨར་ཞུགས་པས་བྱང་སེམས་ཡེ་ཤེས་སེམས་དཔའི་ཐུགས་ཀའི་ཨ་ལ་ཐིམ་པར་བསམ་མོ། ཨ་ལས་འོད་འཕྲོས་དེ་བཞིན་གཤེགས་པ་ཐམས་ཅད་སྤྱན་དྲངས་ཡབ་ཀྱི་ཞལ་དུ་ཞུགས། དབུ་མའི་ནང་ནས་ཡུམ་གྱི་པདྨར་ཞུགས་པ། དབུ་མའི་ནང་ནས་ཡུམ་གྱི་པདྨར་ཞུགས་པས་བདེ་བའི་ཡེ་ཤེས་སེམས་དཔའི་ཐུགས་ཀའི་ཨ་ལ་ཐིམ་པར་བསམ་མོ། དེ་ནས་དཀྱིལ་འཁོར་བཤད་པ་ནི་སྤྱི་བོའི་ཡོངས་སྦྱོང་ནས་སྤྱི་བོའི་རིམ་པས་དབྱུང་བར་བསམ་སྟེ་རྣམ་ཤེས་ཕུང་པོ་དག་པ་མི་བསྐྱོད་པ་ནི་ཕྱོགས་ཆེན་པོ་བཞི་དང་བཅས་ཉོན་ཀུན་གྱི་དགྲ་ཆེ་བ་ཞེས་པའི་རྣམ་ཤེས་ཀྱི་ཕུང་པོ་དག་པ་མི་བསྐྱོད་པ་ནི་སྤྱོད་པ་ཆེན་པོ་བཞི་དང་བཅས་ཉོན་མོངས་ཀུན་གྱི་དགྲ་ཆེ་བ་ཞེས་པའི་སེམས་དཔའི་ཐུགས་ཀའི་ཨ་ལས་གཙོ་བོ་དང་འདྲ་བ་ཞིག་ཏུ་གྱུར་པ་སྣང་བ་ཡོད་པ་ནི་མདུན་དུ་གཙོ་བོའི་རིགས་དང་ཨ་ལ་ཐིམ། ཤར་ལ་སོགས་པའི་ཕྱོགས་ཀྱི་ལས་ཚེ་ཤེས་རབ་པདྨ་དང་གཉིས་མེད་དོན་དུ་གྲུབ་པ་ནི། འདུ་བྱེད་ཀྱི་ཕུང་པོ་རྣམ་པར་དག་པ་དོན་གྲུབ་ནི་སྤྱོད་པ་ཆེན་པོ་སྤྲུལ་པ་ཆེ་སྤྲུལ་པ་ཆེན་པོ་དགྲ་ཆེ་བ་ཞེས་པ་ནི་ཨ་ལས་ཨ་ཅེ་སྣང་བ་ཡོད་པ་ནི་ཤར་གྱི་ལས་ཚེ་གདན་དུ་དོན་ཡོད་གྲུབ་པ་ནག་པོ་ཞལ་དང་ཕྱག་དྲུག་པར་བྱེད་པ་དང་། ཚོར་ཕུང་རྣམ་པར་དག་པ་རིན་འབྱུང་ཕྱོགས་ཆེན་པོ་འདོད་ཆགས་ཆེ་ཆགས་པ་ཆེན་པོ་སེལ་བ་ཆེ་ཅེས་པའི་ཨ་ལས་རམ་གྱི་རམ་གྱི་མིག་གཡས་པ་ནས་ཐོན་ཏེ། ལྷོ་ཡི་གདན་ལ་རིན་འབྱུང་དམར་པོ་ཞལ་གསུམ་ཕྱག་དྲུག་པར་གྱུར་པ་དང་། འདུ་བྱེད་ཀྱི་ཕུང་པོ་རྣམ་པར་དག་པ་འོད་དཔག་མེད་ཕྱོགས་ཆེན་པོ་འདོད་ཆགས་ཆེ་སེམས་ཅན་ཐམས་ཅད་དགའ་བར་བྱེད་ཅེས་པའི་ཨ་ལས་དབུ་གི་ལྕེ་ཡི་ཟུར་གཡས་ནས་ཐོན་ཏེ། བྱང་གི་ལས་ཚེ་གདན་ཐོག་ཏུ། སྣང་བ་མཐའ་ཡས་དཀར་པོ་ཞལ་གསུམ་ཕྱག་དྲུག་པར་གྱུར་པ་དང་། གཟུགས་ཕུང་རྣམ་པར་དག་པ་རྣམ་སྣང་སྤྱོད་པ་ཆེན་པོ་གཟུགས་ཕུང་རྣམ་པར་དག་པ་རྣམ་སྣང་སྤྱོད་པ་ཆེན་པོ་འདོད་ཆགས་ཆེ་གཏི་མུག་འགྲོ་ཆེ་གཏི་མུག་སྤྱོད་པ་ཆེན་པོ་གཏི་མུག་ཆེ་གཏི་མུག་གཏི་མུག་ཆེ་ཞེས་པའི་ཨ་ལས་ལས་ཀྱི་ཤམ་སྣང་བྱེད་གཡས་ཟུར་ནས། ཨ་ལས་ལས་ཀྱི་ཤམ་སྣང་བྱེད་གཡས་ཟུར་ནས་ཐོན་ཏེ་ཤམ་སྣང་བྱེད་གཡས་ཟུར་ཤམ་སྣང་བྱེད་གཡས་ཟུར་ནས་ཐོན་ནས་ནུབ་ཀྱི་གདན་ལ་རྣམ་སྣང་སུ་ཞལ་གསུམ་ཕྱག་དྲུག་པར་གྱུར་པ་དང་། ནམ་མཁའི་ཁམས་རྣམ་པར་དག་པ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཅེས་པའི་ཨ་ནི་ཨ་ཅེ་སྣང་བ་ཡོད་པ་ནས་ཐོན་ཏེ་མདུན་གྱི་ནམ་མཁའ་ལ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་མི་བསྐྱོད་པ་དང་འདྲ་བར་གྱུར་ཏེ་རྩ་བའི་ཡུམ་ལ་ཐིམ་པར་བསམ་མོ། མཚམས་བཞི་ལས་ཚེ་སྟེང་དུ་པད་ཟླའི་གདན་ལ་ཡུམ་རྣམས་པདྨའི་ཡུམ་རྣམས་པདྨའི་བཞུགས་སྟངས་ཀྱིས་གནས་ཏེ། རླུང་གི་ཁམས་དག་པ་སྒྲོལ་མ་ནི་ཚེ་ཀུན་རབ་ཏུ་གསལ་བར་བྱེད་ཅེས་པའི་ཨ་ལས་ཨེ་ཅེ་སྣ་ཡུ་ནས་ཐོན་ནས་མེ་མཚམས་ཀྱི་སྟེང་འོག་ཏུ་སྒྲོལ་མ་སྐུ་མདོག་སོགས་དོན་གྲུབ་ཇི་ལྟ་བར་གྱུར་པ་དང་། མེ་ཡི་ཁམས་དག་པ་གོས་དཀར་མོ་ནི་ཚུལ་དུ་གྱུར་པ་སྤུན་ཟླ་ཞེས་པའི་ཨ་ལས་རེ་གཅིག་མེ་གཡོན་པ་ནས་ཐོན་ཏེ་བདེན་བྲལ་དུ་གོས་དཀར་མོ་རིན་འབྱུང་ཇི་ལྟ་བ་དང་། ཆུ་ཡི་ཁམས་དག་པ་མཱ་མ་ཀཱི་མཆོག་ཀུན་གྱི་ཆུ་ཡི་མཆོག་ཅེས་པའི་ཨ་ལས་དབུ་ལྕེ་ཟུར་ནས་ཨ་ལས་དབུ་ལྕེ་སྤྱི་ཟུར་ནས་ཐོན་ཏེ་སྤྱི་ཟུར་ནས་ཐོན། ཨ་ནི་དབུ་ལྕེ་སྤྱི་ཟུར་ནས་ཐོན་དབང་ལྡན་གྱི་ཟུར་དུ་མ་མོ་གི་སྣང་བ་མཐའ་ཡས་ཅན་གསལ་བར་གྱུར་པ་དང་། ས་ཡི་ཁམས་དག་པ་སྤྱན་མ་སྲོག་ཆེན་པོ་ནི་སྲོག་ཆེན་པོ་ནི་སྐྱེ་བ་མེད་ཅེས་པའི་སྲོག་ཆེན་པོ་ནི་སྐྱེ་བ་མེད་ཅེས་པའི་ཨ་ནི་ལུས་གཅིག་ཤ་ནང་ནས་ཐོན་པ། རླུང་མཚམས་སུ་སངས་རྒྱས་སྤྱན་མ་རྣམ་སྣང་ཇི་ལྟ་བར་གྱུར་པ་བསྒོམ་མོ། དེ་རྣམས་ཕུང་པོ་དྲུག་དང་ཁམས་དྲུག་འདུས་པའི་དབུས་ཀྱི་ལྷ་ཡི་བུ་ན་ཡེ་ཤེས་ཀྱི་འཁོར་ལོའོ། དེའི་ཕྱི་རོལ་དུ་ཐུགས་ཀྱི་འཁོར་ལོ་ལ་སངས་རྒྱས་རུ་སྤྲུལ་ཏེ། ཡང་ཨ་ནི་ཨ་ཞེ་སྣའི་སྒོ་ནས་ཤར་གྱི་སྣ་བུག་ལ་རིམ་པས་སེམས་དཔའ་བཞི་བཅུ་དེ་སྐྱེས་པ་སྒྱུ་འཕྲུལ་ཆེན་པོ་ཡང་ཞེས་པའི་དང་པོ་སྙིང་གའི་དཀྱིལ་འཁོར་དག་པ་རླུང་ཁམས། སྙིང་གའི་དཀྱིལ་འཁོར། སྙིང་གའི་འཁོར་ལོ་དག་པ་རླུང་གི་ཁམས་རྡོ་རྗེ་གནས་སུ་རྒྱུ་བྱུང་སྟེ་འགྲོ་བ་ཞེས་པ་དེ་ཡི་འོག་ཏུ་སྣ་ཡི་དབང་པོ་རླུང་གི་ཁམས་དག་པ་རྡོ་རྗེ་གསུང་དབང་པོ་སྒྱུ་འཕྲུལ་ཆེན་པོ་དགའ་བས་དགའ་ཞེས་པའི་དེ་ཡི་འོག་རེག་བྱ་དག་པ་རླུང་གི་ཁམས། རྡོ་རྗེ་གནས་སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ལྡན་ཞེས་པའི་ཐ་མ་ལ་ཡུལ་སྒྲ་དང་ནམ་མཁའི་ཁམས་དག་པ་རྡོ་རྗེ་ཁུ་ཚུར་ཏེ་ཐམས་ཅད་ཀྱི་དོན་གྲུབ་ཇི་ལྟ་བ་བཞིན་ནོ། ཡང་ཨ་ལས་ཨ་ཞེ་མིག་ནས་ཐོན། ཨ་ལས་ཨ་ཞེ་མིག་ནས་ཐོན་པ་ལྷོ་ཕྱོགས་ཀྱི་གདན་ཐོག་ཏུ་སེམས་དཔའ་བཞིར་གྱུར་ཏེ་གཟུགས་ཀྱི་ལུས་ཁམས་མཆོག་སྟེ་ཞེས་པའི་མགྲིན་པ་མེ་ཡི་འཁོར་ལོ་དག་པ་མེ་ཁམས་རྡོ་རྗེ་རིན་ཆེན་དང་ ཁ་དོག་ཇི་བཞིན་འགྲོ་འོང་ཅིང་ཞེས་པའི་དེ་ཡི་འོག་མིང་གི་དེ་ཡི་འོག་མིང་གི་དེ་ཡི་འོག་དེ་ཡི་འོག་མིང་གི་དབང་པོ་དག་པ་མིའི་ཁམས། མིའི་དབང་པོ་དག་པ་མིའི་ཁམས་རྡོ་རྗེ་སྙིང་པོ་དང་། མིག་ཡངས་ཇི་བཞིན་རྒྱ་ཆེ་བ་ཞེས་པའི་དེ་ཡི་འོག་རོ་དང་། མིའི་ཁམས་དག་པ་རྡུལ་ཅན་དང་དཀྱིལ་འཁོར་ཆེན་པོ་ཡངས་པ་ཡིན་ཞེས་པའི། དང་པོ་ནམ་མཁའི་ཁམས་དག་པ་རྡོ་རྗེ་ཞེས་པ་རྣམས་རིམ་ཇི་ལྟ་བ་བཞིན་དུ་ཡང་ཨ་ལས་དབུ་བཞི། ཡང་ཨ་ལས་དབུ་བཞི་ལྕེ་ལས་ཐོན་པ་བྱང་ཆུབ་ཀྱི་གདན་ཐོག་ཏུ་སྤྲུལ་པའི་སེམས་དཔའ་ཞེས་བརྗོད་དེ་ཤེས་རབ་ཐམས་ཅད་འབྱུང་བ་ཤེས་རབ་ཐམས་ཅད་འབྱུང་བ་སྟེ་ཞེས་པའི་དང་པོ་དཔྲལ་བ་ཆོས་ཀྱི་འཁོར་ལོ་དག་པ་རྡོ་རྗེ་ཆོས་དང་། ཉོན་མོངས་ཆེན་པོ་ལྕགས་ཀྱུ་ཉོན་མོངས་ཆེན་པོ་ལྕགས་ཀྱུ་མཆོག་ཞེས་པའི་དེའི་འོག་ཏུ་ཡུལ་གཟུགས་དག་པ་ཆོས་ཀྱི་ཁམས་དུ་ཡིན་ནོ་དང་། སྒྲ་གཅན་ཉེ་རབ་ཆེན་པོ་སྟེ་ཞེས་པའི་དེའི་འོག་ཏུ་ལྕེའི་དབང་པོ་དག་པ་རྡོ་རྗེ་རྒྱུ་དང་སྣང་བ་ཆེན་པོ་གསལ་བ་ཅན་ཞེས་པའི་ཐ་མ་ཁུ་བ་དང་ཆོས་ཐམས་ཅད་དག་པ་ནམ་མཁའི་རྡོ་རྗེ་སྨྲ་བ། ནམ་མཁའི་ཁམས། ནམ་མཁའི་ཁམས་ནམ་མཁའི་རྡོ་རྗེ་སྨྲ་བ། རྣམ་སྣང་ཇི་ལྟ་བ་བཞིན་དང་ཡང་ཨ་ལས་ཨ་ལས་བཞི། བཤང་བའི་སྒོ་ནས་ཐོན་ནུབ་ཕྱོགས་ཀྱི་གདན་ཐོག་ཏུ་སེམས་དཔའ་བཞིར་གྱུར་ཏེ་འདུས་པ་ཆེན་པོ་ཞེས་པ་དང་པོ་ས་ཡི་འཁོར་ལོ་དག་པ་དང་པོ་ས་ཡི་འཁོར་ལོ་རྡོ་རྗེ་སེམས་དཔའ་དང་། དེ་ཡི་འོག་ཏུ་ལུས་ཀྱི་དབང་པོ་དག་པ་ཁམས་རྡོ་རྗེ་རྒྱལ་པོ་དང་དགའ་བ་ཆེན་པོ་ཞེས་པའི་ཡུལ་གྱི་སའི་ཁམས་དག་པ་རྡོ་རྗེ་ལེགས་པ་དང་མགུ་བ་ཆེ་ཞེས་པའི་ཐ་མ་རྣ་བའི་དབང་པོ་དག་པ་རྡོ་རྗེ་ཆགས་པ་དེ་དག་ནི་རྣམ་སྣང་ཇི་ལྟ་བ་དེ་དག་ཀྱང་རྣམ་སྣང་ཇི་ལྟ་བ་བཞིན། རྣམ་སྣང་ཇི་ལྟ་བ་བཞིན་ཡིན་ཞིང་སེམས་དཔའ་ཐམས་ཅད་ཀྱང་པད་ཉིའི་གདན་གྱི་སྟེང་དུ་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་པ་ལས་ཐུགས་ཀྱི་འཁོར་ལོ་དེའི་སྒོའི་གཡས་གཡོན་གྱི་འདོད་པའི་ཡོན་ཏན་གྱི་སྣམ་བུ་ལ་འཁྱུད་པའི་ལྷ་མོ་རྣམས་སྤྲུལ་ཏེ་བཙུན་ཆེན་པོ་བདེ་བ་ཡིན་ཞེས་པའི་ནང་གཡོན་ནས་གཅིག་ནས་ནང་གཡོན་ནས་ནི་གཅིག་གཅིག་སྤྲུལ་པའི་ཤར་སྒོའི་གཡས་ཀྱི་གདན་ཐོག་ཏུ། པགས་པ་རླུང་གི་ཁམས་དག་པ་གར་མ་སྔོན་མོ་གར་སྒྱུར་མ་དང་ཚུལ་ཁྲིམས་ཆེན་པོ་བྱང་ཆུབ་ཅེས་པའི་མ་གཅིག་གི་མིག་གཡོན་ནས་ཐོན་པ་ལྷོ་སྒོའི་གཡས་སུ་འཕྲོས་པ་ལྷོ་སྒོའི་ཕྱོགས་ལས་ཁྲག་མིག་ཁམས་དག་པ། ཁྲག་མིག་ཁམས་དག་པ་མ་ལི་མ། མ་མོ་གྲོང་འཛིན་པ་དང་གཟུགས་ཅན་འཆང་བ་ལྟ་བུ་ཞེས་པའི་ཡི་གེ་གཅིག་སྤྱི་ཟུར་ནས་ཐོན་པ་བྱང་སྒོ་ནས་གཡས་ཕྱོགས་སུ་སྤྲུལ་པའི་དངུལ་ཆུའི་ཁམས་དག་པ་གིརྟི་མ་དམར་མོ་པི་ཝང་དུང་ཞིང་གླུ་ལེན་པ་བྱམས་ཆེན་རང་བཞིན་དཔག་ཏུ་མེད་ཅེས་པའི་ལ་གཅིག་བཤང་ལམ་ལ་གཅིག་བཤང་ལམ་གཡོན་ཟུར་ནས་ནུབ་སྒོའི་གཡས་སུ་སྤྲུལ་པ་རུས་པའི་ས་ཡི་ཁམས་དག་པ་ལ་སོ་སེར་ལ་སོ་སེར་མོ་འཇིམ་པའི་ཚུལ་དང་མི་རྣམས་བཞི་ཆ་ཚུལ་ཏེ་ཞེས་པའི་ག་གཅིག་སྣ་གཡོན་ནས་ཐོན་པ་ཤར་སྒོའི་གཡོན་དུ་སྤྲུལ་པའི་རླུང་གི་ཁམས་དག་པ་དྲི་མ་ནག་པོ་དག་པ་དྲི་མ་ནག་པོ་དྲི་དྲི་མ་ནག་པོ་དྲི་ཐུབ་པ་ཤེས་རབ་ཆེན་པོའི་ལུས་སྦྱང་བ་ཞེས་པའི་ཤེས་རབ་ཆེན་པོའི་ལུས་སྦྱང་བ་ཞེས་པའི་བུ་གཅིག་མིག་གཡོན་ནས་འཕྲོས་པའི་ལྷོ་སྒོའི་གཡོན་དུ་ཆུ་སེར་མིག་ཆུ་སེར་མིག་ཁམས་དག་པ། ཆུ་སེར་མིག་ཁམས་དག་པ། གཡོན་དུ་ཆུ་སེར་མིག་ཁམས་དག་པ། མེ་ཏོག་མ་དམར་མོ། མེ་ཏོག་མ་དམར་མོ་མེ་ཏོག་ཐོགས་པ། སྟོབས་ཆེ་ལ་ཐབས་ཆེ་བ་ཞེས་པའི་རྗེས་སུ་གཡོན་ནས་ཨ་ཅེ་སྤྲུལ་པ་བྱང་སྒོའི་གཡོན་དུ་གཅི་བ་ཆུ་ཡི་ཁམས་དག་པ་མར་མེ། མ་མར་མེ་ཐོགས་པ་བསམ་གཏན་ཆེན་པོ་འདི་ནས་ཞེས་པའི་ཤ་ནང་གི་སྒོ་གཡོན་ནས་རྡོ་རྗེ་སྤྲུལ་པ་ནུབ་སྒོའི་གཡོན་དུ་རྐང་དག་པ་ས་ཡི་ཁམས་བདུག་སྤོས་མ་སེར་མོ་སྤོས་ཐོགས་ཏེ་ལྷ་མོ་རྒྱལ་པོ་ཐམས་ཅད་པད་ཟླའི་གདན་ལ་གནས་པ་དེ་དག་ནི་གསུང་གི་འཁོར་ལོའོ། དེ་ནས་སྐུ་ཡི་འཁོར་ལོ་ཁྲོ་བོ་བཅུ་སྤྲུལ་ཏེ་རྫུ་འཕྲུལ་ཆེན་པོ་སྟོབས་དང་ལྡན་ཞེས་པའི་ཨ་ལས་ཡ་གཅིག་སྣ་གཡོན་ནས་ཐོན་ནས། ཨ་ལས་ཡ་གཅིག་སྣ་གཡོན་ནས་ཐོན་ནས་ཤར་གྱི་རྩིབས་ལ་སྤྲུལ་པའི་ངག་གི་དབང་པོ་རླུང་གི་ཁམས་དག་པ། གེ་སར་མཐར་བྱེད་ནག་པོ་ཤུགས་ཆེན་འཇུག་པ་ཆེན་པོ་སྟེ་ཞེས་པ་དེ་ལས་མིག་གཡོན་ནས་ར་གཅིག་འཕྲོས་པའི་ལྷོ་ཡི་རྩིབས་ལ་ལག་པའི་དབང་པོ་དང་མིའི་ཁམས་དག་པ་ཤེས་རབ་མཐར་བྱེད་རྫུ་འཕྲུལ་ཆེན་པོ་ཞེས་གྲགས་པ་ཞེས་པའི་ལྕེ་ཡི་ཟུར་ནས་བ་གཅིག་ཐོན་པ་བྱང་རྩིབས་ལ་སྤྲུལ་པའི་བྱང་རྩིབས་ལ་སྤྲུལ་པའི་དབང་པོ། སྤྲུལ་པའི་རྐང་པའི་དབང་པོ་ཁམས་དག་པ་པདྨ་མཐར་བྱེད་སྟོབས་ཆེན་ཕ་རོལ་ནུས་པ་སྟེ་ཞེས་པའི་ལ་གཅིག་ཤ་ནང་ནས་སྤྲུལ་པ་ནུབ་རྩིབས་ལ་བཤང་བའི་དབང་པོ་ཁམས་དག་པ་ནུབ་རྩིབས་ལ་བཤང་བའི་ཁམས་དག་པ། གཤིན་རྗེ་མཐར་བྱེད་སྲིད་པ་རི་བོ་ཆེན་པོ་སྲིད་པ་རི་བོ་ཆེན་པོ་ཞེས་པའི་ཨ་ཅེ་མིག་གཡས་པ་ནས་ཐོན་ཏེ་མེ་ཡི་རྩིབས་ལ། མེ་ཡི་རྩིབས་ལ་རླུང་གི་ཁམས་དག་པ་དབྱུག་སྔོན། དབྱུག་སྔོན་ཅན། དབྱུག་སྔོན་ཅན། འཁྲི་ཤིང་རྡོ་རྗེ་ཆེན་པོ་དང་ཞེས་པའི་ར་གཅིག་མིག་གཡས་པ་ནས་སྤྲུལ། ར་གཅིག་མིག་གཡས་པ་ནས་སྤྲུལ་ཏེ་བདེན་བྲལ་གྱི་རྩིབས་ལ་མེ་ཡི་ཁམས་དག་པ་འདུ་བྱེད་དྲག་པོ་ཆེན་པོ་དྲག་ཤུལ་གྱིས་ཞེས་པའི་བ་གཅིག་ཆུ་ཡི་ཁམས། ཆུ་ཡི་ལམ་ནས་སྤྲུལ་པ་རླུང་རྩིབས་ལ་བད་ཀན། ས་ཡི་ཁམས་དག་པ་སྟོབས་པོ་ཆེ་དེ་དག་གི་ཞལ་ཕྱག་ཀྱང་ཤར་དང་ཤར་ལྷོ་བ་དང་དེ་དག་གི་ཞལ་ཕྱག་ཀྱང་ཤར་དང་ཤར་བ་དང་དོན་གྲུབ་ལྷོ་དང་ལྷོ་ནུབ་དང་རིགས་ཉུང་བྱང་དང་བྱང་ཤར་བ་དང་ནུབ་དང་ནུབ་དང་རླུང་མཚམས་པ་རྣམས། རྣམ་སྣང་ཇི་བཞིན་རྣམ་སྣང་ཇི་ལྟ་བ་བཞིན་དུ་བསྒོམ་པར་ཞུ་ཞེས་པ་སྟེ་ཞེས་པའི་རྣ་བ་གཡོན་པ་ནས་ཨ་ཅེ་སྤྲུལ་པ་སྟེང་གི་རྩེ་རུམ་ལ་དབང་པོ་མཆོག་དང་ཡེ་ཤེས་ལྟ་བ། གཙུག་ཏོར་འཁོར་ལོས་སྒྱུར་བ་གཙོ་བོ་ཇི་ལྟ་བ་དང་། བླ་མ་གསང་སྔགས་སྤྱི་བོའི་མཆོག་ཅེས་པའི་རྣ་བ་གཡས་པ་ནས་ཧ་ཅེ་སྤྲུལ་པའི་འོག་གི་རྩེ་ལ་སྤྱི་བོའི་དབང་པོ་ནམ་མཁའི་ཁམས་དག་པ། གྲོགས་གནོད་མཛེས་མི་བསྐྱོད་པ་ཇི་ལྟ་བ་བཞིན་ཏེ། ཐམས་ཅད་ཀྱང་གཡས་བརྐྱང་གིས་ཉི་མའི་གདན་ལ་བཞུགས་པ། དེ་དག་ནི་སྐུའི་འཁོར་ཚུལ་ཞེས་གཟུགས་མེད་སྒྱུ་འཕྲུལ་དྲའོ། ཞེས་གཟུགས་མེད་སྒྱུ་འཕྲུལ་དྲའོ། ཞིང་ཁམས་ཀྱི་སྒྱུ་འཕྲུལ་ནི་ཐེག་པ་ཆེན་པོའི་ཚུལ་ལ་ནི་ཞི་བའི་ཡེ་ཤེས་ཀྱི་འཁོར་ལོའི་སྟེང་དུ་རྡོ་རྗེ་སེམས་དཔའ་དང་ཐེག་པ་ཆེན་པོའི་ཚུལ་གྱིས་སྦྱོར་བྱེད་པའི་ཡེ་ཤེས་ཀྱི་འཁོར་ལོའི་དབང་ཕྱུག་མ། ཡེ་ཤེས་ཀྱི་འཁོར་ལོའི་དབང་ཕྱུག་མ་གདན་པད་ཟླ་ལ་གནས་པ་སྟེ་ཞི་གནས་པའི་སྒྱུ་འཕྲུལ་དྲའོ། ཞི་སྐུའི་སྒྱུ་འཕྲུལ་དྲ་བ་ནི། དེའི་སྟེང་དུ་བྱམས་ཆེན་རང་བཞིན་དཔག་ཏུ་མེད་ཅེས་པའི་ཨ་ལས་སྣ་ནས་ཧཱུྃ་གཅིག་ཤར་སྒོར་འཕྲོས་པའི་སྒོ་མ་དྲིལ་བུ་མ། སྙིང་རྗེ་ཆེན་པོ་ཀླུ་ཡི་མཆོག་ཅེས་པའི་མི་གནས་པའི་ཧཱུྃ་གཅིག་མི་གནས་པའི་ཧཱུྃ་གཅིག་སྤྲུལ་པ་གློ་བུར་ཞགས་པ་མ། ཤེས་རབ་ཆེན་པོ་ཀླུ་ཆེན་ཏེ་ཞེས་པའི་ལྕེ་ལས་ཝཾ་གཅིག་སྤྲུལ་པ་བྱང་སྒོར་ལྕགས་སྒྲོག་མ། མཁས་པ་ཆེན་པོ་ཐབས་ཀྱི་དབང་ཞེས་པའི་ཨ་ལས་ཤ་ནམ་ནས་ཛཿ་གཅིག་ཐོན་ནས་ནུབ་སྒོར་ལྕགས་ཀྱུ་མ་སྟེ་ཞི་སྐུའི་སྒྱུ་དྲའོ། རིགས་ལྔ་ལ་སོགས་པའི་ཕྱག་མཚན་སོགས་ཞིབ་པ་ནི་འགྲེལ་པ་ཉིད་ལས་ཤེས་པར་བྱ་ཞིང་། ཞིབ་པ་ཅན་གསུང་བ་ལས་རྒྱལ་མཆོག་དང་ཡེ་ཤེས་སྒོ་ནས་རིགས་དྲུག་གིས་བྱིན་གྱིས་བརླབས་པ་དབང་བསྐུར་ཇི་ལྟར་བ་སོགས་དེ་ནི་དྲི་མ་མེད་པའི་ཡུལ་ལས་ཤེས་པར་བྱའོ། གཉིས་པ་སྔགས་ཀྱི་ནི་བཅུད་ནི་ཡུལ་ཉིད་ནི་རྡོ་རྗེ་ཉི་མ་སྣང་བ་ཅན་ཞེས་སོགས་དང་དུ་མ་ཡི་གེ་ལྔ་ཞེས་སོགས་ཀྱི་སྐབས་ལས་ཤེས་པར་བྱ་བར་འགྱུར་རོ། གསུམ་པ་དེ་བཞིན་ཉིད་ཀྱི་རྣལ་འབྱོར་བཤད་པ་ལ་ལྔ། དག་པ་རྣམ་ཐར་བཞི། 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 དག་བྱེད་ཡེ་ཤེས་ལྔ། འབྲས་བུ་སྐུ་བཞི། ལམ་ཕར་ཚུར་ཕྱིན་པ་བཅུ། སྐུ་བཞི་མཛད་པ་བཅས་པའོ། དང་པོ་དག་པ་རྣམ་ཐར་བཞི་ནི། བཞི་ནི་དེ་ལ་ལུས་མི་ཡི་མངལ་སྐྱེས་གང་དྲུག་དང་ལྡན་པ་ལ་སྐུ་བཞི་རིགས་འདྲའི་རྒྱུ་གནས་ཀྱང་གློ་བུར་གྱི་དྲི་མ་གཉིད་དང་རྨི་ལམ་དང་སད་པ་བཞི། གློ་བུར་གྱི་དྲི་མ་གཉིད་དང་རྨི་ལམ་དང་སད་པ་དང་བཞི་པའི་གནས་སྐབས་སུ་བརྩིས་པའི་ཐིག་ལེ་བཞི་ཡི་སྟེང་གི་དྲི་མས་གཡོགས་པ། ཐིག་ལེ་བཞིའི་སྟེང་གི་དྲི་མས་གཡོགས་པ་དེ་ཉིད་གོང་དུ་བཤད་པ་ལྟར་རྣམ་ཐར་བཞི་རྟོགས་པའི་རྣལ་འབྱོར་བཞིས་དེ་དག་གི་སྟེང་གི་དྲི་མ་དག་ལ་སྦྱངས་ཤིང་སྐུ་བཞི་རིགས་འདྲའི་ལམ་གྱིས་ཡར་ལྡན་དུ་བྱས་ཏེ་སྐུ་བཞི་མངོན་དུ་འགྲུབ་པར་བྱེད་པ་ལ་རྣམ་པར་ཐར་པའི་སྒོ་དང་པོ་སྟོང་པ་ཉིད་ནི་སྲོག་ཅན། སྲོག་ནི་སྐྱེ་བ་མེད་ཅེས་པའི་དོན་ཏེ་ཕྱི་ནང་གི་ངོ་བོ་ཐམས་ཅད་རང་བཞིན་གྱིས་མེད་དེ། རང་བཞིན་གྱིས་གཅིག་དང་དུ་མར་མ་གྲུབ་པའི་ཕྱིར་ཞེས་རིགས་པས་རྣམ་པར་དཔྱད་ན་རང་མཚན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པའི་དེ་བཞིན་ཉིད་དང་། དཀྱིལ་འཁོར་ཆུ་ཡི་རྒྱུ་བ་རྡུལ་དེར་དཀྱིལ་འཁོར་ཆུ་ཡི་རྒྱུ་བ་དེ་ཆུ་ནི་སྲོག་ཆེན་པོ་ཡིན་པས་སྲོག་ཆེན་པོ་ཡིན་ལ། དེའི་ཐབས་ལས་གྱུར་པའི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་སྐྱེ་བ་མེད་པའི་དབྱིངས་དེ་དང་རོ་གཅིག་ཏུ་སྦྱར་བའི་ཡེ་ཤེས་ནི་བཞི་པའི་གནས་སྐབས་བསྐྱེད་པའི་ཐིག་ལེ་སྒྲིབ་བྱེད་དུ་བྱེད་པ་ནི་བདེ་བ་ཆེན་པོའི་སྐུ་བྱེད་པའོ། རྣམ་ཐར་གཉིས་པ་ནི་ཆོས་རྣམས་ཀྱི་རྒྱུ་དང་མཚན་མ་ཞེས་ཚིག་ཏུ་བརྗོད་པ་རང་བཞིན་གྱིས་གྲུབ་པ་སྤངས་པའི་དབྱིངས་རྟོགས་པའི་ངེས་དོན་གྱི་བྱམས་པ་ཚད་མེད་ནི་གཉིད་དུ་གི་གནས་སྐབས་སུ་བྱེད་པའི་ཐིག་ལེ་སྒྲིབ་བྱེད་དུ་བྱེད་པ། ཐིག་ལེ་སྒྲིབ་བྱེད་དུ་བྱེད་པ་ནི་ཆོས་ཀྱི་སྐུ་ཆོས་ཀྱི་སྐུའི་སྐྱེ་མཆེད་དུ་རྣམ་དག་གསུངས་པ་ནི། འབྲས་བུའི་ཚད་དུ་གྱུར་པ་ཀུན་གྱི་རྒྱུ་ཡི་མཆོག་འབྲས་བུའི་ཚད་དུ་གྱུར་པ་ཀུན་གྱི་རྒྱུ་ཡི་མཆོག་རང་བཞིན་གྱིས་སྟོང་པར་རྟོགས་པའི་ངེས་འབྱུང་གི་དགའ་བ་ཚད་མེད་ཀྱི་རྣམས་ཀྱི་གནས་སྐབས་བསྐྱེད་པའི་ཐིག་ལེ་སྒྲིབ་བྱེད་དུ་བྱེད་དེ་རྣམ་པ་ཐམས་ཅད་པའི་གསུང་ལོངས་སྐུ་སྐྱེ་མཆེད་དུ་རྣམ་པར་ཤེས་པ་ནི་རྒྱུ་འབྲས་བུ་མངོན་པར་འདུ་བྱེད་པ་ལ་སོགས་པའི་དོན་ཚིག་ཀུན་གྱིས་རབ་ཏུ་གསལ། དོན་ཚིག་ཀུན་གྱིས་རབ་ཏུ་གསལ་བར་བྱེད་པ་གང་ཡིན་པ་དེ་ནི་རང་བཞིན་གྱིས་སྟོང་པ་ཉིད་རྟོགས་པར་བྱེད་པའི་ངེས་འབྱུང་ལྟ་བུའི་ཚད་མེད་སད་པའི་གནས་སྐབས་སུ་བྱེད་པའི་ཐིག་ལེ་སྒྲིབ་བྱེད་དུ་བྱེད་པ་སྟེ་སྤྲུལ་པའི་སྐུ་བྱེད་པའོ། ལྷུན་པོའི་མེ་ཚུལ་ནི་འདི་ཡན་ཆད་ཀྱི་དོན། ཕུང་ཁམས་དག་པ་ཆོས་ཀྱི་དབྱིངས་འདིར་སེམས་ཅན་ཆེན་པོ་ལ་སངས་རྒྱས་བཅོམ་ལྡན་འདས་ལིང་ག་རྟག་ཏུ་བྱེད་པ་སྟེ། རྟག་ཏུ་རྒྱས་ཏེ་ཀུན་ཏུ་བཟང་རྫོགས་པའི་སངས་རྒྱས་ནོར་རྒྱས་པའོ། ཨ་ལས་བྱུང་ནི་ཤེས་རབ་ཀྱི་ཡུལ་སེམས་ཅན་ཆེན་པོ་ལས་གཟུགས་བརྙན་སྣང་བ་མ་ནི། མ་མ་ཀི། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་མ་ནི་རྡོ་རྗེ་བཟླས་པ་ཡིན། རླུང་འགོག་བཟླས་པ་མཆོག་སྒྲོལ་མ། དོན་ཆེན་ཡི་གེའི་ཡོན་ཏན་ལ། དོན་ཆེན་ཡི་གེའི་ཡོན་ཏན་དམ་པ། དོན་ཆེན་ཡི་གེའི་ཡོན་ཏན་ལ་དམ་པ་ཐམས་ཅད་སྟེར་བར་བྱེད། ཁོང་ནས་འབྱུང་བ། གཏུམ་མོའི་མེ་ཡིས་སྲོག་ཆེན་རྫོགས་པར། སྲོག་ཆེན་རྫོགས་བྱེད་གོས་དཀར་མོ་ཚིག་ཏུ་བརྗོད་པ་ཉམས་པའི་ཚིག་ཏུ་བརྗོད་པ་ཉམས་པའི་མཐའ། སྤངས་པ་བདེ་ཆེན་རྟེན་ཅན། སྤངས་པ་བདེ་ཆེན་རྟེན་ཅན་མ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་བདེ་སྟོང་དབྱེར་མེད་ཡེ་ཤེས་སོ། ཚིག་ཀུན་རྩ་རླུང་ཡི་གེ་སོ། གཏུམ་མོས་བསླད་པའི་བདེ་སྟོང་ཟད་ཞེས་ཆེད་དུ་དྲི་མེད་ཡུལ་གྱི་བཤད་ཚུལ་དེ་ནི། དེ་བར་རྩ་རྒྱུད་ལས་སེམས་ལ་ངག་དང་ལུས་དབྱེ་བའི་གཉིད་ལོག་རྨི་ལམ་སད་པ་དང་བཞི་པའི། བཞི་པའི་དེ་ཉིད་ཅེས་སུ་གྲགས། མི་བླ་མའི་བཀའ་ཡིས་ནི་སེམས་དང་ལུས་ངག་ཡང་དག་འཁྲུགས། མུ་བ་ལ་བའི་ཀ་ཡི་ནི་སེམས་དང་འདྲེས་མ་ཡང་དག་གྲུབ། ལུས་ཅན་རྣམས་ཀྱི་འཁོར་བ་ཤོར་ཞེས་གནས་སྐབས་རེ་ཞིག་ཏི་ལི་སྟེང་གི་དྲི་མའི་ཚོགས་དང་ཁྱད་པར་ཛཱ་ཏི་ལས་སྲིད་པའི་བག་ཆགས་དང་བཅས་པའི་དབང་གིས་འཁོར་བར་འཁྱམས་པ་དང་འཁོར་བར་འཁྱམས་པ་དང་དེ་ཉིད་ནི་ཆགས་སེམས་དྲི་མ། ཆགས་སེམས་དྲི་མ་ཅན་གྱི་ཆགས་སེམས་དྲི་མ་ཅན་གྱི་སེམས་མཛའ་བས་འཁོར་བྱེད་པ་སྟེ། དེ་ཡི་རྣམ་དག་འགྱུར་བ་ཡིས། དག་པའི་རང་བཞིན་དྲི་མ་མེད་ཅེས་འཁོར་བ་འཁྱམས་པའི་རྒྱུ་མཛའ་བའི་དྲི་མ་དེ་ཉིད་རྣམ་ཐར་བཞི་པའི་རྟོགས་པའི་གོང་དུ་བཤད་པའི་ལམ་དེ་ཉིད་ཀྱིས་སྦྱངས་པས་རྣམ་པར་དག་པ་ནི་སྐུ་བཞི་མངོན་དུ་བྱེད་པར་གསུངས་པ་ལ་བརྟེན་པའོ་སྙམ་པ་དག་པའི་ཡེ་ཤེས་ལྔ་ནི་ཕྱོགས་བཅུ་འདོད་ཆགས་ཀྱི་ཞི་སོགས་ཀྱི། ཞི་སོགས་དང་ཡེ་ཤེས་ལྔ་ཡི་རང་བཞིན་མདོར་བསྟན་ནས་ལེའུ་འོག་མ་བརྒྱད། ལེའུ་འོག་མ་ལྔས་རྒྱས་པར་བྱས་ཏེ་དྲི་མེད་ཡོན་ཏན་དུ་གསུངས་པས་སོ། དེ་ཡང་འདོད་པའི་ཡོན་ཏན་ལྔ་ལ་ཕྱི་དབང་ཀུན་ལྡན། འདོད་པའི་ཡོན་ཏན་འདོད་པའི་ལྔ་ལ་ཕྱི་དབང་ཀུན་ལྡན་གྱི་སེམས་ཅན་ཐམས་ཅད་དགའ་བར་བྱེད་པ་ཡིན་པས་དེ་འདོད་ཆགས་ཞི་བས་ཏེ་མི་འགྱུར་བའི་བདེ་བ་ལམ་དུ་བྱས་ཏེ་འདོད་ཆགས་ཞི་བས་ཏེ་མི་འགྱུར་བའི་བདེ་བ་ལམ་དུ་བྱས་ཏེ་མཐར་མེད་པའི་ཆགས་པ་དྲུངས་ནས་འབྱིན་པས་སོ། ཐུབ་པའི་ཡེ་ཤེས་ཀྱི་ཡེ་ཤེས་ནི་མཆོག་ཆེན་པོའོ། དེ་བཞིན་དུ་ཞེ་སྡང་རྣམ་པར་དག་པ་ནི་མི་རྟོག་པའི་ཡེ་ཤེས་ཡིན་ལ་ཐ་མལ་པའི་ཆགས་པ་དང་བྲལ། ཐ་མལ་པའི་ཆགས་པ་དང་བྲལ་བ་ནི་ཞེ་སྡང་ཞི་བས་ཏེ། ཐ་མལ་པའི་ཆགས་པ་དང་བྲལ་བ་ནི་ཞེ་སྡང་ཞི་བས་ཏེ་མི་འགྱུར་བའི་ཡེ་ཤེས། མི་འགྱུར་བའི་ཡེ་ཤེས་དེ་ནི་ཉོན་མོངས་པ་ཀུན་གྱི་དགྲ་ཆེན་པོ་དང་ཐུན་མོང་མ་ཡིན་པའི་མཆོག་ཆེན་པོ་ཡང་ཡིན་ནོ། གཏི་མུག་རྣམ་པར་དག་པའི་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས། གཏི་མུག་རྣམ་པར་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ནི་གཟུང་འཛིན་གཉིས་རང་བཞིན་གྱིས་རྣམ་པར་དག་པ་ནི་གཏི་མུག་ཆེན་པོ་སྟེ་དེ་ལ་གནས་པའི་མི་འགྱུར་བའི་བདེ་བ་ཆེན་པོ་དང་གཏི་མུག་གི་བློ་སྟེ་དེས་གཏི་མུག་བག་ཆགས་དང་བཅས་པ་དྲུངས་འབྱིན་པ་ནི་དྲུངས་འབྱིན་པ་ནི་སྲིད་པའི་དོན་དང་། དེ་ཐུན་མོང་མ་ཡིན་པ། དེ་ཡང་ཐུན་མོང་མ་ཡིན་པའི་སྤྱོད། དེ་ཡང་ཐུན་མོང་མ་ཡིན་པའི་སྤྱོད་པ་ཆེན་པོའོ། ཕྲག་དོག་རྣམ་པར་དག་པ། ཁྱབ་གྲུབ་པའི་ཡེ་ཤེས་ནི་ཕྲག་དོག་འཇོམས་པའི་གྲུབ་པ་ཆེ་བ་དང་དེ་འདྲ་བའི་མི་འགྱུར་བའི་ཡེ་ཤེས་གྲུབ་པ་ཆེན་པོ་དེ་ཉོན་མོངས་པ་ཕྲག་དོག་གི་དགྲ་ཆེ་བ་དང་། དགྲ་ཆེ་བ་དང་སྤྱོད་པ་ཆེན་པོ་ཡང་ཡིན་པས་སྤྱོད་པ་ཆེན་པོ་ཡིན། ཕྲག་དོག་གི་དགྲ་ཆེ་བ་དང་སྤྱོད་པ་ཆེན་པོ་ཡང་ཡིན་ནོ། སེར་སྣ་རྣམ་པར་དག་པ་མཉམ་ཉིད་ཡེ་ཤེས་དེ་ནི་ཟག་མེད་ཀྱི་ཡེ་ཤེས་པ་ཆེན་པོ། ཟག་མེད་མཉམ་ཉིད་ཡེ་ཤེས་ནི་ཟག་མེད་ཀྱི་ཁྱབ་པ་ཆེན་པོ་ཡིན་ལ་དེས་སེར་སྣའི་ཆགས་པ་ཐམས་ཅད་སེལ་བར་བྱེད་པའི་སྤྱོད་པ་ཆེན་པོའོ། པདྨའི་ཚུལ་འདི་ལྟར་བྱེད་དེ་སྤྱོད་པ་ཆེན་པོ་སྡུག་བསྔལ། སྤྱོད་པ་ཆེན་པོ་སྡུག་བསྔལ་དེ་ཁོ་ན་ཉིད་རྟོགས་པའི་ལྷན་ཅིག་སྐྱེས་པའི་མི་འགྱུར་བའི་ཡེ་ཤེས་ཡིན་ལ་འདོད་ཆགས་ཆེ་བས་ཏེ། དམིགས་མེད་ཀྱི་སྙིང་རྗེ་ཆེན་པོ་དེས་སེམས་ཅན་གྱི་སྐལ་བ་བཟང་པོ་རྣམས་དགའ་བར་བྱེད་པ་དང་ཕྱོགས་བཅུ་ནས་གང་ཞེ་ན། ཞེ་སྡང་ཆེ་བ་ནི་ངན་སློང་མཐའ་དག་བདུད་རྩིར་འགུགས་པ་དང་དེའི་བདེ་བ་དེའི་བདེ་ཆེན་གྱིས་ཏེ་སྤང་བྱ་ཉོན་མོངས་པ་ཐམས་ཅད་སྤང་བྱ་ཉོན་མོངས་པ་ཀུན་གྱི་དགྲ་ཆེ་བ་ནི་ངེས་དོན་གྱི་མི་འགྱུར་བ་ཡིན་ནོ། ཉི་མ་དཔལ་གྱི་ལས་རླུང་ལས། ཉི་མ་དཔལ་གྱི་ལས་རླུང་རྣམས་ཀྱི་ལས་རླུང་རྣམས་ཀྱི་དགྲ་ཆེ་བ་ལ་བཤད་དོ། གཏི་མུག་ཆེན་པོ་གཏི་མུག་ཆེན་པོའི་སྲོག་རྩོལ་གྱིས། གཏི་མུག་ཆེན་པོ་ནི་སྲོག་རྩོལ་གྱི་རླུང་དབུ་མར་བཀག་པ་དང་གཏི་མུག་ནི་ལུས་ཏེ་དེ་ལས་བྱུང་བའི་གཏི་མུག་ནི་གཏི་མུག་གི་ལུས་ཏེ་དེ་ལས་བྱུང་བའི་བདེ་སྟོང་གི་ཡེ་ཤེས་ཀྱིས་གཏི་མུག་སེལ་བའི་ངེས་དོན་གྱི་རྣམ་སྣང་ངོ་། ཉི་མ་དཔལ་གྱིས་གཏི་མུག་ལས་ཤིན་ཏུ་འདས་པའི་ཕྱིར་གཏི་མུག་ཆེའོ་ཞེས་བཤད་ལ། གཏི་མུག་ཀྱང་ཁུ་བ་ཁུ་བ་ལ་བཤད་དོ། ཉོན་མོངས་པ་ཐམས་ཅད་རློག་པར་བྱེད་པ་ལ་གྲུབ་པ་ཉོན་མོངས་པ་རློག་པར་བྱེད་པའི་གྲུབ་པ་ཆེ་བ། དགའ་བྲལ་འགུགས་པའི་གྲུབ་པ་ཆེན་པོ་ལྷན་སྐྱེས་ནི་ཉོན་མོངས་པའི་དགྲ་ཆེ་བའོ། ཉོན་མོངས་དགྲ་ཆེ་བའོ། དེ་ཡང་པདྨའི་ཚུལ་གྲུབ་པ་ཆེན་པོ་ལྷན་སྐྱེས། གྲུབ་པ་ཆེན་པོ་ལྷན་སྐྱེས་ཀྱི་དྲག་པོ་ཆེན་པོ་དོན་གྲུབ་བོ་ཞེས་འཆད་ཅིང་ཉོན་མོངས་པའི་དགྲ་ཆེ་བ་ལུས་ངག་དགྲ་ཆེ་བ་ལུས་ངག་གི་སེམས་ཀྱི་འདུ་བྱེད་རྣམས་གཅིག་ཏུ་འདྲེས་པར་བྱེད་པའི་ཕྱིར་རོ་ཞེས་བཤད་པའི་འཕོ་བའི་བག་ཆགས་ལས་འདས་པའི་སྤྱོད་པ་ཆེན་པོ། འཕོ་བའི་བག་ཆགས་ལས་འདས་པའི་སྤྱོད་ཆེན་པོ་ཁྱབ་པ་ཆེ་སྟེ་མི་འགྱུར་བའི་ཐབས་ཀྱིས་སེམས་ཅན་ཐམས་ཅད་ཡོངས་སུ་མི་གཏོང་བ་དང་། འགྱུར་བའི་བདེ་བ་ཁྱབ་པ་ཐམས་ཅད་སེལ་བར་བྱེད་པ་ཡིན་ནོ་ཞེས་ཉི་མ་དཔལ་གྱིས་བཤད། པདྨའི་ཚུལ། སྤྱོད་པ་ཆེན་པོ་འདོད་ཆགས་ཀྱི་བདེ་བའི། འདོད་ཆགས་ཆེ་བདེ་བའི་སེམས་སྡུད་མི་རྟོག་བྱེད། དེ་ཡི་འདོད་པ་ཐམས་ཅད་ཉིད་སེལ་བར་བྱེད་ཅེས་རིན་པོ་ཆེ་བྱེད་རིན་པོ་ཆེ་ཁྱབ་པ་ཉིད་ནི་ཁྱབ་པ་མེད། དུས་གསུམ་ལྔ་པོ་དབྱེར་མེད་པ། དྲུག་པ་རྡོ་རྗེ་འཆང་། དྲུག་པ་རྡོར་འཆང་དུས་འཁོར་ལོ་ཞེས་བཤད། དུས་གསུམ་འདྲེས་པའི་སྐུ་ཞེས་ནི་འདུས་པ་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡིན་ལ་ཁམས་ཕྱིར་མི་འཕོ་བའི་བདེ་བ་ཆེ་བ། ཁམས་ཕྱིར་མི་འཕོ་བའི་བདེ་བ་ཆེ་བ། ཁམས་རྣམས་གནས་གཞན་དུ་གཡོ་བ་གནས་གཞན་དུ་གཡོ་མེད་དུ་སྐྱེ་བའི་མི་འགྱུར་བའི་ཡེ་ཤེས་ནི་དགའ་བ་ཆེན་པོ་ཡིན་ལ་དེ་མཐར་ཕྱིན་པ་ན། དེ་མཐར་ཕྱིན་པ་ལ་གནས་པ་ནི་འགོ་བ་ཆེན་པོ། དེ་མཐར་ཕྱིན་པ་ལ་གནས་པ་ནི་འགོ་བ་ཆེ། འགོ་བ་ཆེ་ལྷན་ཅིག་སྐྱེས་པའི་སྐུ་ཆོས་ཀྱི་སྐུ་ནི་ཤེས་རབ་མཐུན་རྐྱེན་རྣམས་ཤེས་རབ་མཐུན་རྐྱེན་བཅང་བ་སྟེ་ཞེས་སོགས་ཀྱིས་སྟོན་པས་གོང་དུ་ལམ་པ། གོང་དུ་རང་ནི་ཤེས་ན་ཇི་ལྟ་བ་དང་ཇི་ལྟ་བ་དང་ཇི་སྙེད་ཆོས་ཐམས་ཅད་གཟིགས་པའི་ཤེས་རབ་ཆེན་པོ་རང་གི་ངོ་བོར་འཆང་བ་སྟེ། རང་གི་ངོ་བོར་འཆང་བ་སྟེ་འཆང་སྟེ་ཤེས་རབ་དེ་ཉིད་ཉོན་མོངས་པའི་གླང་པོ་ཆེ་འདུལ་བའི་ཅ་ཅོ་ཆེ་བའི་མཆོག་ཡིན་ལ་ཆོས་ཀྱི་སྐུ་ལས་མི་གཡོ་ཀྱང་སྒྲ་སྙན། ཆོས་ཀྱི་སྐུ་ལས་མི་གཡོ་ཀྱང་སྒྲ་ཆེན་སྙན་གྲགས་ཆེན་པོས་འཇིག་རྟེན་ཁྱབ་པ་དང་བླ་ན་མེད་པའི་ཡེ་ཤེས་སྣང་བ་ཆེན་པོ་ལ་གནས་པའི་ཆོས་ཐམས་ཅད་མངོན་སུམ་དུ་གནས་པའི་ཆོས་ཐམས་ཅད་མངོན་སུམ་དུ་གནས་པའི་གསལ་བ་ཆེན་པོ་བརྙེས་པའོ། ནོར་རྒྱུན་མཛོད་ཀུན་ནས་སུ། ཅེས་གཟུགས་ཆེ་ལུས་ཀྱང་ཆེ་བ་སྟེ་ཞེས་སོགས་ཀྱི་དོན་ཏེ། ཁམས་དྲུག་རྣམ་པར་དག་པའི་ཡེ་ཤེས་ལྔ་ཡི་བདག་ཉིད་ས་ལ་གནས་པའི་བྱང་ཆུབ་སེམས་དཔའ། ས་ལ་གནས་པའི་བྱང་སེམས་ཡན་ཆད་ཀྱི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པའི་མངོན་སུམ་སྤྱོད་ཡུལ་དུ་གྱུར་པའི་སྐུ་གསུམ་ཡིན་པས་གཟུགས་ཆེ་བ་ལས་ལྷན་ཅིག་རྒྱུན་མ་ཆད་པའི་ལུས་ཀྱང་ཆེ་བ། ལྷན་ཅིག་རྒྱུན་མ་ཆད་པའི་ལུས་ཀྱང་ཆེ་བ་སྟེ། མཐའ་གཅིག་ཏུ་མ་ངེས་པར་ཅི་ཡང་འཆར་བའི་ཁ་དོག་ཆེ་ཞིང་། སྐུ་ཡི་དབྱིབས་ཆེ་བས་ལུས་བོངས་ཆེ་བ། དེ་བཞིན་གཤེགས་པའི་མཚན་དང་ལྡན་པའི་མིང་ཡང་ཆེ་ཞིང་རིགས་ཐམས་ཅད་ལ་ཁྱབ་པའི་རྒྱ་ཆེ་བ། རིགས་དྲུག་པ་དང་ཉི་ཚེ་བའི་དཀྱིལ་འཁོར་ཆེན་པོ་ཡངས་པ་ཅན་གྱི་གཙོ་བོར་གྱུར་པའི་ལོངས་སྐུའོ། དེ་ནས་དུས་ཀྱི་འཁོར་ལོ་དང་མཐུན་པའི་ཆོས་འདི་དག་རྣམ་པ་ཐམས་ཅད་གསུམ་ལ་ལོངས་སྐུར་མཛད་པ་མང་ཡང་མཚན་དཔེས་སྤྲས་པའི་ལོངས་སྐུ་ཡང་ཞེས་པ་ནི། དྲི་མེད་འོད་ལས་ཁམས་རྣམས་དག་པ་ཡེ་ཤེས་ལྔའི་སྐུ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྣང་བར་འགྱུར་བ་ལོངས་སྐུ་ཡིན་པས་གཟུགས་ཆེ་བའོ་ཞེས་གསུངས་པས་ཀྱང་གསལ་ལ། དེང་སང་ཁ་ཅིག་སྔགས་བླ་མེད་ཀྱི་ལུས་ལ་ལོངས་སྤྱོད་རྫོགས་པའི་སྐུ་ཡི་ཁ་དོག་དཀར་པོ་ངེས་པར་ཟུང་དུ་འདོད་པ་ཡང་རིགས་པ་མ་ཡིན་ཏེ། ལོངས་སྤྱོད་རྫོགས་པའི་སྐུ་ནི་རྣམ་པ་ཐམས་ཅད་པའི་སྐུ་ཡིན་པས་ཁ་དོག་མཐའ་དག་གཅིག་ཏུ་མ་ངེས་པར་ཅི་ཡང་འཆར་བ། གཅིག་ཏུ་མ་ངེས་པར་ཅི་ཡང་འཆར་བ་ཞིག་ཏུ་གཟུང་བར་འོས་པའི་ཕྱིར་ཏེ། དྲི་མེད་འོད་ལས་ཁ་དོག་ཆེ་བ། ཁ་དོག་ཆེ་བ་གཅིག་ཏུ་མ་ངེས་པའོ། ཞེས་གསུངས་པའི་ཕྱིར་ཞེས་པ་སྒྱུ་འཕྲུལ། ཞེས་པ་སྤྲུལ་པའི་སྐུ་ནི། ཞེས་པ་སྤྲུལ་པའི་སྐུ་ནི་མཁས་པ་ཆེན་པོ། མཁས་པ་སྒྱུ་འཕྲུལ་ཆེན་པོ་ཀྱང་ཞེས་སོགས་ཀྱིས་བསྟན་ཏེ། གདུལ་བྱ་འདུལ་བའི་ཐབས་ལ་མཁས་པས་གང་ལ། གདུལ་བྱ་འདུལ་བའི་ཐབས་ལ་མཁས་པས་གང་ལ་གང་འདུལ་དུ་སྣང་བའི་སྒྱུ་འཕྲུལ་ཆེན་པོ་འཆང་ཞིང་སྒྱུ་འཕྲུལ་ཆེན་པོ་དེ་ལྟ་བུའི་སེམས་ཅན་གྱི་དོན་སྒྲུབ་པ། སྒྱུ་འཕྲུལ་ཆེན་པོ་དེ་ལྟ་བུའི་སེམས་ཅན་དོན་བྱེད་པ་ལ་མཆོག་ཏུ་དགའ་བས་དགའ་བཞིན་དུ་འཇུག་པ། སྒྱུ་འཕྲུལ་ཆེན་པོ་དེ་ལྟ་བུའི་སྒོ་ནས་གདུལ་བྱའི་བསམ་པའི་དབང་གིས་འཁོར་སྒོ་སྣ་ཚོགས་པར་འཆར་བའི་མིག་འཕྲུལ་ཅན་གྱིས་ནི་སྤྲུལ་པའི་སྐུའོ། བདུད་རྩིའི་ཐིགས་པ་རྣམ་པ་གཉིས་སུ་འདི་དག་སྐུ་བཞི་ལ་བརྟེན་ནས་དགའ་བ་16ལ་སྦྱར་ནས་བཤད་དེ། དེ་ཡང་གནས་སྐབས་རིགས་བཞི་ཐིག་ལེའི་སྟེང་ན་འཛག་པའི་སྒྲིབ་པ་བཞི་ཡོད་པ་དེ་ཉིད་སྒྲིབ་བྲལ་དུ་སྐྱེ་བའི་ལྡོག་པ་ནས་དགའ་བ་བཞི་དང་གཞི་དུས་ཀྱི་འཛག་པའི་དགའ་བ་བཞི་པོ་རེ་རེ་ལའང་ལུས་ངག་ཡིད་ཡེ་ཤེས་ཀྱི་དབྱེ་བ་བཞི་བཞིར་ཕྱེ་བས། འཛག་དགའ་16སྒྲིབ་བྲལ་དུ་སྐྱེ་བའི་ལྡོག་པ་ནས་སྐུ་བཞི་ལ་བརྟེན་པའི་དགའ་བ་16འཇུག་པའི་རྣམ་དག་སྟོན་བྱེད་དུ་འཆད་པ། དྲི་མེད་འོད་ལས། སྤྲུལ་པའི་སྐུ། སྤྲུལ་པ་ཡི་ནི་སྐུ་གསུང་ཐུགས། ཡེ་ཤེས་གཅིག་གྱུར་སྡོམ་པའོ། ཞེས་སོགས་དྲངས་ནས་དེ་དག་དང་དོན་གཅིག་པར་བཤད་དེ། འགྲེལ་ཆེན་གྱི་ཚིག་འདི་དག་གི་དོན་དུ། འདི་དག་གི་དོན་ཇི་ལྟར་ཡིན་ཞེས་པ་ནི་མཁས་གྲུབ་ཐམས་ཅད་མཁྱེན་པས། མཁས་གྲུབ་ཐམས་ཅད་མཁྱེན་པས། འགྲེལ་ཆེན་གྱི་ཚིག་འདི་དག་གི་དོན་ཇི་ལྟར་ཡིན་པ་ནི་མཁས་གྲུབ་མཁྱེན་པས་འགྲེལ་བཤད་དེ་ཁོ་ན་ཉིད་གནང་བར་གསུངས་པ་ལྟར་རོ། འགྲེལ་པ་གཉིས་ཀྱི་གཞུང་འཆད་ཚུལ་ཅུང་ཟད་མི་འདྲ་བའི་ཁྱད་པར་སྣང་ཞིང་། ཁྱད་པར་སློབ་དཔོན་ཉི་མ་དཔལ་གྱི་བཤད་ཚུལ་རྣམས་ལ་ལྟོས། ཁྱད་པར་སློབ་དཔོན་ཉི་མ་དཔལ་གྱི་བཤད་ཚུལ་རྣམས་ལ་ཁོང་ཚོས་དྲངས་པའི་འགྲེལ་ཆེན་གྱི་ཚིག་དེ་དག་དང་མཐུན་མི་མཐུན་དཔྱད་དགོས་པ་འདྲ་འདུག་ནའང་། མང་དུ་བསྡུ་བའི་རིགས་ཀྱི་དེ་དང་ཁྱད་པར་གྱི་ཕྱིན་པ། ཞེས་པ། ལམ་ཕ་རོལ་ཏུ་ཕྱིན་པ་ཞེས་པ་ནི་སྦྱིན་བདག་ཆེན་པོ་གཙོ་བོ་སྟེ་ཞེས་སོགས་ཀྱིས་འཆད་ལ། དེ་ཡང་སྦྱིན་བདག་ཆེན་པོ་སྟེ་ཟང་ཟིང་མི་བྱེད། ཟང་ཟིང་མི་བྱེད་ཆོས་དང་བྱམས་པ་སྟེ་དེ་རྣམས་ཀྱི་སྦྱིན་པ་པོར་གྱུར་པ་ན། སྦྱིན་པ་པོར་གྱུར་པ་ནི་དྲང་དོན་དང་ངེས་དོན་ནི་གཙོ་བོ་སྟེ། གཙོ་བོ་སྟེ་ལྷན་ཅིག་པའི་ཡེ་ཤེས་ནི། ལྷན་ཅིག་པའི་ཡེ་ཤེས་རྣམས་ལ་ཡོངས་སུ་འཛིན་པ་སྤངས་པ་ཉིད་དང་། དེའི་ངེས་དོན་བྱེད་པ་དོན་གྱི་འཁོར་ལོ་བསྡུས་བརྗོད་ནི། དེའི་ངེས་དོན་བྱེད་པ་དོན་གྱི་འཁོར་ལོ་བསྡུས་བརྗོད་ནི། ནོར་རྣམས་སྤངས་པ་སྦྱིན་པ་ཡིན་ཏེ་ཞེས་གསུངས་པས་སོ། སྦྱིན་བདག་ཆེན་པོས་ཕྱི་ནང་གཏོང་གཙོ་བོའི་དགེ་སྨོན་ལྷན་ཅིག་སྟེར་ཞེས་བཤད་དོ། གཉིས་པ་ཚུལ་ཁྲིམས་ནི། དྲང་དོན་གྱི་ཚུལ་ཁྲིམས་ནི་ཐུན་མོང་བའི། དྲང་དོན་གྱི་ཚུལ་ཁྲིམས་ནི་ཐུན་མོང་བའི་སྤོང་བའི་སེམས་པ་དང་། ངེས་པའི་དོན་གྱི་བྱང་ཆུབ། ངེས་པའི་དོན་བྱང་ཆུབ་ཀྱི་སེམས་ཀྱི་ཐིག་ལེ་ཆེན་པོ་ཕྱིར་ཕུགས་མེད་དུ་འཆང་བའི་མཆོག་ཏུ་གྱུར་པ་སྟེ། བསྡུས་རྒྱུད་ལས། བུད་མེད་དང་ནི་ལུས། བུད་མེད་དང་ནི་མཛོད་ཀྱང་། སེམས་མི་འཛག་པ་ཚུལ་ཁྲིམས་སོ། ཞེས་དང་། བུད་མེད་ཚུལ་ཁྲིམས་བྱམས། ཚུལ་ཁྲིམས་བྱང་ཆུབ་སེམས། འཆང་བ་མི་ཉམས་ནོར་བུ་ཡིན། ཞེས་གསུངས་ཤིང་། ཉི་མ་དཔལ་གྱིས་ཀྱང་། ཕྱི་རོལ་གྱི་ཕྱག་རྒྱ་དང་སྒྲུབ་པའི་བྱང་ཆུབ་སེམས་མི་འཕོ་བ་ཚུལ་ཁྲིམས་སོ་ཞེས་བཤད་དོ། གསུམ་པ་བཟོད་པ་ནི། སྡུག་བསྔལ་དང་ལེན་དང་གནོད་པ་ཇི་མི་སྙམ་པ་སོགས་དྲང་དོན་གྱི་བཟོད་དང་། ངེས་དོན་གྱི་ཡུལ་ལྔ་དང་ཡུལ་ཅན་ལྔ་ཐིམ་པའི་བཟོད་པ་ཆེན་པོ་འཆང་ཞིང་དེ་ཡི་སྟོབས་ཀྱིས་བརྟན་པ་སྟེ། ཤེས་པ་ཕྱི་རོལ་གྱི་ཡུལ་ལས། ཤེས་པ་ཕྱི་རོལ་གྱི་ཡུལ་ལ་འཕོ་བ་མེད་པའི་དོན་ཏེ། བསྡུས་རྒྱུད་ལས། དགྲ་སོགས་རྣམས་ལ་མི་འཇུག་བཟོད་པ་ཡིན་ཏེ། ཞེས་དང་། བུད་མེད་ཚུལ་བཟོད་ཅིང་བདེ་བས་སེམས་བསྡུས་བློས། འཆང་བ་མི་འཁྲུལ་བརྟན་པའོ། ཞེས་དང་། ཉི་མ་དཔལ་གྱིས་ཀྱང་། ཕྱི་རོལ་གྱི་དགྲ་ལ་སོགས་པ་མངོན་པར་ཞེན་པ་མེད་པ་བཟོད་ཆེན་ཏེ། ཕྱིར་དགྲ་ལ་སོགས་པ་ལ་མངོན་པར་ཞེན་པ་མེད་པ་བཟོད་ཆེན་ཏེ་ཞེས་སོ། བཟོད་ཚུལ་ནི་དགེ་བ་ལ་སྤྲོ་བ་ནི་དྲང་དོན་གྱི་ཚུལ་ཁྲིམས། ངེས་དོན་གྱི་ནི། ངེས་དོན་ནི་གཡས་གཡོན་གྱི་དཀྱིལ་འཁོར་10་ཡི་སྦྱོར་བ་བསྡུས་ཏེ། གཡས་གཡོན་གྱི་དཀྱིལ་འཁོར་བཅུའི་སྦྱོར་བ་བདུད་རྩིས་བཀབ་པ་ནི་དུ་བྱུང་ན། དེ་ཡི་སྟོད་ཀྱི་རླུང་མཐའ་དག་བདུད་རྩིར་ཐིམ་པ་ཡིན་ཏེ། རྒྱུད་སྡེ་བསྡུས་རྒྱུད་ལས་ལམ་གཉིས་འཁོར་བའི། ལམ་གཉིས། བསྡུས་རྒྱུད་ལས་ལམ་གཉིས་འགྲོ་བའི། ཡང་རླུང་དང་བདུད་རྩིར་ཐིམ་པ། ངེས་དོན་ནི་གཡས་གཡོན་གྱི་དཀྱིལ་འཁོར་བཅུ་ཡི་སྦྱོར་བ་བདུད་རྩིས་བཀབ་པ་ནི་བརྩོན་འགྲུས་ཆེན་པོ་དང་དེ་ཡི་སྟོབས་ཀྱིས་ལས་རླུང་མཐའ་དག་བདུད་རྩིར་བསྡུ་བ་ཡིན་ཏེ། བསྡུས་རྒྱུད་ལས་ལམ་གཉིས་འགྲོ་བའི་རླུང་འཇིག་དེ་ཉིད་བརྩོན་འགྲུས་སོ་ཞེས་དང་པདྨའི་མཚོས་བརྩོན་འགྲུས་ཆེན་པོས་གཡས་གཡོན་རླུང་བདུད་རྩིར་བཏུལ་བ་ཞེས་དང་ཉི་མ་དཔལ་གྱི་སྣ་བུག་གཡས་གཡོན་གྱི་དཀྱིལ་འཁོར་བཅུ་ཡི་རླུང་བསྐུམ་པས་ཨ་བ་བདུད་རྩིར་འཇུག་པ་བརྩོན་འགྲུས་ཆེན་པོའོ་ཞེས་སོ། ངག་བསམ་གཏན་ནི་སེང་གེ་བའི་དམིགས་པ་ལ་རྩེ་གཅིག་ཏུ་གནས་པ་ནི་བྲམ་ཟེའི་བསམ་གཏན་དང་། ངེས་དོན་ནི་ཟག་པ་མེད་པའི་བདེ་བ་ཆེན་པོའི་ཏིང་ངེ་འཛིན་ལ་གནས་པའི་དོན་ཏེ། པདྨའི་མཚོས་བསམ་གཏན་ཆེན་པོའི་བདེ་སྟོང་ལ་ཏིང་འཛིན་མི་རྟོག་རྩེ་གཅིག་དང་ཞེས་དང་ཉི་མ་དཔལ་གྱིས་ལྷན་ཅིག་སྐྱེས་པའི་བདེ་བར་གནས་པའི་སེམས་ལ། ལྷན་ཅིག་སྐྱེས་པའི་བདེ་བར་གནས་པའི་སེམས་བསམ་གཏན་ཆེན་པོའོ་ཞེས་སོ། དྲུག་པ་ཤེས་རབ། དྲུག་པ་ཤེས་རབ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དྲང་དོན་གྱི། ཐོས་བསམ་སྒོམ་གྱི་ཤེས་རབ་དྲང་དོན་གྱི་དང་མི་འགྱུར་བའི་བདེ་བ་ཆེན་པོ་སྟོང་ཉིད་རྟོགས་པའི་ཡེ་ཤེས་ལུས་ལ་འཆང་བ་སྟེ། ཡེ་ཤེས་ཀྱི་ལུས་འཆང་བ། ངེས་དོན་ཤེས་རབ་སྟེ་འདི་གཉིས་ཀྱི་དོན་ཡང་བསྡུས་རྒྱུད་ལས་ལྷན་ཅིག་བདེ་བར་གྱུར་པ་འགྲོ་ཀུན་སེམས་དང་སྐད་ཅིག་རྣམས། མ་ལུས་ཤེས་པ་བསམ་གཏན་ཤེས་རབ་སྟེ། ལྷན་ཅིག་བདེ་བར་གྱུར་པ་འགྲོ་ཀུན་སེམས་དང་། འགྲོ་ཀུན་སེམས་དང་སྐད་རྣམས་མ་ལུས་ཤེས་པ་བསམ་གཏན་ཤེས་རབ་སྟེ་ཞེས་གསུངས་སོ། པདྨའི་མཚོ་ནི་ཤེས་རབ་ཆེན་པོ་སྟོང་པ་ཉིད་ལུས་ནི་མ་རིག་མུན་པའི་དངོས་འཆང་བ་ཆེན་པོ། འཆང་བ་ཆེན་པོ་མར་མེ་འཛིན་ཞེས་བཤད་ལ། ཉི་མ་དཔལ་གྱིས་ཤེས་རབ་ཆེན་པོ་གཞུང་དུ་ཤེས་རབ་ཆེན་པོ་གཞུང་དུ་མེད་པ་ཀུན་ཏུ་སོང་བ་གསུང་ཐམས་ཅད་པའོ་ཞེས་འཆད་དེ། བསྡུས་རྒྱུད་ལས་འགྲོ་ཀུན་སེམས་དང་སྐད་རྣམས་མ་ལུས་ཤེས་པ་ཞེས་གསུངས་པའི་དོན་དུ་དགོངས་པ་འདྲ་སྟེ་ཇི་ལྟར་འཆད་པར་བྱའོ། དེ་བཞིན་འཆད་པའི་ཇི་ལྟར་འཆད་པར་བྱའོ། རྟོགས་པ་ཇི་ལྟར་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་རྣམ་པ་ཐམས་ཅད་པའི་སྟོང་གཟུགས་དང་དངོས་པོ་གཅིག་ཏུ་འགྱུར་བའི་སྲིད་ཞིའི་ཐ་སྙད་ཟིལ་གྱིས་གནོན་པ་ཡིན་ལ། སློབ་དཔོན་པདྨའི་མཚོ་ནི་སྟོབས་པོ་ཆེ་ནི་རླུང་དྲུག་པ་ཞེས་འཆད་ཅིང་ཉི་མ་དཔལ་སྔ་མ་ལྟར་བཤད་དོ། ཐབས་ཆེ་བས་དེ་ཉོན་མོངས་པ་ལྔ་རྣམ་པར་དག་པ་ནས་ཡེ་ཤེས་ལྔ་མངོན་དུ་གྱུར་པའི་དོན་དུ། པདྨའི་མཚོས་ཐབས་ཆེ་བ་ནི་བདེ་བ་འཕེལ་བས་ལུས་རྣམས་ཀུན་ལ་ཁྱབ་པར་གྱུར། ཐབས་ཆེ་བ་ནི་བདེ་འཕེལ་བས་ལུས་རྣམས་ཀུན་ལ་ཁྱབ་པར་གྱུར་ཅེས་འཆད་ལ། ཉི་མ་དཔལ་ཡང་དེ་ལྟར་སྟོན་ནོ། སྨོན་ལམ་རྒྱ་མཚོ་ནི་སེམས་ཅན་ཐམས་ཅད་ལ་ཐུགས་རྗེས་ཁྱབ། སེམས་ཅན་ཐམས་ཅད་ལ་ཐུགས་རྗེས་ཁྱབ་པ་དང་། ཡེ་ཤེས་རྒྱ་མཚོ་ནི་སྐྱེ་མེད་རྟོགས་པས་མི་འགྱུར་ཡེ་ཤེས་གཏིང་དཔག་མི་ནུས་པ། གཏིང་དཔག་པར་མི་ནུས་པ་ཡིན་ལ། འདི་དག་ནི་ངེས་དོན་ཡང་བསྡུས་རྒྱུད་ལས། དེ་ལས་སེམས་ཅན་དོན་དང་རྫུ་འཕྲུལ་སེམས་སྐྱོང་བ་དང་། སྐྱེ་མེད་ཐོབ་པ་ཞེན་པ་བཞི་རྣམས་སོ། ཞེས་འབྱུང་ངོ་། ཡེ་ཤེས་རི་བོའི་འགྲེལ་ཆེན་དུ། རྟོགས་པས་བསྒོམས་པའི་བསྐྱེད་རིམ་རྐྱང་པ་དང་། ལས་དང་ཡེ་ཤེས་ཀྱི་ཆ་ཤས་ཙམ་ལ་བརྟེན་ནས་མཆོག་གི་དངོས་གྲུབ་འགྲུབ་མི་ནུས་པ་དང་། དེ་འགྲུབ་པ་ལ་ཕྱག་ཆེན་པོ་ལ་རག་ལས་པའི་ཤེས་བྱེད་དུ་བསམ་གཏན་ཆེན་པོའི་ཏིང་འཛིན་ནི་ཞེས་སོགས་དྲངས་སོ། ལྔ་པ་སྐུ་བཞིའི་མཛད་པ་ནི་བྱམས་མཉམ་པར་སྐུ་བཞིའི་མཛད་པ་ནི་བྱམས་ཆེན་རང་བཞིན་དཔག་ཏུ་མེད། དེ་ཡང་ཐོག་མར་སྤྲུལ་སྐུ་མཛད་པ་ནི་སྤྲུལ་པའི་སྐུ་སྟེ། སྤྲུལ་སྐུ་དེ་ཡི་ཐུགས་རྒྱུད་ཀྱི་བྱམས་པ་ཆེན་པོའི་རང་བཞིན་དང་དེའི་དམིགས་པར་བྱ་བའི་ཡུལ་གཉིས་ཀ་དཔག་ཏུ་མེད་ལ། དེ་བཞིན་དུ་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་ནི་སེམས་ཅན་སྡུག་བསྔལ་བ་ལ་མི་བཟོད་པའི་ཤུགས་ཀྱིས་སེམས་ཅན་གྱི་དོན་སྒྲུབ་པའི་བློ་མཆོག་ཡིན་ལ། འབད་རྩོལ་གྱི་རྣམ་རྟོག་ཉེ་བར་ཞི་བའི་ཤེས་རབ་ཆེན་པོ་དང་དམིགས་མེད་ཀྱི་བྱམས་སྙིང་རྗེའི་བློ་ཆེན་པོ་དང་ལྡན་པའི་སྒོ་ནས་མཁས་པ་ཆེན་པོ་སྤྲུལ་པའི་སྐུ་ནི། གདུལ་བྱ་གང་དང་གང་གདུལ་བྱ་གང་ལ་གང་འདུལ་བའི་ཐབས་ཆེ་བའོ། བདུད་རྩིའི་ཐིགས་པ་རྣམ་པ་གཉིས་སུ་འདི་ལྟར་བྱས་ཏེ། ངེས་དོན་གྱི་བྱམས་པ་བདེ་བ་ཆེན་པོའི་ཤེས་བྱ་མཐའ་དག་དེའི་ངོ་བོར་བྱེད་པ་དང་རང་བཞིན་གྱིས་སྤྲོས་པ་དང་བྲལ་བའི་དབྱིངས་སུ་རོ་གཅིག་པ་དཔག་ཏུ་མེད་པ། སྙིང་རྗེ་ཆེན་པོ་དང་རྗེས་སུ་ཆགས་པ་དང་བཅས་པའི་སྦྱོར་བ་ལས་བློ་ཡི་མཆོག་བདེ་སྟོང་གི་ཡེ་ཤེས་ཉམས་སུ་མྱོང་བ་དང་། བློ་དེའི་མཐའ་གཉིས་སུ་མི་དམིགས་པའི་ཤེས་རབ་ཆེན་པོ་དང་དེ་གཉིས་ཀྱང་དགའ་བ་བཞི། དེ་གཉིས་ཀྱང་དགའ་བ་བཞིའི་རང་བཞིན་གྱིས། དེ་གཉིས་ཀྱང་དགའ་བ་བཞིའི་རང་བཞིན་གྱིས། བློ་ཆེན་པོ་དང་ལྡན་པ་དང་མཁས་པ་ཆེན་པོ་དང་འདུས་པའི་གནས་སྐབས་བཅུ་ཤེས་པ་དེ་དག་ཀྱང་བསྡུས་རྒྱུད་ལས། བསམ་པ་འདུས་པ། བསམ་པ་འདུས་པ་ཡན་ལག་ཚ་གདུང་སྐྱོ་གེགས། བྱད་བཞིན་པདྨ་སྐམ་ཞིང་གཞན་དུ་འགྱུར། འདར་དང་སྨྱོ་བ་གཏི་མུག་ཡིད་འཁྲུགས་པ་དང་མི་བཟད་བརྒྱལ་བ་དག་ནི་རབ་ཏུ་འབྱུང་། དེ་རྣམས་རྡོ་རྗེ་ཅན་གྱིས་བཏུལ་བ་ལ་སོགས། རྣམ་འགྱུར་རབ་གསལ་སྲོག་ཆགས་ཀྱི། རྣམ་འགྱུར་རབ་གསལ་སྲོག་ཆགས་ཀྱི་ལུས་ལ་འདུས་པའི་གནས་སྐབས་འཇིག་རྟེན་དུ་ནི་ངེས་པར་རབ་གསལ་བརྒྱལ་བ་གང་ཞིག་འདུས་པ་གང་ཞིག་གསུངས་པ་ལྟར་སྣང་ལ་སྦྱར་ན། སོར་སྡུད་ཀྱི་ཡན་ལག་དུ་བ་ལ་སོགས་པའི་མཚན་མ་བཅུ་རྣམས་སོ། ཐབས་ཆེ་བའི་དོན་ནི་ཉི་མ་དཔལ་གྱིས་མ་བཤད་ན། སྒྲོན་མ་རབ་གསལ་ལས། ཐབས་ཆེན་ཡུལ་ནི་24ར་བདེ་བས་ཁྱབ་པའི། 24བདེ་བས་ཁྱབ་པ་པོའོ་ཞེས་བཤད་དོ། ལོངས་སྐུའི་མཛད་པ་ནི། ལོངས་སྤྱོད་རྫོགས་པའི་སྐུ་དེ་ནི་སྐུ་ཡི་ཚད་དང་ཁ་དོག་སོགས་ཅིར་ཡང་སྣང་བའི་རྫུ་འཕྲུལ་ཆེན་པོ་རྡུལ་ཕྲ་མོ་གཅིག་གི་གོ་སར་འཇིག་རྟེན་གྱི་ཁམས་ཀྱི་རྡུལ་ཅན་གྱི་སངས་རྒྱས་བཞུགས་པར་སྟོན་པའི་སྟོབས་ཆེན་པོ་དང་ལྡན་པ་ལག་པ་བརྐྱང་བསྐུམ་གྱིས་སྟོང་གསུམ་གྲངས་མེད་པར་སྤྲུལ་པའི་སྐུ་གྲངས་མེད་པར་བཞུགས་པའི་སྣང་བའི་བདག་རྐྱེན་བྱེད་པའི་ཤུགས་ཆེན་དང་མགྱོགས་པ་ཆེན་པོ་སྟེ། ཞེས་བྱ་བ་སྦྱོར་བ་ཆེན་པོ་དེ་ཞེས་བྱ་བ་ལ་རྣམ་པ་ཐམས་ཅད་པའི་གསུང་གི་རྫུ་འཕྲུལ་ཆེན་པོ་ཡན་ལག་60 དབྱངས་ཀྱི་ཕྱིར་གྲགས། ཡན་ལག་60 དབྱངས་ཀྱི་ཕྱིར་གྲགས་པ་དེ་ཆོས་སྟོན་པ་ཉན་རང་དང་བྱང་སེམས་ཐམས་ཅད་ཟིལ་གྱིས་གནོན་པའི་སྟོབས་ཆེན་ཕ་རོལ་ནུས་པ་པོ་གྲུ་ཆེན་པདྨས་མཚོན་པར་བྱས་ཏེ་དཀྱིལ་འཁོར་བཅུ་ཡི་ཀློང་མཐའ་དག་ཏུ་དེར་བྱོན་པའི་རྫུ་འཕྲུལ་ཆེན་པོ། རྫུ་འཕྲུལ་ཆེན་པོའི་སྟོབས་ཆེན་ལྡན་པ་དེ་ཡི་སྟོབས་ཀྱི་ཤུགས་ཆེན་པོ་དེ་བྱང་སེམས་མི་མཉམ་ཞིང་མགྱོགས་པ་ཆེན་པོའི་རྩ་གནས་ཀུན་ཏུ་ཁྱབ་པ་བདེ་བ་ཆེན་པོའི་ཡེ་ཤེས་དེའི་ཚོགས་གཉིས་ཀ་རྫོགས་པའི་རྫུ་འཕྲུལ་ཆེན་པོ་ཕྱིར་གྲགས་པ་དེ་མཆོག་ཏུ་འདུས་པ་བྱ་བ་དེ་ཡི་མཚམས་མེད་ལྔ་སོགས་འཇོམས་པའི་སྟོབས་ཆེན་དང་ལས་སྒྲིབ་གང་གིས་ཀྱང་མི་གོས་པའི་ཕ་རོལ་ནུས་པ་དེ་དཔལ་གསང་བ་འདུས་པ་ལས་རིགས་ངན་སྙིགས་མ་མཁན་ལ་སོགས་བསོད་དོན་དོན་གཉེར་སེམས་དཔའ་རྣམས་ཐེག་ཆེན་བླ་ན་མེད་པ་ཡི་ཐེག་མཆོག་འདི་ལ་འགྲུབ་པར་འགྱུར། སེམས་ཅན་མཚམས་མེད་ལ་སོགས་པའི་སྡིག་པ་ཆེན་པོ་བྱས་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་འགྲུབ། ཅེས་གསུངས་པ་ལྟར་རོ། ཆོས་ཀྱི་སྐུ་ཡི་མཛད་པ་ནི་སྲིད་པའི་རི་བོ་ཆེན་པོ་མ་རིག་པ་ནི་སྲིད་པའི་རི་བོ་ཆེན་པོ་མ་རིག་པ་ནི་རྒ་ཤི་བར་ཆོས་ཀྱི་སྐུ་ཐུབ་པའི་འབྱུང་བར་མཛད་པ་དང་། དམ་པ་གཉིས་ལྡན་གྱི་དབྱིངས་མཚན་འཛིན་གྱིས་མི་ཕྱེད་པའི་ཁྲེས་ཆེན་རྡོ་རྗེ་ཆེན་པོ་ཀྱང་དྲག་པོ་ཆེན་པོ། དྲག་པོ་ཆེན་པོ་ནི་རྟོགས་པ་ཆོས་ཀྱི་སྐུ་ཡིན་ལ། དེ་སྒྲིབ་པ་གཉིས་དང་ལྷན་ཅིག་ཏུ་མི་གནས་པས་དྲག་ཤུལ་ཆེ་ཞིང་འཇིགས་ཆེན་ལས། ཉོན་མོངས་བག་ཆགས་དང་བཅས་པ་འཇིག་པར་བྱེད་པ་སྟེ། སླར་མི་སྐྱེ་བའི་ཚུལ་གྱིས་སྤངས་པའོ། བདུད་རྩི་ཐིགས་པ་གཉིས་ཀྱི་ལུགས་ནི། སྲིད་པའི་རི་བོ་འཇིག་ཚོགས་ལ་ལྟ་བ་62 ནི་ཤེས་པར་དཀའ་བའི་ཆེན་པོ་ཡིན་ལ། དེར་སྤྲོས་བྲལ་གྱི་དབྱིངས་རྟོགས་པའི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་འབྱུང་པའོ། མཁྲིས་པ་ནི་ནོར་བུའི་རྩ་གནས། མཁྲིས་པ་ནི་ནོར་བུའི་རྩ་གནས་ཡིན་ལ། རྡོ་རྗེ་ཆེན་པོ་ནི་དེར་བྱང་སེམས་བབས་པས་བདེ་བའི་ལིང་ག་བྱེད་པ་དང་ཕྱིར་འཕོ་མེད་དུ་འཆང་བའི་ལས་སྐྱེས་པའི་དྲག་པོ་བདེ་བ་ཆེན་པོའི་ཡེ་ཤེས་དེས་དུག་གསུམ་འཇོམས་པའི་དྲག་ཤུལ་ཆེ་ཞིང་འཇིགས་ཆེན་ཏེ། རྟག་ཆད་དང་མཐའ་གཉིས་འཇིག་པར་གསལ་བར་མཐའ་གཉིས་འཇིག་པར་བྱེད་པས་དེ་མ་ལུས་པ་འཇོམས་པའོ། སློབ་དཔོན་ཉི་མ་དཔལ་གྱིས། སློབ་དཔོན་ཉི་མ་དཔལ་གྱིས། སློབ་དཔོན་ཉི་མ་དཔལ་གྱིས་རྡོ་རྗེ་ཆེན་པོ་འཆང་བའི་དོན་སྣང་བ། སློབ་དཔོན་ཉི་མ་དཔལ་གྱིས། སློབ་དཔོན་ཉི་མ་དཔལ། སློབ་དཔོན་ཉི་མ་དཔལ་གྱིས། སློབ་དཔོན་ཉི་མ་དཔལ་གྱིས་རྡོ་རྗེ་ཆེན་པོ་འཆང་བའི་དོན་སྣང་བ་དང་སྣང་བ་དང་སྣང་བ་ཉེ་བར་ཐོབ་པ་དང་སྣང་བ་མེད་པའི་མཚན་ཉིད་ནི་དུས་གསུམ་འཛིན་པ་སྟེ་དེ་ཞེས་བྱ་བ་ནི་གོང་དུ་བཤད་ཟིན་ཏོ། ལྷན་ཅིག་སྐྱེས་པའི་སྐུ་མཛད་པ་ནི་མགོན་པོ་མཆོག་སྟེ། མགོན་པོ་དེའི་མཆོག་ཏུ་མི་འགྱུར་བའི་བདག་ཉིད་ལྷན་ཅིག་སྐྱེས་པའི་སྐུ་ནི་རིགས་ཀྱི་རང་བཞིན་གྱི་སྐུ་ཞེས་མཆོག་ཆེན་པོ་ཡིན་ལ། དེ་ཡི་གོང་ན་མེད་པས་བླ་མ་རྣལ་འབྱོར་རྒྱུད་མན་ཆད་ཀྱི་སྤྱོད་ཡུལ་དུ་མ་གྱུར་པ་གསང་སྔགས་རྣལ་འབྱོར་བླ་ན་མེད་པ་ཁོ་ནའི་སྤྱོད་ཡུལ་ཡིན་པས། ཆེ་བའི་མཆོག་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་སྐུ་དེ་ནི་ཐེག་པ་ཆེན་པོ་ཐུན་མོང་བའི་ཚུལ་ལ་གནས་པ་ལས་གོང་དུ་གྱུར་པ་ཆེན་པོ། ཐེག་པ་ཆེན་པོའི་ཚུལ་ལ། ཐེག་པ་ཆེན་པོ་ཐུན་མོང་བའི་ཚུལ་ལ་གནས་པ་ལས་གོང་དུ་གྱུར་པ་ཆེན་པོའི་ཚུལ་གྱིས་ཀུན་གྱི་མཆོག་རྣལ་འབྱོར་བླ་ན་མེད་པའི་ཐེག་པ་ལ་གནས་པའོ། བདུད་རྩི་ཐིགས་པ་རྣམ་པ་གཉིས་ཀྱི་ལུགས་ནི་མགོན་པོ་རིགས་མཆོག། མགོན་པོ་རིགས་མཆོག་སྟེ་ཕྱག་རྒྱ་ཆེན་པོ་མི་འགྱུར་བའི་ཡེ་ཤེས་དེ་ལས་ལྷག་པའི་ལམ་མེད་པས། ཆེན་པོ་གོང་ན་མེད་པ་ཡིན་པའམ། ཆེན་པོ་གོང་ན་མེད་པ་ཡིན་པའམ། ཡང་ན་གཞན་ལ་ཡང་དེ་ཉིད་གཞན་ལ་ཡང་བདེ་ཆེན་སྟོན་པའི་བླ་མ་གསང་སྔགས་ཆེ་བ་བདེ་བ་ཆེན་པོའི་ཡེ་ཤེས་མཆོག་སྟེ། བདེ་བ་ཆེན་པོའི་ཡེ་ཤེས་དེའི་མཆོག་ཁ་ན་མ་ཐོ་བ་མེད་པའི་ངོ་བོ་ཅན་ཞེས་ཉི་མ་དཔལ་འཆད་ལ། པདྨའི་ཚུལ་གསང་སྔགས་འདི་བས་དམ་ཚིག་བསྲུང་ཆེ་བའི་མཆོག་ནི་ཐབས་མཆོག་གོ་ཅེས་འཆད་དོ། ཐེག་པ་མཆོག། ཐེག་པ་ཆེན་པོ་ནི་བདེ་བ་ཆེན་པོའི། ཐེག་པ་ཆེན་པོ་ནི་བདེ་བ་ཆེན་པོའི་ཡེ་ཤེས་ཚུལ་ནི། དེ་ཐོབ་པར་བྱེད་པའི་ཐབས་བྱང་ཆུབ་ཀྱི་སེམས་ནོར་བུའི་དབུས་སུ་འཕོ་མེད་དུ་གནས་པ་དང་། ཐེག་པ་ཆེན་པོ་ནི་མི་འགྱུར་བའི་ཡེ་ཤེས་ཚུལ་དེ་སྒྲུབ་པའི་ལམ་མཆོག་ནི་ཡེ་ཤེས་དེ་ལམ་ཐམས་ཅད་མཆོག་ཡིན་པའོ། པདྨའི་ཚུལ་ཐེག་པ་ཆེན་པོའི་ཚུལ་ལ་གནས་ཞེས་པ་ཐབས་དེ་འཇིག་རྟེན་འདི། ཞེས་པ་ཐབས་དེ་འཇིག་རྟེན་འདི་འདིར་འདས་པའི། འདིར་འདས་པས་ན་ཚུལ་ལ་གནས། དེས་ན་ཐིག་ལེ་ཆེན་པོ་ཡི་ཚུལ་ནི་ཧེ་རུ། ཚུལ་ནི་ཧེ་རུ་བདག་མེད་མ་མཆོག་ནི་རྡོ་རྗེ་པདྨ་འབྱུང་ཞེས་འཆད་དོ། དེས་ན་གཙུག་ཏོར་དང་དཔྲལ་བ་དང་མགྲིན་པ་དང་སྙིང་ག་དང་ལྟེ་བ་དང་གསང་གནས་དང་ནོར་བུའི་རྩེ་མོའི་གནས། ནོར་བུའི་རྩེ་མོའི་གནས་ཏེ་གནས་བདུན་པོ་དེར་བྱང་སེམས་དཀར་པོ་གཙུག་ཏོར་གྱི་བར་དུ་བསྡུས་ཏེ་ལམ་ནས་གྱེན་དུ་འགྲོ་བའི་ཆ་བདུན་དང་། དམར་པོ་དེ་བཞིན་དུ་ནོར་བུའི་རྩེ་མོའི་བར་དུ་འོང་བའི་ཆ་བདུན་ཏེ་14 ལས་མི་འགྱུར་བའི་བདེ་བའི་སྐད་ཅིག་མ་རྣམས་རྫོགས་པའི་རྣམ་དག་མཚོན་བྱེད་དུ་ལེའུ་འདི་ལ་ཤོ་ལོ་ཀ་14 ཡིན་ཏེ། པདྨའི་ཚུལ་གཙུག་ཏོར་དཔྲལ་བ་མགྲིན་པ་གཉིས་ལྟེ་བ་གསང་བ་ནོར་བུའི་རྩེ། འགྲོ་དང་བྱོན་པ་14 ཡི་ཚིགས་བཅད་14 རྣམ་པར་དག། རྡོ་རྗེ་ལུས་གཉིས་རྡོ་རྗེ་དབྱིངས་གནས་བདུན་བྱོན་གཤེགས་འདི་མྱུར་བ་ལྷའོ། དེས་ན་དཀྱིལ་འཁོར་དེ་812 བཞུགས་པའོ་ཞེས་དང་ཉི་མ་དཔལ་གྱིས། འདི་ནི་དཔལ་རྡོ་རྗེ་སེམས་དཔའི་སྒོ་ནས་གཙུག་ཏོར་དང་དཔྲལ་བ་དང་མགྲིན་པ་དང་སྙིང་ག་དང་ལྟེ་བ་ན། ལྟེ་བ་དང་གསང་གནས་དང་ནོར་བུའི་རྩེ་མོར་འགྲོ་བ་དང་འོང་བ་དང་ཚུད་པར་བྱེད་པའི་ཚིགས་སུ་བཅད་པ་14 བྱང་སེམས་རྡོ་རྗེའི་རྣམ་པར་ཤར་བ་བསྟན་ནོ་ཞེས་འབྱུང་བ་གཉིས་སུ་མེད་པ་གང་རེད། འཕྲོས་འདིར་སྔོན་ཆད་རྒྱུད་འདི་ལ་ཀློག་པ་ལས་གཞན་དགོས་མ་ཟད་དེ་ཚུལ་འདི་མ་སུ། པད་དཀར་འཛིན་པའི་དཔལ་འགྲེལ་བྱེད་ཟུར་གྱི་ཕྱོགས་འདིར་འོངས་སམ་སྙམ། མཚན་ཡང་དག་པར་བརྗོད་རྒྱ་ཆེ་ཤེས་པ་རྡོ་རྗེ་ཆེ། རྒྱ་ཆེ་ཤེས་པ་རྡོ་རྗེ་རྣལ་འབྱོར་གྱི་ཐིག་པ་ནི་སྣང་བར་བྱེད་པའི་ ཉི་མ་ཆེན་པོ་ཞེས་བྱ་བ་ལས་ལེའུ་ལྔ་པའི་རྣམ་པར་བཤད་པའོ། ལེའུ་ལྔ་པ། རྡོ་རྗེ་འཆང་ལ་བསྟོད་པ་དེ། འགྲེལ་པ་ཞེ་དྲག་རྒྱ་ཆེན་པོ་རེད། ད་དེ་འགྲེལ་པའི་ཐོག་ནས་ཞུ་མི་དགོས་པ་བྱས་ནས་རྩ་ཚིག་རང་གི་ཐོག་ནས་ཞུ་ཡ་ལ་བྱ་བ་བྱས། འདི་ཚན་ད་དུས་ཚོད་ཀྱི་ཆ་ནས་བཞག་པ་ཡིན་འདྲ། མདོར་ན་གང་ཞུ་བ་དག་ཐམས་ཅད་ཕྱག་ལེན་ཐེབས་པ། ཅི་བྱ་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས།